རྩིས་པའི་གདམས་ངག་ཟབ་ཟབ་མོ་དག་ཟབ་པ་མེད། ད་འོ་ན་གདམས་ངག་ཟབ་ཤོས་དེ་གང་རེད་ཟེར་ན་དེའི་སྐོར་དུ་ཁོང་བཤད་དུས། རང་གི་སེམས་ཉིད་སྣང་གསལ་བརྗོད་འདས། རང་གི་སེམས་ངོ་རྟོགས་ཡ་ཡ་ད་དེ་ར་ཡ། ནི་ད་ཟབ་ཤོས་དེ་ར་དྲག་ཤོས་དེ་ར་རང་གི་སེམས་ཉིད་སྣང་གསལ་བརྗོད་འདས་ཟེར་ན་འདི་འདྲ་བོ་བཤད་ལབ་རེད། ད་འདི་ལ་བཤད་ལབ་ཟེར་ན་འདི་སེམས་ཉིད་ཀྱི་ངོ་བོ་ལབ་དེ་རེད། གཤིས་སམ་བབས་ཀྱི་གནས་ལུགས་ལབ་རེད་དེ་ད། སྣང་གསལ་བརྗོད་འདས་གཤིས་སམ་བབས་ཀྱི་གནས་པ་དེ་ཟེར་རང་སེམས་ཀྱི་ངོ་བོ་དེ་ང་ཚོའི་མདོ་མཚན་ཉིད་ཐེག་པ་དེ་ཚོའི་ནང་ལོགས་ནས་བདེ་བར་གཤེགས་པའི་སྙིང་པོ་གི་ངོ་བོ་ལ་ཡེ་གདོད་མ་ནས་གནས་དེ་ཡོད་རེད་ཟེར། དེ་ནས་ཀརྨ་པ་གསུམ་པ་རང་བཟོ་རྡོ་རྗེ་བཤད་ནས་དེ་ནས་བཟང་དུ་སེམས་སངས་རྒྱས་ཀྱིས་བཏང་བ་ཡོད་མ་རེད། ངན་དུ་སེམས་ཅན་གྱིས་བཏང་བ་ཡོད་མ་རེད། སྔ་མ་དེ་གི་སྲིད་དེ་གི་འགྱུར་བ་མེད་པའི་ཆོས་ཉིད་དུ་གནས་དེ་ཡོད་རེད་ལབ། འོ་དེ་དེ་རེད། དེ་ནས་གནས་པ་དེ་བླ་མ་ཐོག་ཏུ་དབྱེར་མེད་དུ་རྟོགས་པའི་དུས་ན། ད་བླ་མ་གི་གནས་སྐུ་གསུང་ཐུགས་ཀྱི་གནས་སྟངས་དེ་དང་རང་གི་སེམས་དེ་ཚོ་ནི་གཉིས་མེད་དུ་ད་རྟོགས་པར་ད་ལས། བླ་མ་ཐོག་ཏུ་དབྱེར་མེད་དུ་རྟོགས་པའི་དུས་ན་དེ་བླ་མ་དམ་པ་དང་གཅིག་ཏུ་གྱུར་པ་ཆགས་ཀྱི་ཡོད་རེད། ད་དེ་ལ་མི་ཕྱེད་པའི་བརྟན་པར་བཞུགས་པ་ལབ་རེད། གཅིག་ཏུ་གྱུར་པའི་མི་ཕྱེད་པའི་བརྟན་པར་བཞུགས་པ་ཡིན། ད་རང་བཟོ་ལྷན་ཅིག་སྐྱེས་པའི་རང་བཞིན་གྱིས་རང་ལ་ཡོད་བསྡད་པ་དེ་ཡང་བདེ་སྟོང་དང་སྣང་སྟོང་ལ་སོགས་པ་ཚང་མ་མཉམ་དུ་ཡོད་པ་མ་གཏོགས་ཡ་བྲལ་ཙམ་མ་ཡིན་པ། ཐབས་དང་ཤེས་རབ་ཚང་མ་མཉམ་དུ་ཡོད་པའི་སྐད་ཆ་རེད། ལྷན་ཅིག་སྐྱེས་པའི་ཡེ་ཤེས། དེ་ནི་བླ་མ་དམ་པའི་ངོ་སྤྲད་དེ་ཟེར་དུས་རྒྱུད་ཀྱི་བྱིན་གྱིས་རྒྱུད་བྱིན་གྱིས་བརླབས་ཐུབ་པ་གི་བླ་མ་དེ་ཉིད་ནི་སི་ཏུ་པཎ་ཆེན་གྱིས་ལབ་ཁྲིད་རེད། ད་དེ་ངས་རྟག་པར་ཞུ་དེ་ཡག་གི་དེ་ནི་གདམས་ངག་མཛོད་ནང་ན་ཡོད་དེ་པའི་ང་དེ་ཁྲིད་དེ་བྲལ་ལ། དུས་གསུམ་རྒྱལ་བ་ཐུགས་ཀྱི་ནུས་པས་ཀྱང་། དུས་གསུམ་གྱི་རྒྱལ་བ། ང་ད་དེ་ནི་ད་ང་ཚོ་སྲིད་མ་གཏོགས་རེད། དེ་དུ་ནུས་པས་ཀྱང་བླ་མ་མེད་པར་བདུད་རྩི་བརྗོད་མི་མིན། བླ་མ་རང་ལ་བརྟེན། སངས་རྒྱས་ཁོང་ཡང་མ་འོངས་པ་ལ་ཕན་ཏེ་བླ་མ་བསྟེན་པ་ཡིན་ལབ་ར། ཨེ་བས་འདི་ཡང་མི་མིན། ཁྱད་པར་རྒྱལ་བ་རྣམས་ཀྱི་མཐུ་བཟློག་པ་ཟེར། སངས་རྒྱས་རྣམས་ཀྱི་ཁྱོན་ནས་སྲིད་ཐུབ་མ་རེད། འགྲོ་བ་འཇིག་རྟེན་གསུམ་མགོན་གྱི་བསྟན་བཅོས་ཚེ་མདའ་མ་ཎི་ནང་ལ་ཚང་ནས་དེ་ནས་རྒྱུ་སྔོན་དུ་ཟད་པ་འབྲས་བུ་ལ་སངས་རྒྱས་མཐུ་ཡང་བཟློག་པས་འཇིགས། རྒྱུ་ལས་ངན་སྔོན་དུ་འགྲོ་ཁྱབ་པ་ཡིན་ན་སངས་རྒྱས་ཀྱིས་ཀྱང་མཐུ་ནུས་པ་གི་གང་གང་སྲིད་ཐུབ་ཀྱི་མ་རེད་ལབ་འདུག་ག་སྲིད་ལ་སྲིད་ཐུབ་ཀྱི་ཡོད་ནི་ད་ང་ཚོ་ད་ལྟ་སྡུག་བསྔལ་མྱོང་རྒྱུ་མ་རེད། དཀའ་ལས་འཕྲད་ཀྱི་མ་རེད་པ་ཡ། ཁྱད་པར་རྒྱལ་བ་རྣམས་ཀྱི་མཐུ་བཟློག་པ། སྙིགས་མའི་སྐྱེ་བོ་དམུ་རྒོད་གྱུར་པ་ལ། ཅེས་ད་ལྟ་སྙིགས་མ་ལྔ་བདོ་བ་གི་སེམས་ཅན་དམུ་རྒོད་པས་དྲག་པོ་ཀུན་འབྱུང་གྱིས། དུས་རྒྱུན་ང་ཚོ་འདི་འདྲའི་ལྷོད་ལྷོད་ཡིན་མཁན་གྱི་མི་དེ་ཚོ་མཉམ་དུ་བསྡད་ཤོག་པའི་གནས་སྐབས་སུ་ལ་མི་ལ་ཞེད་སྣང་ཚ་བོ་འདྲ་དེ་ཁྱོན་ནས་གཏོང་གི་མི་འདུག་རོ། ལྷོད་ལྷོད་ཡིན་མཁན་བསྡད་ཤོག་དེ་སེམས་ཟེར་ཡ་དེ་དཔེ་ལས་སླ་བོ་ག་རེ་ཡིན་ནའི་ཅིག་མི་ཟེར་ཡ་དེ་བསམ་ཤེས་མཁན་ཡིན་དེ་འཇམ་པོ་འདྲ་གཏོང་དུ་ལས། དེ་ནས་མི་ཁ་ཤས་ལ་དཀོན་མཆོག་གི་བསམ་བློ་ཁྱོན་ནས་བཏང་མི་ཤེས་མཁན། དེ་ནས་ཁོ་དེ་ནས་དཔེ་ཞེ་སྡང་ཚ་བོ་སྤྲང་མོ་སྐྱུག་གོག་ཚ་བོ་དེ་ཚོ་ཐོག་ཡོང་པ་ནས་དེ་ཚོ་ལ་དམུ་རྒོད་ལབ་ར་དཔེ་མི་སྲིད་ཞེད་སྣང་ཚ་བོ། ག་རེ་མ་དགོས་ག་རེ་དངོས་པོ་དངོས་ཡོད་གནས་ཚུལ་གང་ཤེས་ས་དང་གོ་ཤེས་ཡ་དང་ཁྱོན་ནས་མེད་མཁན་ཞེད་སྣང་ཚ་བོ་གི་འདུག་དེ་ལྟ་རེད། དམུ་རྒོད་ཟེར་གྱུར་པ་ལ་ཡང་དེ་དགེ་བའི་སེམས་ཀྱི་སྐྱིད་པ་གནས་ཙམ་དེ་དེ་འདྲའི་ཞིག་གི་དཔེ་མི་ཐབས་ཆག་སྡུག་ཅག་ཞིག་ལ་དགེ་སེམས་ཆུང་ཆུང་ཞིག་སྐྱིད་པ་ནས་བཟུང་སྟེ་དེ་གནས་ཙམ་དེ་ཐབས་མཁས་ཚོགས་ཀྱི་ཕན་བཏགས་བགྲང་ལས་འདས། ཐབས་མཁས་པ་ཚོགས་ཀྱི་དེ་ནི་ཕན་བཏགས་པ་གི་དུས་ཚོད་དེ་ད་ཐེངས་གཅིག་མ་ཡིན་གཉིས་མ་ཡིན་དཔེ་བསམ་གྱིས་མི་ཁྱབ་པ་མང་པོ་སོང་རེད་བགྲང་ལས་འདས། ད་དེ་ནི་བླ་མ་དང་སངས་རྒྱས་གཉིས་གལ་ཆེ་ཆུང་ག་རེ་ཡིན་པ་དེའི་སྐོར་བཤད་ར་དེས་ན། དེ་ནས་སངས་རྒྱས་རྣམས་ཀྱི་ཁྱད་པར་རྒྱལ་བ་རྣམས་ཀྱི་མཐུ་བཟློག་པའི་སྙིགས་མའི་སྐྱེ་བོ་དམུ་རྒོད་གྱུར་པ་ང་འདྲ་བོ་ལ་ལ། དགེ་བའི་སེམས་ཀྱི་སྐྱིད་པ་དེ་ཡང་མཐའ་ལ་བཞག་ཚུལ་ཐབས་མཁས་ཚོགས་ཀྱི་ཕན་བཏགས་བགྲང་ལས་འདས་པ་ཞིག་ཆགས་ཡོད་རེད། དེ་རྒྱུ་མཚན་ལྐོག་རེད་དེས་ན། ད་དེའི་རྒྱུ་མཚན་དེ་ནི་བླ་མ་དེ་ནི་སངས་རྒྱས་དུས་གསུམ་གྱི་སངས་རྒྱས་ཀུན་དང་མཉམ་པ་རེད་ཟེར་ན་འགྲིག་གོ་རེད། སངས་རྒྱས་ཀུན་ལས་ལྷག་པ་རེད་ཟེར་ན་འགྲིག་གོ་ཡོད་རེད། ད་དེ་ང་རང་གི་ངོས་ནས་བཀའ་དྲིན་ཆེ་ལུགས་ཀྱི་སྟེང་ནས་བསམ་བློ་བཏང་བ་ཡིན་ན། དུས་གསུམ་གྱི་རྒྱལ་བ་རྣམས་ཀྱི་འཕྲིན་ལས་འཇུག་པ་ཞོར་དུ་མ་གྱུར་བའི་ཐབས་ཆག་དེ་ཉིད་ལ་ཡང་བླ་མ་དེའི་དགེ་སེམས་ཀྱི་སྐྱིད་པ་འདི་སོང་སྟེ་གཅིག་བཟོས་ཡོད་རེད་བ། དེ་ཡིན་དུས་དེའི་གི་ད་འཕྲིན་ལས་ཀྱི་ནུས་པ་སྟེང་ནས་བསམ་བློ་སྤངས་རྟོགས་ཀྱི་སྟེང་ནས་སྐད་ཆ་གང་ཡོད་མ་རེད། དེ་འཕྲིན་ལས་ཀྱི་ནུས་པ་སྟེང་དང་ང་རང་གི་ཁྱད་ད་ཕན་བཏགས་སོགས་སྟེང་བསམ་བློ་བཏང་བ་ཡིན་ན། དུས་གསུམ་གྱི་སངས་རྒྱས་ཐམས་ཅད་ལས་ཀྱང་ལྷག་པ་ཆགས་རེད་རེད། ཀུན་དང་མཉམ་པ་ལྷག་པར་བསམ་སྟེ་རྩེ་གཅིག་གསོལ་བ་འདེབས་ཞེས་གསུངས་པ་བཞིན། དུས་གསུམ་གྱི་སངས་རྒྱས་ཐམས་ཅད་སྲོག་རྒྱུན་དུ་བཞག་པ་བས་ཀྱང་གང་ཟེར་ན་ཕན་ཐོགས་ལུགས་བཀའ་དྲིན་ཆེ་ལུགས་ལ་བསམ་བློ་བཏང་དགོས་རེད་བ། ང་འདྲ་བོ་ཞིག་ཡིན་ན་ཡང་ས་ཡི་སྟེང་ན་ཡོད་པའི་སེམས་ཅན་ཡོངས་རྫོགས་དེ་སྲོག་བཅད་ལ་བཞག་ང་རང་ཨ་མ་སྲོག་བཅད་ལ་བཞག་ན་ང་རང་ཨ་མ་བཀའ་དྲིན་ཆེ་རེད་ལ། དེ་འདི་འདྲ་ཆགས་ཐུབ་ལེ་འདི་ན་སྲོག་བཅད་དུ་བཞག་པ་བས་ཀྱང་བླ་མ་དེ་བཀའ་དྲིན་ཆེན་པོ་ཆགས་བསྡད་ཡོད་རེད་ཟེར། བཀའ་དྲིན་ཆེ་ཞེས། སངས་རྒྱས་ཐམས་ཅད་ཀྱི་ངོ་བོ་ཡིན་པས་ཟེར། སངས་རྒྱས་ཐམས་ཅད་ཀྱི་ངོ་བོ་ཟེར་ནས་གང་ཡིན་ཟེར་ན་བླ་མ་དམ་པ་སྐུ་གསུང་ཐུགས་དེ་དང་སངས་རྒྱས་རྣམས་ཀྱི་སྐུ་གསུང་ཐུགས་དེ་གཉིས་དབྱེར་མེད་གཅིག་ཏུ་གྱུར་སོང་ར། དེ་ནས་དྭགས་པོ་རིན་པོ་ཆེ་སྐུ་གཤེགས་འགྲོ་བའི་གནས་སྐབས་སུ་ལ་དུས་གསུམ་གཅིག་གི་སངས་རྒྱས་ཐམས་ཅད་ཀྱི་ཐུགས་ཀྱི་ངོ་བོ་དང་དབྱེར་མེད་དུ་གནས་པ་ཡིན་པས་དེ་ལྟར་ཤེས་ནས་གསོལ་བ་འདེབས་པར་ཞུ། ཁོང་གཟུགས་ཀྱི་ཕུང་པོ་དེ་ཕར་མེད་འགྲོ་རེད་མ་གཏོགས་སེམས་ཆོས་སྐུ་དེ་ཚོ་དུས་གསུམ་སངས་རྒྱས་བླ་མ་དམ་པ་དུས་གསུམ་སངས་རྒྱས་དང་དབྱེར་མེད་སུ་བསྡད་འདུག་ལབ་ད་ལེ། དེ་དེ་ཚོ་རི་ལས་ཡ་དེ་དེ་འདི་ངོ་བོ་ཡིན་པས་ནི་བླ་མ་དམ་པ་དེ་རྟག་ཏུ་ཐུགས་ཀྱི་དཀྱིལ་འཁོར་དུ་ང་རང་གི་སེམས་འདི་གི་སྒོམ་བྱས། དེ་ནས་གསོལ་བ་རྒྱུན་ཆད་མེད་པར་བཏབ་དགོས་རེད་ཟེར། དེ་བཏབ་ན་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་ཕྲིན་ལས་ཡོངས་རྫོགས། ད་ཡོངས་རྫོགས་མ་རེད། ཡོན་ཏན་ཡོངས་རྫོགས། སྐུ་གསུང་ཐུགས་ཀྱི་ཡོན་ཏན་ཡོངས་སུ་རྫོགས་པ། ཡོན་ཏན་ཐམས་ཅད་བུམ་པ་གང་བྱོའི་ཚུལ་དུ། བུམ་པ་གང་བྱོ་ཟེར། བུམ་པ་གང་གཅིག་གི་ནང་གཅིག་བླུགས་ཁན་ཏག་ཏག་གང་འགྲོ་བ་དེ་གང་བྱོའི་ཚུལ་དུ་འབྱུང་བ་ཡིན་ཏེ། ད་ལྟ་བཀོད་པ་ཆེན་པོའི་ཆོས་ནི་འདི་སྙིང་པོ་བརྗོད་ཤེས་མེད་འགྲོ། ལུང་ནི་དཔེ་མང་པོ་དྲངས། ད་བཀའ་འགྱུར་ནང་ནས་ག་བ་ད་སྐྱ་མཐོང་མ་སོང་། གསང་བ་སྔགས་ལས་བྱུང་བ་ཡི། གསང་སྔགས་ཀྱི་ནང་ལོགས་ནས་བླ་མ་དཔེ་མེད་ཁག་ཆེན་ཁག་ཆེན་ནས་བརྩི་བཞག་ར། བླ་མ་དྲིན་དང་ལྡན་པ་ཉིད། སྙིང་གི་དཀྱིལ་ལ་བསྒོམ་ན་འགྲིག་གི་རེད། ལག་པ་མཐིལ་ལ་བསྒོམ་ན་རེད། སྤྱི་བོའི་གཙུག་ཏུ་བསྒོམ་རེད་ཟེར། ཀ་བསྒོམ་ས་ཁྱད་པར་ཡོད་མ་རེད་ཟེར། གང་ལྟར་བླ་མ་བསྒོམ་ན་འགྲིག་འདུག་སྟེ། སུས་བསྒོམ་པ་སངས་རྒྱས་སྟོང་གི་ཡོན་ཏན་ཡིན། ག་ས་སུས་བསྒོམ་ན་ཡང་དེ་ལ་ཕོ་མོ་དང་རྒན་གཞོན་དང་ཆེ་ཆུང་དང་སུ་བོར་དང་དེ་དག་གི་སྐད་ཆ་གང་ཡོད་མ་རེད། སུས་བསྒོམ་པ་སངས་རྒྱས་སྟོང་གི་ཡོན་ཏན། སངས་རྒྱས་སྟོང་ཟེར་མཚོན་བྱེད་ཙམ་རེད། བསྐལ་བཟང་གི་སངས་རྒྱས་སྟོང་ཟེར་བ་ནང་བཞིན་རེད་བ། མ་གཏོགས་ད་དུས་གསུམ་གྱི་སངས་རྒྱས་ཐམས་ཅད་རེད། དེ་གང་ཟག་དེས་འཛིན་པར་འགྱུར་དགོས་རེད་ཟེར་ཞེས་གསུངས་སོ། ད་འདི་སྐྱོ་ས་རེད་ད་ལེ། འོ་དེ་ཁ་ཅིག་གིས་ངག་སྙན་ངག་དང་། ད་ཡང་དེ་འདི་ཟེར་ཏེ་ཅིག་ད་བླ་མ་ལ་གསོལ་བ་འདེབས་འདྲ་ཟེར་བ་རེད། ཡིན་ན་ཡང་ད་བླ་མ་ལ་ཡིད་ཆེས་ཡག་པོ་མེད་ན་ཟེར་དེ་རེད་དོ། འོ་དེ་ཁ་ཅིག་གིས་ངག་སྙན་ངག་ཁ་གི་སྙན་ངག་བཏོན། ལུས་ཕྱག་དང་བསྐོར་བ་ལ་སོགས་པ་ལ་བརྩོན་པ་ལྟར་ཟེར་གྱི་བརྩོན་དུ་ཡོད་པ་རེད་ཟེར་གྱི། སེམས་ལ་མོས་གུས་ཀྱི་གདུང་ཤུགས་དྲག་པོ་ནི་མེད། བླ་མ་ལ་ཕར་བྱིན་རླབས་ཚུར་འཇུག་ཐུབ་ཟིག་གི་དེ་ནི་མོས་མེད་པ་རེད། གདུང་ཤུགས་དྲག་པོ་ནི་མེད། རྒྱུད་བྱིན་གྱིས་བརླབས་པ་བླ་མ་ནི་ང་རང་དངོས་གནས་རྒྱུད་བྱིན་གྱིས་བརླབས་མཁན་ང་རང་ལ་ཕན་འདོགས་མཁན་བླ་མ་ཟུར་ལ་བསྡད་བསྡད་པ་ཡོད་ར། དེ་ནི་ཕར་ཐུགས་ཁ་ཤས་ལ་བཟུང་། ད་དུང་གཞན་དག་ཤས་ལ་ཐང་རིང་པོ་རྒྱང་རིང་པོ་ཤས་ལ་རེ་བ་ཟིན་ནས་བསྡད་བསྡད་ཀྱི་རེད། དེ་ནི་རྒྱུད་བྱིན་གྱིས་བརླབས་པ་བླ་མ་ནི་ཐ་མལ་དུ་བཟུང་ནས། ལོག་རྟོག་འཁྲུལ་པ་ས་བོན་ཟེར། ལོག་རྟོག་འཁྲུལ་པ་ད་ཐ་མལ་དུ་བཟུང་དུས་དེ་ལོག་རྟོག་སྡུག་རིང་སྡུག་ཚད་དེ་གཅིག་མ་འགྲིག་མེད་མ་འགྲིག་ཡས་མ་འགྲིག་ད་སྡུག་རིང་སྡུག་ཚད་ལབ་བསྡད་དུས། ལོག་རྟོག་འཁྲུལ་པ་ས་བོན་ཞིང་རྣམ་པར་དག་པ་ལ་བཏབ་པས་ན་དེ་ནི་དཀའ་ལས་དང་བརྩོན་འགྲུས་ག་རེ་བྱས་ཀྱང་འབྲས་བུ་གང་ཡང་འབྱུང་ཐུབ་མི་འདུག་ཟེར། ད་བླ་མ་ལ་མོས་གུས་སུ་ཡིན། བླ་མ་ཡང་དག་ལ་མཐོང་དགོས་དེ་གལ་ཆེ་བ་རེད། ད་པའི་དཀའ་ལས་དང་བརྩོན་འགྲུས་དཔག་ཏུ་མེད་པ་བྱས་ཀྱང་། ཐར་པ་དང་ཐམས་ཅད་མཁྱེན་པའི་ཡོན་ཏན་རིན་པོ་ཆེ་ནི་རྩ་བ་ཉིད་ནས་ཐོབ་འདོད་རྒྱུད་ལ་སྐྱེས་པ་ནི་མི་རྟག་པ་རེད། སྐྱེ་ཐུབ་པ་མ་རེད་ཟེར་མ་གཏོགས། ད་དཔལ་གསང་བ་འདུས་པའི་བཤད་རྒྱུད་ལས། འདི་བྱ་བ་ཟེར་ཏེ་གྲུ་གི་ཡོ་གེ་དེ་རེད་ལེ། དེ་འཛིན་པ་མེད་པ་ཡི་གྲུ་ཡི་ཕ་རོལ་ཕྱིན་མི་འགྱུར་ཟེར་བ། དེ་རེད། ད་དེ་བས་དེ་ལྡན་ཡོན་ཏན་ལྟར་རྫོགས་ཀྱང་ཟེར་ཏེ་དོན་ནི། ད་སྔོན་མ་ང་ཁ་ཡོན་ཏན་ཡོད་ན་ད་ཅིག་བྱེད་གི་རེད་བ་བསམ་འདུག་གི། ད་དེང་སང་ཅིག་བལྟས་ཚེ་ང་རང་ཚོའི་རྒྱལ་སྲིད་ནང་གི་མཐོང་བ་རྒྱ་འདྲ་ཆེ་ར། དོ། དེང་སང་པོ་ཧྥེ་སི་སི་མཁས་དབང་དེ་ཚོ་ཐམས་ཅད་སེམས་པ་ཡག་པོ་མེད་པ། སྤྱོད་པ་ཡག་པོ་ཐང་ཐང་མེད་པ་དེ་ཚོ་མཐོང་དུས་ཁོ་ཚོ་ཡོན་ཏན་དེ་ཤེས་ཚད་དཔེ་ཚང་སྤྲང་མོ་རེད་ལེ། ཡིན་ན་ཡང་སེམས་རྒྱུད་ཏག་ཏག་ཡིན་པ་གནས་སྐབས་སུ་ལ་དཀོན་མཆོག་གིས་ཐ་མར་སྐྱེ་བོ་ནང་བཞིན། ང་ལ་དེ་སྔོན་མ་གཅིག་ལབ་སོང་། དཀོན་མཆོག་ཕ་ཡུལ་དེ་ནས་ལྷ་ཐོག་དེ་རེད། ཨ་འཇང་ལབ་རེད། ཨ་འཇང་། དེ་ཁོས་ལབ་སོང་། དེ་འདྲ་དཀོན་མཆོག་མཁྱེན་ཡིན་ས་རེད། དེ་འདྲ་ལབ་སོང་། ད་ནི་ཉི་མ་གཅིག་ང་གཉིས་བསྡད་དེ་ཁོས་ཁ་ད་ནི་ཇོ་བོ་ཡིད་བཞིན་ནོར་བུ་ལབ་ཁ་ཐོག་ཇོ་བོ་ཡིད་བཞིན་ནོར་བུ། ང་རང་གླེན་པ་ཞིག་ཡོད། གླེན་པ་ཞིག་ཡོད། དེ་འདུག་དེ་ནས་གླེན་པ་ཞིག་ཡོད་པ་དེ་དཔེ་ཡག་པོ་རེད་འདུག་བསམ་ནས། ཤེས་ཡོན་གང་མེད་ཀྱི་གླེན་པ་ཞིག་ཡོད་དེ་དེ་དཔེ་ཡག་པོ་རེད་བསམ་ནས། ཇོ་བོ་ཡིད་བཞིན་ནོར་བུ་ང་དཔེ་དགའ་འདུག་ལབ་སོང་། ལབ་གི་འདུག་ང་ཧང་འདི་འདུག་སོང་། ཨ་ཕའི་རོ་གང་ལབ་པ་འདུག་སོང་། ཁོ་ཀྱག་ཀྱག་ཚ་བོ་འདྲ་རེད། དེ་འདྲ་ཁྱེད་ལབ་མདོག་མེད་འགྲོ་འདྲ་བསམ་སོང་། ངོ་མདོག་ལྟ་ན་དེ་ཟེར་ཡོད་པ་འདྲ་བོ་འདུག་ཁོ་གང་རེད་ལབ་ཁོ། མཁན་པོ་ལྟོས་ཤིག་ལག་པ་མཛུབ་མོ་ལྔ་འདྲ་བོ་མཛུབ་མོ་དང་། ཇོ་བོ་རིན་པོ་ཆེ་ཅིག་ལྟོས་ཤིག་ད། ད་ང་ཚོ་ཚེ་སྔ་ཕྱི་ལས་རྒྱུ་འབྲས་ཟེར་ཡག་དེ་ཚོ་ཐད་ནས་ཡོད་མེད་བསམ་བློ་བཏང་སྟངས་ཁ་སྐད་ཆ་གང་མ་རེད་བ་ཟེར། ཁོ་བསླུ་མེད་རེད་བ་ཟེར་བསམ་བློ་བཏང་དུས། དེ་ནས་ངས་ལག་པ་མཛུབ་མོ་ལ་བསམ་བློ་བཏང་བ་ན་གྲྭ་པ་དེ་ལ་ཤེས་ཡོན་ཡོད་མཁན་ཡོད་མེད་ཞིག་གི་མཛུབ་མོ་ལྔ་འདྲ་བོ་འདུག་ཟེར། ད་མིའི་རིམ་པ་ལ་མཛུབ་མོ་ལྔ་འདྲ་བོ་འདུག་ཟེར། ད་དཔེ་ཆ་ཤེས་ན་ཤེས་ན། མཐེབ་ཆེན་འདྲ་བོ་དག་ནི་མཛུབ་མོ་གཉིས་ནང་བཞིན་ཤེས་དགོས་ས་རེད་ཟེར། དཀོན་མཆོག་མཁྱེན། དེ་ནས་བསྟན་པ་ལ་ཡང་ཕན་ཐོགས་ཀྱི་འདུག་ཟེར། སེམས་ཅན་ལ་ཕན་ཐོགས་ཀྱི་འདུག་ཟེར། རང་ཡང་ཡག་པོ་ཆགས་ཀྱི་འདུག་ག་རེ་ནི་ལྟ་ས་འདུག་ཟེར། ད་མ་ཤེས་ན་མ་ཤེས་ན་མཐེབ་ཆུང་པོ་ནང་བཞིན་ཟེར། ང་ནང་བཞིན་ཟེར་ལྷག་དགོས་ས་རེད་ཟེར། གང་ཡིན་ཟེར་ན་དེ་ཁོ་རང་ང་རང་ཅག་མ་ཤེས་ན་ཡང་ལྷ་བླ་མ་ལ་དད་པ་ཞིག་དང་མ་ད་ཅིག་དང་ལས་འབྲས་དེ་ཅིག་ཡོད་རེད་བསམ་པ་གི་ཡིད་ཆེས་ཤིག་བསྡད་བསྡད་ཀྱི་འདུག་ཟེར། དེ་རེད། ད་དེ་མ་ཡིན་པ་དང་གོང་མོ་དང་མཛུབ་མོ་ད་འདི་ཚོའི་གི་བར་སྲིན་ལག་དང་བར་དང་སྲིན་ད་མཛུབ་མོ་གཉིས་ནང་བཞིན་ཟེར། དེ་འདྲ་བོ་ཞིག་དཔེ་ཆ་ནི་མི་ཤེས་ཤོག་སྐྱེ་བ་དང་ཚེ་རབས་ལ་སྨོན་ལམ་རྒྱག་དགོས་པ་རེད་འདུག་གང་ཡིན་ཟེར་དུས་ཡག་ཡག་ག་དེ་མ་ཤེས། མ་སྡུག་ག་དེ་བློས་བཏང་ཟེར། དེ་ནས་སངས་རྒྱས་མི་བདེན། ཆོས་མི་བདེན། དགེ་ལྡན་མི་བདེན། ཡས་མི་བདེན། མ་མ་འགྲིག་ཟེར། ལྟོགས་སེ་བ་དང་ཅིག་ལབ་འདུག་ཟེར། ཁོ་ཚོ་ཁོ་རང་མཛོ་རྫི་སྒམ་པོ་གྲྭ་པ་རེད། དེང་སང་མང་པོ་དོང་འདུག་ག་ས་ག་ལེན། དེ་སོགས་ནི་དངོས་གནས་སྡེ་ཡུལ་ལུང་ལ་གནོད་བྱེད་མཁན། བསྟན་པ་ལ་གནོད་བྱེད་མཁན། རང་གི་འདུག་ས་ཕུང་མཁན་རེད་འདུག་ཇོ་བོ་ཡིད་བཞིན་ནོར་བུ་དེ་ལ་ཤི་མི་ཡོང་ཤོག་ཟེར་ཁོ་ནི་སྨོན་ལམ་རྒྱག་འདུག་ཡོད་ལགས་སོ། ད་དེ་གྲྭ་པ་ཁོའི་གྲྭ་པ་སྐད་ཆ་རེད། དེ་སྔོན་མ་ང་ཚོ་ཚན་རིག་ཟབ་སྦྱོང་གི་སྐབས་ཤིག་ལ་རེད། རྒྱལ་བ་རིན་པོ་ཆེ་སྐད་ཆ་ཟེར་དགེ་བཤེས་ལྷ་དར་ཟེར་བ་ཤོར་ཁོས་ལབ་སོང་། སྐད་ཆ་བདེན་པ་ཡིན་ཟེར། ཁོ་མི་དྲང་པོ་དྲང་མོ་ཤོར་གོང་འཇོག་གི་དེ་ཡག་པོ་ཤོར། སྐད་ཆ་བདེན་པ་ཡིན་ཟེར། ངས་ནི་ནམ་ཡར་ལངས་ན་འདྲ་མིའི་མར་རོགས་ན་འདྲ་སྨོན་ལམ་རྒྱག་བསྡད་ཀྱི་ཡོད་ཟེར། རང་དང་གཞན་དང་སེམས་ཅན་དང་དེ་ནས་ཁོར་ཡུག་དང་ད་ཚོ་ལ་ཕན་མཁན་གྱི་ཤེས་ཡོན་ཤེས་ནས་མི་ཤི་ཡོང་ཤོག་ཟེར་སྨོན་ལམ་རྒྱག་གི་ཡོད་ཟེར། ཁོ་ག་ས་ག་འགྲོ་དེ་ཚང་མ་ཤེས་འདུག་བ། འཛམ་བུ་གླིང་ཕུང་འགྲོ་མཁན་གྱི་རྫས་ངན་གྱི་འཕྲུལ་ཆས་འདྲ་བོ་དང་སྡུག་ཅག་དང་ཁོར་ཡུག་ལ་གནོད་མཁན་དེ་ཚོ་ཤེས་ཡོན་ཡོད་ནས་སེམས་ཅན་གཅིག་གི་ཤི་མི་ཡོང་ཤོག་ཟེར་སྨོན་ལམ་རྒྱག་འདུག་ཟེར། ཁྱེད་རང་ཤེས་ཡོན་ནི་ཡག་པོ་རེད་ལེ། ཡིན་ནའི་ཕན་ཐོགས་པའི་ཤེས་ཡོན་དེ་ནི་དགོས་འདུག་གནོད་ཅན་གྱི་ཤེས་ཡོན་དེ་ནི་དགོས་མི་འདུག་ད་ང་ཚོ་སྤྱི་བཏང་འཆི་བ་མི་རྟག་པ་རེད། དེང་སང་འཕྲུལ་ཆས་མཚོན་ཆ་གི་སྲིན་བུ་ཁ་ལ་སྐྱེས་ཤོག་རེད། སྲིན་བུ་ཁ་ནང་ལ་བཞག་ཤོག་ཟེར། དགྲ་གཉེན་དུ་སོར་ཟེར་བ་ཡོད་མ་རེད། དེ་ཤེས་ཡོན་དེ་ཚོ་ནི་ཁོ་ནི་ཤི་མི་ཡོང་ཤོག་ཟེར། ཞོགས་པས་ཡར་ལངས་དུས་འདྲ་དགོང་དག་མར་ཉལ་དུས་འདྲ་ཁོ་སྨོན་ལམ་རྒྱག་བསྡད་ཀྱི་ཡོད་ལབ་སོང་དེ་རེད། དེ་ན་ནི་ཤེས་ཡོན་འདི་ཙེག་ཡོན་ཏན་འདི་ཙེག་གི་ར་ཤེས་པ་ཡོན་ཏན་འདྲ་བོ་ཏོག་ཙེ་ཡོད་པ་ཡིན་ན་ཡང་དུ་འཇིག་རྟེན་སྟེང་ནས་དེ་འདྲ་རེད་ད། ཆོས་ལུགས་ཀྱི་ནང་སྐབས་སུ་ལ་ཡང་ཅིག་སྦྱངས་ཏེ་ཤེས་ནི་ཤེས་ནི་ནི་ཨོ་ཙི་ཡག་པོ་ཆགས་འདི་ལས། ཁོ་ཚོ་ཡག་ག་དེ་ཚོ་སྔར་ཡང་བསྟན་པ་དང་སེམས་ཅན་ལ་ཕན་ཐོགས་རེད། ད་ལྟ་ཡིན་ན་ཡང་དུ་མངོན་སུམ་དུ་ཕན་ཐོགས་དེ་གི་ད་ལས། ད་མ་ཤེས་ན་མ་ཤེས་ན་ཕར་དེ་ནི་བླུན་པོ་དད་པ་བརྟན་པ་ཟེར་བསྡད་འདུག་རོགས་ཟེར་ན་དཀོན་མཆོག་མཁྱེན། དེ་ཁོ་རང་སྐྱག་མ་རེད་ན་ཡང་དུ་ཁྱེད་ལ་སྐྱག་གནོད་ཧུ་མི་ད་ལས། དེ་མ་ཡིན་པ་བར་ཐག་དེ་སོགས་ནས་གཅིག་བཤད་ནས་གཅིག་རྒྱོག་འདུག་དཀོན་མཆོག་མཁྱེན། ད་རང་འདྲ་ཡིན་ན་ཡང་དུ་སྔོན་མ་ཆ་རྐྱེན་མེད་ལས་མི་དེ་སོགས་འདྲ་གང་དུ་བཤད་ས་ཡོད་ཡོད། ཁ་མ་གི་བཀྲ་མ་ཤིས་པ་རྐྱང་རྐྱང་བཤད་ནས་རྒྱོག་འགྲོ་འོང་གི་འདི་ལས། འདི་འདི་འདྲ་རེད་ད། ཨོ་དེ་ཡིན་འདི་འདི། ཡོན་ཏན་ཟེར་ཡ་དེ་ཏོ་ཁོ་བླ་མའི་སེམས་རྒྱུད་སེམས་ཀྱི་རླབས་ཅིག་ཡག་པོ་འདྲ་ཡོད་དེ་འདྲ་ཟེར་ན་ནི་དེ་རེད་ད་མ་གཏོགས་དེ་མིན་ཤེས་ཡོན་གྱི་ཅིག་ཡོན་ཏན་འདྲ་ཡོད་པ་དེ་ཚོ་ཡང་ད་ཕན་གནོད་ག་བ་ལ་འབྱོར་འདུག་རྩ་བ་ཉིད་ནས་ཧ་གོ་མ་ད། དེ་དུས་བླ་མ་མེད་ན་སྲིད་མཐར་མེད་ཟེར། ད་སྤང་བླང་ཟེར་ད་སྲིད་པ་ཁམས་གསུམ་འཁོར་བ་ལས་དུས་ནམ་ཡང་ཐར་ཐུབ་ཀྱི་མ་རེད་ཟེར་དེ་ལབ་པ་རེད་ད་ལས། དེ་ཡིན་དུས་དེ་ནས་ཤེས་ཡོན་ཟེར་ཡ་སྤྱིར་བཏང་ཡག་པོ་རེད་དེ་ཡིན་ན་ཡང་དུ་ཕན་གནོད་དབྱེ་འབྱེད་ལ་བརྟག་ནས་བསམ་བཏང་ཤེས་དགོས་ད་དཔེ་གལ་ཆེན་པོ་རེད་ད་ཞེས་གསུངས་སོ། ད་ཡང་སྔོན་གྱི་སངས་རྒྱས་ནི་འདི་རྣམ་རྟོག་སེལ་ཟེར། ཡང་སྔོན་གྱི་སངས་རྒྱས་རྣམས་ནི་མྱ་ངན་ལས་འདས། མ་འོངས་པ་རྣམས་ནི་གསུང་བ་མ་རེད། ད་ལྟར་སངས་རྒྱས་འཇིག་རྟེན་ན་ནི་མི་བཞུགས་སམ་སྙམ་ན་ཟེར། རྣམ་རྟོག་སེལ་ནས། ད་སངས་རྒྱས་གཅིག་མིན་གཉིས་མིན་བརྒྱ་མིན་སྟོང་མིན་སངས་རྒྱས་ཐམས་ཅད་ཀྱི་བླ་མ་དེ་ཐུགས་རྒྱུད་བྱིན་གྱིས་བརླབས་ཡོད་རེད་ཟེར། བླ་མ་དེ་ཚང་མ་འཇུག་སྟངས་དེ་འདྲ་ཞིག་འཇུག་འོ་རེད། སྐུ་གསུང་ཐུགས་ཐམས་ཅད་ཀྱི་འཇུག་སྟངས་དེ་འདྲ་ཞིག་འཇུག་འོ་རེད། ཐམས་ཅད་ཀྱི་ཐོག་མ་དེ་ཐུགས་རྒྱུད་བྱིན་གྱིས་བརླབས་ཡོད། བླ་མ་དེ་རང་གི་རྒྱུད་བྱིན་གྱིས་བརླབས་འོ་རེད་ཟེར། དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་སོ་སོའི་ལུགས་སྲོལ་གོ་རེ་བྱིན་གྱིས་བརླབས་པ་ཡིན་པས་ན་ཡང་དག་པར་རྫོགས་པའི་སངས་རྒྱས་རྡོ་རྗེ་འཆང་ཆེན་པོ་ཟེར། བླ་མ་ངོ་བོ་བླ་མ་དེ་དེ་སྒོམ་དགོས་འདུག་སྒོམ་པ་ནང་གི་དོན་དངོས་ལ་ཆགས་བསྡད་ཡོད་རེད་ལ། དེ་ལྟ་རྡོ་རྗེ་འཆང་ཆེན་པོའི་ངོ་བོ་ལ་སྒོམ་བྱས་དེ་དུས་རྒྱུན་ཆད་མེད་པར་གསོལ་བ་འདེབས་དགོས་རེད། འདི་པར་བྱའོ། བྱས་ནས་ཟེར་ད་འདི་བྱས་ད་གསང་སྔགས་རྡོ་རྗེ་ཐེག་པ་རེད། དེ་ལས་ང་ཚོ་ལ་བོད་བརྒྱུད་ལ་ནང་ཆོས་ལ་སྙན་བརྒྱུད་འདི་བཤད་ཧེ་ད་ར་ལ་བླ་མ་ལ་ཆོས་ལུགས་ལ། ཡིན་ན་ཡང་གསང་སྔགས་ཀྱི་གནས་སྐབས་སུ་ལ་དེ་དངོས་ཡོད་གནས་ཚུལ་རེད། དངོས་ཡོད་གནས་ཚུལ་རེད། བྱས་ནས་རྡོ་རྗེ་ཐེག་པ་ལམ་གྱི་སྙིང་པོ་ནི་བླ་མ་མོས་གུས་རེད་ལ། རྡོ་རྗེ་གསང་སྔགས་རྡོ་རྗེ་ཐེག་པ་ཀ་བླ་མ་དེ་ནས་དེ་ཉམས་ལེན་མོས་དེ་ཉམས་ལེན་གྱི་སྙིང་པོ་དེ་བླ་མ་མོས་གུས་ཡིན་པའི་རྒྱུ་མཚན་ལ་བརྟེན་ནས་བཀའ་བརྒྱུད་པ་རྣམས་ཀྱིས་ཀ་དེ་ནི་བླ་མ་མོས་གུས་ཀྱང་གཙོ་འདོན་ཟེར་ནས་བཤད་པ་རེད་ལ། དེ་ཡིན་དུས་དེ་ལྟ་བུ་བླ་མ་མོས་གུས་ཡིན། དེ་ལམ་དུ་བྱེད་པ་ལ་ཟེར། མོས་གུས་ལམ་དུ་བྱེད་པ་ལ་བླ་མ་སངས་རྒྱས་སུ་མཐོང་དགོས་རེད་མ་གཏོགས་བླ་མ་སངས་རྒྱས་སུ་མ་མཐོང་ན་དེ་ནི་མོས་གུས་ཀྱང་སྐྱེ་རོགས་ཟེར་གི་མ་རེད། སེམས་ཅན་བཀའ་དྲིན་ཅན་དུ་མ་མཐོང་ན། དེ་ནས་གཅིག་དེ་སྐྱེ་རོགས་བྱེད་ཀྱི་མེད་དེ་ལས། དེ་ནས་བྱམས་སྙིང་རྗེ་སྐྱེ་རོགས་བྱེད་ཀྱི་མེད་དེ་ལས། དེ་འདྲ་དེ་ལས་འོ་དེ་འདི་དེ་བླ་མ་སངས་རྒྱས་སུ་མཐོང་དགོས་ཡ་རེད་དེ་རེད། དེ་ཡང་བླ་མ་སངས་རྒྱས་སུ་ད་བླ་མ་སངས་རྒྱས་སུ་མཐོང་དགོས་དུས་སངས་རྒྱས་ཐམས་ཅད་ཀྱི་སྐུ་གསུང་ཐུགས་ཀྱི་ངོ་བོ་མཐོང་དགོས་རེད་ད། མ་གཏོགས་ཡང་ང་ཚོའི་དུས་རྒྱུན་མི་གི་སེམས་ལ་འཛིན་སྟངས་ཡོད་ས་ན་རྡོ་རྗེ་ལ་ནུས་པ་ཡོད་རེད། འཁྲུག་པ་རྒྱག་མཁན་འདྲ་བོ་བསམ་ན་དང་འཇམ་པའི་དབྱངས་ལ་རིག་པ་ཡོད་རེད། སྤྱན་རས་གཟིགས་ལ་སྙིང་རྗེ་ཡོད་རེད། ན་ཡི། འཕྲིན་ལས་རྗེ་བཙུན་སྒྲོལ་མ་ལ་འཕྲིན་ལས་སྒྲུབ་ཡ་ནུས་པ་རེད་ཟེར། སོ་རིས་སུ་ཆེ་གསུང་བ་གི་འཛིན་སྟངས་བཟོས་ན་བླ་མ་ལ་འགྲིག་གོ་མ་རེད། གང་ཡིན་ཟེར་ན་ང་ད་ནི་ཡོན་ཏན་མཐའ་དག་རྫོགས་པ་དང་ཆོས་མཐའ་དག་གི་གནས་ལུགས་རྟོགས་པ་དང་ད་ཚང་མ་ཆགས་དགོས་རེད། དེ་ཚང་མ་ཆགས་དགོས་ན་ང་རང་རྒྱུད་བྱིན་གྱིས་བརླབས་པ་མཁན་དེ་ཚང་མ་ཡིན་དགོས་རེད། མ་གཏོགས་དེ་ཆ་གཅིག་མ་ཚང་ན་དེ་ལྕགས་དོག་གི་མ་རེད། ང་ཚོ་མཛུབ་མོ་རིང་ཐུང་རྒྱག་འདུག་དུས་ཕར་མཛུབ་མོ་ཐོག་འདུག་དུས་ཁོ་རིང་ཐུང་དོག་ཡོང་བ་དེ་ནང་བཞིན་ཆགས་ཡོང་རེད་ལེ། དེ་ལ་ཡང་སངས་རྒྱས་ཐང་དེ་ཡང་སངས་དེ་ལ་ཡང་སངས་རྒྱས་ག་ནི་སྐུ་གསུམ་གྱི་བདག་ཉིད། ད་སངས་རྒྱས་ལ་སྐུ་ལ་དབྱེ་ཡག་མང་པོ་ཡོད་རེད་དེ། དེ་ནི་མདོ་སྡེ་རྒྱན་ནང་ནས་གསུངས་ནས་སྐུ་བསྡུས་སངས་རྒྱས་ཀྱི་དེ་ནི་སྐུ་གསུམ་དག་གི་སངས་རྒྱས་ཀྱི་སྐུ་བསྡུས་པ་ནི་ཤེས་པར་བྱ་ལབ་ར། ཕར་བསྡུས་ཆོག་གོ་ར། དེ་དུས་དེ་སྐུ་གསུམ། དེ་དུས་ཡེ་ཤེས་རྣམ་པ་ལྔ་ཟེར་དུས་རྒྱུན་ཡེ་ཤེས་བཞི་དེའི་སྟེང་དེ་ཉིད་ལ་དེ་ཆོས་དབྱིངས་ཡེ་ཤེས་འདི་ཆེན་པོའི་ཡ་ཡང་ཤེས་དུ་དགོས་ལ་ཡེ་ཤེས་ལྔ་ཡང་རིགས་ལྔ་སྟེ་ཟེར་ཟེར་ནས་རྒྱག་ན་འགྲིག་གོ། ཡེ་ཤེས་ལྔ་ཡི་བདག་ཉིད་ཅན་ཡིན་ཟེར་ཡོངས་རྫོགས་འདི་ཆ་ཚང་བ་སྐད་ཆ་རེད་ད། ཡིན། དེ་ལ་སངས་རྒྱས་ཆོས་ཀྱི་སྐུ་སྟེ། ཟེར་ད་སྐུ་གསུམ་དེ་ཚོ་ཐམས་ཅད་ཀྱི་ད་བཞུགས་ཐོག་ཤེས་རོགས། དེ་ལ་སངས་རྒྱས་ཆོས་ཀྱི་སྐུ་སྟེ། ལུས་ཅན་ཐམས་ཅད་ཀྱི་སེམས་ཀྱི་ཆོས་ཉིད་དུ་དབྱེ་བ་མེད་པར་བཞུགས་ཐུབ་སངས་རྒྱས་ཆོས་སྐུ་སྟེ། དེ་ནི་བདེ་གཤེགས་སྙིང་པོ་ལ་དབྱེ་བ་ཡོད་མ་རེད། དེ་རེད། དེ་སངས་རྒྱས་ཆོས་སྐུ་ཟེར་ཡག་དེ་བདེ་གཤེགས་སྙིང་པོའི་ངོ་བོ་དེ་རེད། ང་ཚོའི་གི་སེམས་རྒྱུད་ལ་ཡོད་བསྡད་པའི་སེམས་ཀྱི་དྭངས་མ་དེ་ཡང་བདེ་གཤེགས་སྙིང་པོ་རེད། དེ་ནི་སྤྲོས་བྲལ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་དབྱེ་བ་དང་ཐ་དད་དུ་འབྱེད་ཡག་ཡོད་མ་རེད། འོ་དེ་འདི་སྐུ་དེ་ལུས་ཅན་ཐམས་ཅད་ཀྱི་སེམས་ཀྱི་ཆོས་ཉིད་དང་དབྱེ་བ་སེམས་ཀྱི་ཆོས་ཉིད་ཟེར་ཡག་དེ་ར་ཁམས་བདེ་བར་གཤེགས་པའི་སྙིང་པོ། དེ་ནི་སེམས་ཀྱི་གནས་ལུགས་ང་ཚོའི་སེམས་ཉིད་སེམས་ཉིད་ཟེར་ནས་ས་ཁྱིམ་གྱི་ཁྲིད་ཡག་དེ་ཚོ་གཙོ་བོ་བཤད་དེ་ད་ལས། ཡིན་གྱི་བོ་དེ་ཚུར་བསྡུས་བཞག་མ་རེད། སེམས་ཀྱི་ཆོས་ཉིད་ཟེར་ཡ་དེ་ཁོ་གཉིས་དོན་ཚིག་མང་ཉུང་མ་གཏོགས་གཅིག་པ་རེད། དེ་ལ་དབྱེ་བ་མེད་པར་བཞུགས་པ་ཡིན། ལོངས་སྤྱོད་རྫོགས་པའི་སྐུ་སྟེ། ཟེར་དེ་ནས་ལོངས་སྤྱོད་རྫོགས་པའི་སྐུ་ཟེར་དེ་ཡ་དེ་ནི་བདག་རང་དང་སེམས་ཅན་གཞན་ག་རེ་ཡིན་ན་དེའི་གི་ལུས་ངག་ཡིད་གསུམ་ཕུང་ཁམས་སྐྱེ་མཆེད་སྣོད་བཅུད་སྣང་ཆ་ཡོངས་རྫོགས། སྣང་བ་གི་ཆ་ནས་ལོངས་སྤྱོད་རྫོགས་པའི་སྐུ་རེ་ཡོང་ད་ལས་སྣང་ཆ་ཡོངས་རྫོགས་བཞག་ད་ལས། ལོངས་སྤྱོད་རྫོགས་པའི་སྐུ་སྟེ་རང་བཞིན་གྱི་ལུས་ངག་ཡིད་གསུམ་ཕུང་ཁམས་སྐྱེ་མཆེད་དེ་ནི་སྐྱེ་མཆེད་ཟེར་ད་སྐྱེ་མཆེད་ཟེར་དེ་ཡ་དེ་དབང་པོ་གི་སྐུ་རོ་ཡུལ་དང་དེ་ནི་ཡུལ་ཅན་དབང་པོ་དེ་ཚོའི་སྐུ་རེད། དེ་སྐྱེ་མཆེད་སྣོད་བཅུད། སྣོད་བཅུད་བརྟན་གཡོ་ཟེར་ཏེ་བརྟན་པ་དེ་སྣོད་ཀྱི་འཇིག་རྟེན་ཟེར། གཡོ་བ་དེ་བཅུད་ཀྱི་སེམས་ཅན་ཟེར་གི་རེད། དབྱེ་བ་མེད་པར་བཞུགས་པ་ཆགས་བསྡད་ཡོད་རེད་ཟེར། ད་དེ་སྣང་བ་གི་ཆ་དེ་ལ་བཞག་ད་ལས། དེ་ནས་སངས་རྒྱས་སྤྲུལ་པའི་སྐུ་སྟེ་སངས་རྒྱས་བྱང་སེམས་ཉན་རང་སོ་སོའི་སྐྱེ་བོ་འབྱུང་བ་བོན་པོ་ཐམས་ཅད་ཀྱི་རང་རང་གི་ནུས་པའི་འགྲོ་དོན་ཟེར་བ། དེ་ཕྲིན་ལས་ཀྱི་ཆ་དེ་ལ་བཞག་ད་ལས། དེ་ནས་ད་ལྟ་འགྲོ་མགོན་དགོངས་གཅིག་བཤད་འདི་པའི་གནས་སྐབས་སུ་ལ་དེ་ནས། སྒྲིབ་བྲལ་གྱི་ངོ་བོ་མངོན་དུ་གྱུར་པ་དེ་ཉིད་ལ་ཆོས་སྐུ་ཟེར་ནས་ལབ་པ་རེད། ཡོན་ཏན་ལྷུན་རྫོགས་སུ་རྫོགས་པ་ལྷུན་རྫོགས་སུ་མངའ་བའི་ཆ་དེ་ཉིད་ལ་ལོངས་སྐུ་ལ་ལབ་པ་རེད། ཕྲིན་ལས་གང་འདུལ་དུ་འཇུག་པའི་ཆ་དེ་ཉིད་ལ་སྤྲུལ་སྐུ་ཟེར་ནས་ལབ་པ་རེད། དགོངས་རྒྱན་ནི་དེ་འདྲ་བཤད་འདུག་རོ། དེ་ཡང་ངས་རྐུ་མ་རྐྱང་ག་བ་བཞག་ཤོང་ག་གི་ཅིག་ནས་བཞག་ཤོང་། ཕལ་ཆེར་ཏྲེ་མགོ་འདྲ་ནས་བཞག་ཡིན། ཡ་ཡ་འདིའི་ནང་ལ་ནི་སེམས་ཉིད་ཀྱི་ངོ་བོ་དེ་ཆོས་སྐུ་ཟེར། དེ་ནས་སྤྱི་བཏང་གི་སྣང་བ་གི་ཆ་དེ་ལོངས་སྐུ་ཟེར། བྱེད་ལས་ཀྱི་ཆ་དེ་སྤྲུལ་སྐུ་བཞག་དེ་ལས་སྤྲུལ་སྐུ་ཕྲིན་ལས་རེད་ལས། དེ་ནས་འདི་བྱེད་ལས་ལ་བཞག་ནས། དེ་ནས་བྱེད་ལས་ལ་གནས་སྐབས་དང་མཐར་ཐུག་གི་ལས་ཀ་ཟེར་ཡ་ཡོད་དུས། དེ་ནས་འདི་གི་ནི་ནུས་པ་ཟེར་མཁན་ཆེ་ཤོས་དེ་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་ཉན་རང་དང་སོ་སོའི་སྐྱེ་བོ་ཟེར་གི་ར། དེའི་མཚམས་ནས་འབྱུང་བ་གིས་ཀྱང་དེ་ནི་ས་གི་བརྟན་པ་དང་ཆུ་སྨན་པ་དང་ཟེར་ཏེ་མང་པོ་བཟོ་འདུག་ར། བེམ་པོའི་དངོས་པོ་དེ་ཚོ་ལ་ཡང་ནུས་པ་བསམ་གྱིས་མི་ཁྱབ་པ་ཡོད། རྡོ་བ་ལ་ཟེར་དུས་རྡུལ་ཕྲན་མཚོན་ཆ་དེ་ཚོ་བེམ་པོའི་ནུས་པ་རེད་བ། འོ་འབྱུང་བ་བེམ་པོ་ཐམས་ཅད་ཀྱི་དེ་ནི་འབྱུང་བ་བེམ་པོ་ཐམས་ཅད་ཀྱི་རང་རང་གི་ནུས་པའི་འགྲོ་དོན་ཟེར་བ་ཟེར་འདི་བྱེད་ལས་ལ་བཞག་ད་ལས། འོ་ཆོས་ཉིད་ཀྱི་ངོ་བོ་དེ་ཆོས་སྐུ་ལ་བཞག་སྣང་བ་གི་ཆ་དེ་ལོངས་སྐུ་ལ་བཞག་དེ་ནས་ནུས་པ་གི་ཆ་དེ་བྱེད་ལས་ཀྱི་ཆ་དེ་སྤྲུལ་སྐུ་ལ་བཞག་ད་ལས། འགྲོ་དོན་ཟེར་བ་དང་དབྱེར་མེད་དུ་བཞུགས་པ་ཡིན། ད་དེ་འདྲ་ཞིག་ཡིན་པའི་གནས་སྐབས་སུ་ལ་འདི་དེ་ནས་ག་ཚོད་ཅིག་ཡོད། ས་ཆེན་ཁྲིད་ཡིག་དེ་ཚོའི་ནང་ལོགས་ལ་དེ་ནས་སྣང་བ་བརྡ་ཡི་བླ་མ། བདེ་གཤེགས་བཀའ་ཡི་བླ་མ། བླ་མ་ཁ་ཤས་ཤིག་བསད་ནས་དོན་དག་དེ་ཚོ་ཚང་མ་ནི་བླ་མ་ཡིན་པ་ངོ་སྤྲོད་རྒྱུ། འོ་ད་དེ་དགོས་ཀྱི་རེད་ལབ་འདུག་སྣང་སྲིད་དག་པ་ཡོངས་རྫོགས་བླ་མ་ལ་མ་ཤར་བ་ཚུར་ཕྱོགས་ལ་བཟུང་སྟེ་བླ་མ་ཆོས་སྐུ་ངོ་བོ་ལ་མ་ཤར་བར་དུ་བྱིན་རླབས་ཆོས་སྐུ་འཇུག་ཡ་སེམས་ཉིད་ཀྱི་ངོ་བོ་རྟོགས་བྱེད་ཀྱི་བྱིན་རླབས་དེ་ནམ་ཡང་འཇུག་གི་མ་རེད་ལབ་འདུག་ད་ཁོ་ཚོ་ཉམས་མྱོང་གི་ཅག་ཉིད་རེད་བ། འོ་ད་ད་ལྟ་འདི་ནང་ནས་ཡོངས་རྫོགས་བསྡུས་སོང་ང་། དེ་ནས་དེ་ལ་སངས་རྒྱས་ཆོས་ཀྱི་སྐུ་དེ་ལུས་ཅན་རྣམས་ཀྱི་སེམས་ཉིད་དུ་ཟེར་ཏེ་ཆོས་ཉིད་ཀྱི་ངོ་བོ་རེད། དོན་དག་སྣང་བ་སེམས་སུ་སྤྲད་པའི་སྐད་ཆ་རེད་མ་གཏོགས་པ་ག་དེ་ཟེར། ལོངས་སྤྱོད་རྫོགས་པའི་སྐུ་དང་རང་བཞིན་ལུས་ངག་ཡིད་གསུམ་དང་ཕུང་ཁམས་སྐྱེ་མཆེད་ལ་སོགས་པ་བརྟན་གཡོ་དང་དབྱེ་བ་མེད་པ་ཁྱོད་ཚོ་སྣང་བ་གི་ཆ་ཡོངས་རྫོགས་ལ་ཟེར། སངས་རྒྱས་བྱང་སེམས་གཙོ་བོར་བྱས་པའི་གི་བན་ནས་མཐའ་བེམ་པོ་དང་བཅས་པའི་གི་བྱེད་ལས་ཡོངས་རྫོགས་སྤྲུལ་སྐུར་བཞག་ཟེར་དུས་ད་བླ་མ་ལུས་པ་ཁྱོན་ནས་ཡོད་མ་རེད་བ་ད། སངས་རྒྱས་ཆོས་ཀྱི་སྐུ་དེ་ཡེ་ཤེས་ལྔའི་བདག་ཉིད་ཡིན་པ་དེ་ཡང་བཞུགས་སྟངས་དེ་འདྲ་ཞིག་བཞུགས་ཏེ་ཡོད་ཟེར་ཏེ། ད་ཡོངས་རྫོགས་སྣང་སྲིད་བླ་མའི་དཀྱིལ་འཁོར་ལ་ད་ངོ་སྤྲད་ངོ་སྤྲོད་དེ་ཤེས་དེ་ཉམས་སུ་བླངས་ནས་ཡར་འགྲོ་དགོས་ཀྱི་འདུག་ད། འགྲོ་དོན་ཟེར་བ་ལ་དབྱེར་མེད་དུ་བཞུགས་པ་ཡིན། དེ་ལྟར་སྣང་བ་ཐམས་ཅད་ཟེར་ད་ཡོངས་རྫོགས་ཆགས་ར། ཐམས་ཅད་བླ་མ་སྐུ་གསུམ་གྱི་ངོ་བོ་ཟེར་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་གྱི་ངོ་བོ་ལ་ཆགས་ར་ངོ་བོ་ཡིན་པས། སྣང་བ་ཐམས་ཅད་བླ་མ་ལ་གོ་དགོས་ཀྱི་རེད་ཟེར་ད། གཞན་དག་ལུས་ཡ་ཡོད་མ་རེད་ད། མ་དག་པ་ཞིག་དང་གཞན་དག་ལྷག་མ་ཞིག་ལུས་ཡ་ཡོད་མ་རེད་གོ་དགོས། ད་གལ་ཏེ་མ་འགོག་ན་གང་ཆགས་ཀྱི་རེད་ཟེར་དུས་དེ་ལ་རེད། གལ་ཏེ་མ་འགོག་ན་ཟེར་དེ་ལ་སྣང་སྲིད་བླ་མའི་ངོ་བོ་ལ་མ་འགོག་ན་མོས་གུས་ཟེར་ཀྱང་མོས་གུས་ད་ཕྱོགས་རེ་བ་མ་གཏོགས་མོས་གུས་རྣམ་དག་མ་སྐྱེས་པ་རེད། མ་སྐྱེས་པ་ཡིན། བྱིན་རླབས་ཞུས་ཀྱང་ཟེར་བླ་མ་ལ་བྱིན་རླབས་ཞུས། བྱིན་རླབས་ཞུས་ཟེར་དུས་ལོགས་ཀ་སྐད་ཆ་མ་ད་དབང་ཞུ་ཡག་དེ་བྱིན་རླབས་ཞུས་རེད། དེའི་ཆ་ཤས་ལས་དེ་གཞན་དག་བྱེད་ཡག་ར་བྱིན་རླབས་ཞུས་ཀྱང་བྱིན་རླབས་སྦྱོར་རྒྱུ་ལ་མ་ཞུགས་པ་རེད་ཞོག་གེ། སྲོག་འཛིན་ཞེན་པའི་མོས་གུས་ཀྱིས། སྲོག་འཛིན་ཟེར་ཏེ་བླ་མ་ཟེར་བ་ཚོ་ལོགས་ཀ་ལ་བཞག་དེ་ཕ་ག་ལ་ཕར་བཞག་ང་ཚོས་དུས་རྒྱུན་དེ་ནི་དགྲ་ལན་འདྲ་བྱེད་ར་ཟེར་བའི་གནས་སྐབས་སུ་བླ་མ་དང་པོ་ཀོ་ལ་བསྡོ་བ། བླ་མ་ཡ་ག་ལ་ཚུར་བཞག་གཉིས་ལ་བཞག་དེ་ལ་གནོད་བྱེད་ཀྱི་དགྲ་ཞིག་ཕ་ག་ལ་བཞག་ན་ནི་ཐོག་སྲིད་པ་རྩེ་མོ་མ་ན་ཡང་ཁོག་ཤོག་སི་ད་ན་གཡོག་གོ་ང་ཚོ་དཔེ་མང་པོ་བཟོ་ཡོང་གི་ལེ། དེ་སྲོག་འཛིན་ཞེན་པའི་མོས་གུས་རེད་ཟེར། བླ་མ་ལ་མོས་གུས་ཡོད་དེ་ནས་ཡོངས་རྫོགས་ད་བླ་མ་དཀྱིལ་འཁོར་གྱི་རོལ་པ་བླ་མ་སྣང་བ་ལ་མ་ཤར་ན་ཡོང་གི་མི་རེད་ག་དེ་ལ་སྲོག་འཛིན་ཞེན་པ་ལ་རེད་དེ། སྲོག་འཛིན་ཞེན་པའི་མོས་གུས་ཀྱིས་དོན་མི་འགྲུབ་པས་ཟེར། ད་རང་དོན་ཆོས་སྐུ་ཡང་མ་འགྲུབ། གཞན་དོན་གཟུགས་སྐུ་ཡང་མི་འགྲུབ། དེ་ཡི་གི་ད་ལས་ཀ་གནས་སྐབས་མཐར་ཐུག་ཅག་འགྲོ་ས་མ་རེད། མི་འགྲུབ་པས་ན་དུས་དང་རྣམ་པ་ཐམས་ཅད་དུ་དེ་ནི། རྣམ་པ་ཐམས་ཅད་དུ་བཟང་ངན་མཐོ་དམན་མེད་པར་ཟེར། མཐོ་ད་ནི་བཟང་པོ་ཟེར་ནས་བཞག་ཡ་མེད། དམའ་ངན་པ་ཟེར་ནས་བཞག་ཡ་མེད་པ། སྣང་བ་ཐམས་ཅད་བླ་མ་དཀྱིལ་འཁོར་དུ་ཤེས་པ་ཞིག་གལ་ཆེན་པོ་ཆགས་བསྡད་ཡོད་རེད་ཟེར། ད་ཡོངས་རྫོགས་བླ་མ་གི་རང་བཞིན་དུ་ཤེས་དགོས་ཀྱི་གདའ་ཟེར། ད་དེ་འདྲ་ལབ་ད་ལས་ཨོ་དེ་འདི་ཐམས་ཅད་སྣང་ངན་མེད་པ་སྣང་བ་ཐམས་ཅད་བླ་མ་དཀྱིལ་འཁོར་དུ་ཤེས་པ་གལ་ཆེའོ་ཟེར་ལ་རེད་དོ། ང་ཡ། ད་འདིའི་གནས་སྐབས་སུ་ལ་གང་ལབ་ཤེས། ད་དོན་དག་སྙིང་པོ་རྡོག་རྡོག་འགྲོ། ད་ང་ཚོ་མགྱོགས་སེ་འདི་སུ་གཏོང་སོང་རོགས་དང་ང་ཚོ་དེ་ཤོག་ཤོག་གི་མི་འདུག་ལེ། ད་དེ་འདི་དེ་ནས་ད་འདི་གི་བླ་མ་གི་གནས་སྐབས་སུ་ལ་དེ་ནས་དོན་རྩ་རྡོག་རྡོག་བོ་དེ་རང་ཉིད་ཀྱི་དེ་ནས་སེམས་ཉིད་ཀྱི་ངོ་བོ་དེ་མ་ཤེས་ཀྱི་བར་དུ་འཁོར་བ་ལས་གྲོལ་གི་མ་རེད་དེ་ད། གང་ཡིན་ཟེར་ན་རང་སེམས་ངོ་བོ་ངོ་མ་ཤེས་ནས་འཁྲུལ་སོང་རོ། རང་སེམས་ངོ་བོ་ངོ་མ་ཤེས་ནས་འཁྲུལ་སོང་དུས་དེ་ལས་འཁྲུལ་པ་སངས་དགོས་ན་རང་སེམས་རང་ངོ་ངོ་ཤེས་དགོས་རེད་མ་གཏོགས། རང་སེམས་ངོ་བོ་ངོ་མ་ཤེས་པའི་སྟེང་གི་གཞན་དག་གི་འབད་བརྩོན་ག་ཚད་མ་དགོས་ག་ཚད་ཟེར་བསྡད་པ་ཡིན་ནའི་དེ་ནི་ཕྱིའི་ལས་ཀ་མ་གཏོགས་པ་གི་ནང་གི་དངོས་གནས་འཁྲུལ་གྲོལ་གྱི་འདུན་པ་ཞིག་ཐུབ་པ་ཞིག་རྩ་བ་ཉིད་ནས་ཡོང་གི་མ་རེད། རང་སེམས་ངོ་བོ་ངོ་ཤེས་དགོས་རེད། ད་རང་སེམས་ཀྱི་ངོ་བོ་ངོ་ཤེས་པར་ཟད་པ་ལ་བླ་མ་དམ་པའི་བྱིན་རླབས་རྒྱུད་ལ་འཇུག་དགོས། ད་བླ་མ་དམ་པའི་བྱིན་རླབས་རྒྱུད་ལ་འཇུག་པར་ཟད་པ་ལ། དེ་ནས་བླ་མ་རྣམས་ཀྱང་སྙིང་གི་དཀྱིལ་ལ་བསྒོམ། དེ་དག་པ་རང་བྱུང་རྒྱུ་ཡ་སི་ཡི་དམ་ལུས་ཡི་དམ་གྱི་ལྷ་ལ་བསྒོམ། སྙིང་གི་དཀྱིལ་ལ་བླ་མ་དམ་པ་བསྒོམ། བླ་མ་དམ་པ་བསྒོམ་ནས་དེ་ལ་མོས་གུས་གདུང་ཤུགས་དྲག་པོས་གསོལ་བ་འདེབས་དགོས་དོ། ད་ཡང་དེའི་གི་བླ་མ་དམ་པ་དེའི་གི་ཐུགས་རྒྱུད་དེ་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་སྐུ་གསུང་ཐུགས་དང་དབྱེར་མེད་དུ་ཡིན་པ་ལ་ཡིན་པ་ཤེས་ནས། དེ་ཤེས་པ་ཙམ་དུ་མ་ཟད་པའི་དོན་ནི་ཆོས་ཀྱི་སྐུ་ཁོ་ལ་ད་འཁོར་འདས་ད་ཆོས་ཐམས་ཅད་ལ་ཁྱབ་ཏུ་ཡོད་རེད་བ། དེ་ཁྱབ་པའི་རྒྱུ་མཚན་ལ་བརྟེན་ནས་དེ་ནི་ལོངས་སྤྲུལ་གཟུགས་སྐུ་དེ་ཉིད་ཀྱི་ཡང་འཁོར་འདས་ཀྱི་ཆོས་ཐམས་ཅད་ལ་ཁྱབ་ཏུ་ཡིན་པ་ཧ་གོ། དེ་གི་འཁོར་འདས་ཐམས་ཅད་ལ་ལོངས་སྤྲུལ་དང་མ་རེད་ད་སྐུ་རྣམ་པ་གསུམ་གྱི་ཆ་ཡོད་དུས། དེ་ནས་བླ་མ་གི་སྣང་བ་མ་ཡིན་པ་ཞིག་གི་སྣང་སྲིད་རྩ་བ་ཉིད་ནས་མེད་པ་ཧ་གོ་ཡོང་པ་གནས་སྐབས་སུ་དེ་ནས་རང་གི་རྒྱུད་ལ་དེ་ནས་སེམས་ཉིད་ཀྱི་ངོ་བོ་ངོ་ཤེས་པའི་གི་བྱིན་རླབས་དེ་ཚོ་ཞུགས། བྱིན་རླབས་ཞུགས་པ་ནང་བཞིན་གྱི་སེམས་ཉིད་ཀྱི་ངོ་བོ་རྟོགས། སེམས་ཉིད་ཀྱི་ངོ་བོ་ངོས་ཟིན་ཡོང་པ་གནས་སྐབས་སུ་ལ་མདོ་ནང་ལོགས་ལ་ལབ་པ་རེད། ངས་ཉི་མ་ཁྱད་མཚར་འདྲ་གོ་གི་ཡོད། ཆོས་ཐམས་ཅད་མངོན་པར་རྫོགས་པར་སངས་རྒྱས་པ་ཟེར། ཆོས་ཐམས་ཅད་མངོན་པར་རྫོགས་པར་སངས་རྒྱས་པ་ལ་རེད། ཆོས་ཐམས་ཅད་མངོན་པར་རྫོགས་པར་སངས་རྒྱས་པ་ཟེར་བའི་གནས་སྐབས་སུ་ལ་ང་ཚོས་སེམས་ཅན་ཐམས་ཅད་མངོན་པར་རྫོགས་པར་སངས་རྒྱས་ཏེ། དཔེར་ན་སེམས་ཅན་ཐམས་ཅད་མངོན་པར་རྫོགས་པར་སངས་རྒྱས་པ་ཟེར་བའི་གནས་སྐབས་སུ་ལ། དེ་ནས་སེམས་ཅན་དེ་ཚོ་ཐམས་ཅད་ཀྱི་དང་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད། དེ་ནས་ཚོགས་བསགས། དེ་ནས་སྒྲིབ་པ་སྦྱངས་ནས་ཡར་འཇུག་སོང་བ་ནང་བཞིན་ཞིག་གི་ཆོས་ཐམས་ཅད་ཟེར་ཡོང་པའི་གནས་སྐབས་སུ་ཀ་བ་དང་བུམ་པ་དང་ཁང་པ་འདི་ཚོ་ཡོད་རེད། འདི་ཚོས་སེམས་བསྐྱེད་ཚོགས་རྫོགས་ཅིག་ཟེར་བསྡད་པ་ནང་བཞིན་འདྲ་བོ་ཞིག་ཕར་ཚིག་འབྲུ་ལ་བལྟས་ན་ཡོད་རེད། དེ་ཡིན་ནའི་དོན་དངོས་དེ་མ་རེད་བ། དེ་ནས་ཆོས་ཐམས་ཅད་མངོན་པར་རྫོགས་པ་ཟེར་དུས་དེ་ནས་གཟུགས་ནས་རྣམ་མཁྱེན་གྱི་བར་དུ་འདུས་པའི་ཤེས་བྱའི་ཆོས་འདི་དག་ཐམས་ཅད་སངས་རྒྱས་ཀྱི་ངོ་བོ་ལ་མ་གཏོགས་པ་གི་གཉིས་སྣང་འཁྲུལ་པ་གི་དྲི་མ་ཡོངས་རྫོགས་བྲལ་བའི་རྒྱུ་མཚན་ལ་བརྟེན་ནས་གཞན་དག་གི་གཉིས་སྣང་གི་ཆོས་གཅིག་གི་སྣང་ངོ་མ་རེད། དེ་རེད། འོ་སྣང་ངོ་མ་རེད། འོ་དེ་ཤེས་ཤོག་རེད། དེ་ནང་བཞིན་འདིའི་གནས་སྐབས་སུ་ལ་ཡང་སེམས་རྒྱུད་ལ་ཞུགས་དེ་འདུག་དེ་ནས་ང་ཚོས་ཀྱི་སྣང་སྲིད་འཁོར་འདས་ཀྱི་ཆོས་ཡོངས་སུ་རྫོགས་པ་ཐམས་ཅད་ད་ལྟ་བླ་མ་སྐུ་གསུམ་གྱི་ངོ་བོ་ལ་ཤར། དེ་ཡང་ཤར་དག་དེ་ནི་ཆོས་ཉིད་ཀྱི་ངོ་བོ་དེ་ཆོས་སྐུ་ལ་ཤར། སྣང་བ་གི་ཆ་ཡོངས་སུ་རྫོགས་པ་ཐམས་ཅད་ལོངས་སྐུ་ངོ་བོ་ལ་ཤར། དེའི་ག་དེ་ནས་ད་དངོས་པོའི་གི་ཆོས་ཐམས་ཅད་ཀྱི་ཟད་ལས་གང་ཡིན་པ་ནུས་པ་ཡོངས་རྫོགས་ཐམས་ཅད་སྤྲུལ་པའི་སྐུ་ལ་སྣང་ནས། དེ་ནས་སྣང་སྲིད་འཁོར་འདས་ཀྱི་ཆོས་ཡོངས་རྫོགས་ཐམས་ཅད་བླ་མ་སྐུ་གསུམ་གྱི་རོལ་པ་ལ་ཤར་འདུག་དེ་ནས་ཆོས་ཐམས་ཅད་མངོན་པར་རྫོགས་པར་སངས་རྒྱས་འགྲོ་གི་རེད་ཟེར་ཡ། ད་དོན་དག་དེ་དེའི་གི་སྐོར་དེ་སྙིང་པོ་འདྲ་བོ་ནི་དེ་འདྲ་རེད་ད་བསམ་ས་ད། ཡ། ད་དུས་ཚོད་ག་ཚད་རེ་ཡོད་ཧ་གོ་མ་སོང་། དེ་རིང་དེ་ན་བཞག་ན། ང་ཚོས་ཆོས་འདི་ཚོ་ཐམས་ཅད་ཉམས་སུ་ལེན་ཡག་ཆེད། ལག་ལེན་དུ་བསྟར་ཡག་ཉམས་སུ་ལེན་ཡག་གི་ཆེད་དུ་ད་སངས་རྒྱས་ཀྱིས་གསུངས་མཛད་རོ། དེའི་ནང་ལོགས་ནས་སངས་རྒྱས་ཀྱི་ཆོས་དེ་ཁྱེད་ཚོས་གཟིགས་ཡོད་རེད་ལེ། ད་ལྟ་རྣམ་ཐར་གློག་བརྙན་འཁྲབ་བསྡད་རྒྱུ་དེ་ནང་དུ་ཁོ་ཚོས་དེ་འདྲ་ཞིག་མཐོང་ནས་བཟོས་ཀྱི་རོ། དེ་ནང་ནས་བཤད་ཀྱི་འདུག་ལེ། ང་ཡག་གི་ཆོས་ལུགས་འདི་ཁྱེད་ཚོ་ལ་དེ་ནས་ངོ་མཚར་གཏོང་ཡག་གི་ཆེད་དུ་མིན་ཞིང་། གློག་བརྙན་འཁྲབ་མདོག་ཟེར་དུས་ངོ་མཚར་ང་ཚོ་ལ་གཏོང་ཡག་ཆེད་དུ་རོ་ལེ། དེ་འདྲ་ཞིག་མིན། དེའི་རྒྱུ་མཚན་ལ་བརྟེན་ནས་རྫུ་འཕྲུལ་ཟེར་ཡག་དེ་ཤུགས་ཀྱིས་ཡོང་བ་ཙམ་ཞིག་རེད་མ་གཏོགས་མི་ལ་བརྟེན་ནས་རྩ་བ་ནས་འགྲིག་གི་མ་རེད་ལབ་འདུག་བ། རྫུ་འཕྲུལ་ཟེར་ཡག་དེ། དེ་ནི་མི་ལ་ངོ་མཚར་གཏོང་ཡག་གི་ཆེད་དུ་མ་རེད། གང་ཡིན་ཟེར་ན་རང་གི་སེམས་བསྒྱུར་བཅོས་གཏོང་ཡག་གི་ཆེད་དུ་རེད། ང་རང་བསྒྱུར་བཅོས་གཏོང་ཡག་གི་ཆེད་དུ། ད་ང་རང་བསྒྱུར་བཅོས་གཏང་དགོས་ན་ང་རང་གི་ལག་ལེན་བསྟར་ནས་བསྒྱུར་བཅོས་གཏང་དགོས་རེད་མ་གཏོགས་མི་ལ་ཅིག་ཡོད་པ་ཙམ་གྱིས་འགྲིག་གི་མ་རེད་ལེ། དེ་ནས་རྒྱུ་དཔལ་འབྱོར་ཡོད་དགོས་ན་ང་རང་ལ་ཚུར་ཡོད་དགོས་རེད་མ་གཏོགས་མི་ལ་རྒྱུ་དཔལ་འབྱོར་ཡོད་པ་རྒྱུ་ངོམ་ཟེར་པ་ཙམ་ཞིག་གིས་ང་ཚོ་ཡོད་པ་ཆགས་ཡོང་མ་རེད། བོད་ནས་དེ་ནས་ད་ཡག་པོ་ནས་ཡག་པ་དེ་རྒྱ་ནག་གི་ཡང་མ་རབས་ཟེར་དུ་རོ་དེ་ཆབ་སྲིད་བཏང་དུ་རེད། ཆབ་སྲིད་བཏང་དུ་ཆབ་སྲིད་པ་ནི་ཆབ་སྲིད་རེད་བ། དེ་ནས་རྐང་བཙུགས་ཁོ་ཚོས་བཀའ་བཏང་ནས་དེ་ཟེར་གྱི་ཧོ་རོ། དེ་ནས་སྐད་ལ་དབྱིབས་བཟོ་འགྲོ་དེ་ཚོ་མང་ཐག་ཆོད་ཡག་ཁོང་སོ་སོ་ལ་ཡོད་ནི་ཡོད་མེད་ནས་བཀའ་བཏང་དུས་གཡར་པོ་ཟེར་ནས་དཔེ་མ་རྩ་མང་པོ་བཞག་ནས་གཡར་བསྡད་འདུག་ཁོ་ཚོས། གཡར་དགོས་རེད། སྐད་ལ་གཟིབ་ཟེར་རེད་དེ་ཚོ་མང་པོ་དག་ཚད་ལས་བརྒལ་བ་དེ་ཚོ་དག་དེ་སླེབས་འོང་ད། ང་ཚོའི་ཕྱི་ལོགས་ལ་བསྡད་མཁན་དེ་ཚོ་ཡང་དུད་འགྲོ་རེད། ལྐུགས་པ་རེད། རྨོངས་པ་རེད་ཟེར་ནས་ད་དྲན་ཚད་ཚོ་དྲན་ཚད་ཚོ་བཤད་བསྡད་ད་ལས་ཁོ་ཚོས། ཨོ་ད་དེ་རེད་ཟེར་དུས་དེ་གི་རྒྱུ་ངོམ་ཟེར་དུས་གོ་ཆོད་མ་རེད་པ་ད། ཁོ་ཚོའི་རྒྱུ་ངོམ་དེ་ཟེར། ང་ཚོས་དེ་ལ་ལྟད་མོ་བལྟས་པ་ཙམ་གྱིས་ང་ཕྱུག་པོ་ཆགས་འགྲོ་མ་རེད་པ་ད། ང་ཕྱུག་པོ་ཆགས་ང་རང་རྒྱུ་དཔལ་འབྱོར་ཡོད་པ་ཞིག་ཟེར་དགོས་ན་ང་རང་གི་ཕྱུག་པོ་དེ་ཆགས་ཡག་གི་དེ་ནས་ཚོང་ལས་ལ་སོགས་པ་ལས་ཀ་དེ་ཚོ་ཟེར་ནས་ད་ང་ཚོ་ཡར་འགྲོ་དགོས་རེད་ལེ། ད་དེ་ནང་བཞིན་འདིའི་གནས་སྐབས་སུ་ལ་སངས་རྒྱས་ཀྱི་ཆོས་བཤད་པའི་གནས་སྐབས་སུ་ལ་ཡང་དེ་ནས་སོ་སོའི་སེམས་དེ་ལེགས་བཅོས་བཏང་ཡག་དེ་ད་ང་ཚོས་ལག་ལེན་བྱེད་དགོས་རེད་བ། སངས་རྒྱས་ཀྱི་ཆོས་དེ་ལག་ཏུ་ལེན་ཡག་གཅིག་པུ་དོན་དག་རེད་ད་ལེ། ད་ལག་ཏུ་ལེན་ཡག་སངས་རྒྱས་ཀྱི་ཆོས་དེ་ད་ལག་ཏུ་ལེན་ཡག་ཆེད་དུ་ལག་ལེན་བསྟར་ཡག་ཟེར་ད་དམིགས་ཡུལ་ང་རང་བསྒྱུར་བཅོས་བཏང་ཡག་རེད། ང་རང་བསྒྱུར་བཅོས་བཏང་ཡག་དེ་བཏང་ཟིན་དེ་ཆོས་རེད་བ། ཆོས་རེད། ད་དེ་འདྲ་སེ་བཤད་བཞག་དེ་དེ་སངས་རྒྱས་ཀྱི་ཆོས་དེ་སྔོན་མ་དཔེ་ཧ་ལས་ཡག་གི་གོ་བདེ་བོ་སྤྲང་མོ་ཡོད་རེད་ཟེར། ད་ལོ་2500་སྔོན་ལ་རེད་ཟེར་དུས་ཅིག་ད་ལྟ་ང་ཚོ་བོད་པ་དེ་ཏོག་ཙམ་གོ་མ་བདེ་དེ་ཆགས་སོང་རེད་ཟེར། གང་ཡིན་ཟེར་དུས་དེ་ནི་ཁོ་རང་ཡུལ་སྲོལ་གོམས་གཤིས་ལོགས་ཀ་རེད། སངས་རྒྱས་ཀྱི་རྒྱ་གར་མིའི་ནང་ངོ་ལ་བསམ་བློ་བཏང་ནས་བཤད་རེད་བ། སངས་རྒྱས་ཀྱི་སྐད་ཆ་བཤད་པའི་གནས་སྐབས་སུ་ལ་བསམ་བློ་གཉིས་བཏང་ཧོང་རེད། བསམ་བློ་གཉིས་བཏང་དུས་ཉེ་བའི་གདུལ་བྱ་དང་རིང་བའི་གདུལ་བྱ་ལབ་རེད། ཉེ་བའི་གདུལ་བྱ་དེ་ལ་བསམ་བློ་བཏང་ནས་གཙོ་བོ་བཤད་ཀྱི་རེད། ཁོ་རང་དེའི་ཆེད་དུ་བཤད་ཀྱི་རེད་བ། དེའི་ཆེད་དུ་བཤད། ཁོ་སེམས་རྒྱུད་གྲོལ་ཡག་ཆེད་དུ་སེམས་རྒྱུད་དེ་ནི་ཉོན་མོངས་པའི་སྒྲིབ་ལས་གྲོལ་ཡག་གི་ཆེད་དུ་གསུང་ངོ་རེད། དེ་ལ་དམིགས་ནས་བཤད་ཡོང་དུས་དེ་ནི་དེའི་གནས་ཚུལ་དང་མཐུན་པ་བཤད་འགྲོ་རེད་བ། དེའི་གནས་ཚུལ་དང་མཐུན་པ་ཟེར་ནས་བཤད་འགྲོ་རེད། ད་ལྟ་དེ་ནི། ད་ལྟ་རྒྱ་གར་དང་དབྱིན་ཇི་སྐད་ལ་ས་མོ་ས་ལབ་འདུག་བ། དེ་ནས་ཁ་ལག་དེ་གྲོ་སྣུམ་བཙགས་ནང་ལོགས་ལ་དེ་ཞོག་ཁོག་གཙོ་བོར་བྱས་པ་གཏུམ་བཞག་པ་གྲུ་གསུམ་འདྲ་བོ་ཞིག་ཡོད། ད་འདུལ་བ་དེ་ཚོའི་ནང་ལོགས་ནས་དེ་དཀའ་ལས་སྤྲང་བོ་དཔེ་ཡོད་རེད་ཁོ། གང་ཟེར་གང་ལ་བོ་ཡོད་ཁྱོན་ནས་མགོ་ཚོས་གི་མ་རེད་ད། དེ་ཚོ་ཐམས་ཅད་ད་དེ་ནས་དཔེ་དང་དེ་ཚོ་ཐམས་ཅད་མགོ་ཚོས་མ་རེད། གང་ཟེར་དེ་ཚོའི་གི་ཟ་མ་དང་། ཤིང་ལ་སོགས་པ་སྐྱེ་དངོས་ཀྱི་སྐོར་དེ་ཚོ་ཐམས་ཅད་མང་པོ་ཞིག་ཡོད་མ་རེད། བོད་ལ་ཡོད་མ་རེད་བ། དེའི་གི་རྒྱུ་མཚན་ལ་བརྟེན་ནས་དེ་ཚོ་གནས་ཚུལ་མང་པོ་ཞིག་ལ་བརྟེན་ནས་དེ་གོ་དཀའ་ལས་ཁག་པོ་ཆགས་སོང་རེད་ཟེར་མ་གཏོགས་རྒྱ་གར་ཁོ་རང་དང་སངས་རྒྱས་ཕེབས་བསྡད་པའི་གནས་སྐབས་སུ་ལ་ཧ་ལས་ཡག་གི་གོ་བདེ་བོ་རེད་ལབ་འདུག་བ། ད་ཁོ་རང་ཚོའི་ཡུལ་སྲོལ་གོམས་གཤིས་མི་ད་ག་རང་ཁ་བློ་དང་མཐུན་པ་རྐྱང་རྐྱང་སོང་དེ་ཟེར་དུས་ད་སྟབས་བདེ་བོ་ཡོད་རེད། ཡིན་ནའི་ང་ཚོ་ད་དེ་ནས་ཏོག་ཙམ་རྒྱ་ལས་ཆེ་ཐག་ཆོད་སོང་དུས་ཡང་སངས་རྒྱས་ཀྱི་བཀའ་དེ་ཚོ་ལག་ལེན་ཏོག་ཙམ་དཀའ་ལས་འདྲ་ཁ་གསལ་ཆགས་ཡོང་དུས་དེ་ནས་དེ་ལས་ཚོ་ལག་ལེན་སྟབས་བདེ་བ་དེ་ཚོ་བསྡུས་ནས་བསྟན་བཅོས་དེ་ཚོའི་ནང་ལོགས་ལ་བཟོས་རེད་བ། ད་བསྟན་བཅོས་བཟོ་དུས་ཡང་དེ་སངས་རྒྱས་ཀྱི་བཀའ་གོ་ཡག་གི་ཆེད་དུ་རེད་མ་གཏོགས་སངས་རྒྱས་ཀྱི་བཀའ་གཞན་དུ་བསྒྱུར་ཡག་ཆེད་དུ་མ་རེད་ད། སངས་རྒྱས་ཀྱི་བཀའ་ཡི་དོན་གོ་ཡག་གི་ཆེད་དུ་བསྟན་བཅོས་བྲིས་པ་རེད། དེ་ཚོའི་གི་བཀའ་བསྟན་བཅོས་དེ་ཚོ་གི་ལག་ལེན་ཐོག་སྟབས་བདེ་བའི་ལག་ལེན་སྟབས་བདེ་བོ་བཟོ་ཡག་དེ་ཚོ་ལ་མན་ངག་ལབ་ར། ལག་ལེན་སྟབས་བདེ་བོ་བཟོས་བཞག་པ་དེ་ཚོ་ལ་མན་ངག་ལབ་རེད། དེ་ཡིན་དུས་ད་ལྟ་འདི་ས་ཆེན་ལྔ་ལྡན་འདི་ཡང་མན་ངག་ར། ཚུལ་ལག་ལེན་སྟབས་བདེ་བོ་བྱས་ནས་བཀའ་མདོ་རྒྱུད་ལུང་མན་ངག་ཚང་མ་གི་སྙིང་པོའི་དོན་དེ་ཚོ་སྟབས་བདེ་བོ་བྱས་ནས་གདན་ཐོག་གཅིག་གི་སྟེང་དེ་ནས་ཉམས་སུ་ལེན་ཡག་གི་ཆེད་དུ་འདི་ཚོ་བཟོས་ཆོག་རེད། དེ་ཡིན་དུས་དེ་ནས་དཔེ་ཉམས་སུ་ལེན་ཐབས་སྟབས་བདེ་བོ། དཔེར་ན་དེ་ནས་ད་འདི་འདྲ་བོ་ཞིག་ཡིན་ན་དང་པོ་ཕར་གདན་ལ་འདུག་ཚར་དུས་དེ་ནས་བྱང་ཆུབ་ཀྱི་སེམས་དེ་སྒོམ་དགོས་ར། བྱང་ཆུབ་ཀྱི་སེམས་དེ་སྒོམ་པར་བྱེད་པ་ལ་དེའི་སྔོན་ལ་སྙིང་རྗེ་འགྲོ་དགོས་འདུག་སྡུག་བསྔལ་བྲལ་འདོད་ཀྱི་བློ་ཞིག་མེད་ན་ཁོ་ག་བ་ཡག་ཡག་གི་རེད། ཡག་དགོས་དོན་ཡོད་མ་རེད་བ། འཁོར་བ་ལ་སྡུག་བསྔལ་མ་མཐོང་ན། དགོས་དོན་ཅང་མི་འདུག་བ། དེ་མི་མང་པོ་ཞིག་གིས་དེ་ནི་འཁོར་བའི་བདེ་སྐྱིད་ཙམ་ཞིག་ལ་མིག་གིས་བྲིས་ནས་དེའི་རྗེས་སུ་འཇུག་འགྲོ་བ་མ་གཏོགས་པ་གི་ཆོས་སྒྲུབ་མི་འདུག་གང་ཕྱིར་ན་འཁོར་བ་སྡུག་བསྔལ་མཐོང་བ་མ་གོ་དེ་རེད། དེ་མཐོང་དེ་ནས་འཁོར་བ་སྡུག་བསྔལ་ལ་མཐོང་དེ་ས་དེ་སྡུག་བསྔལ་དང་བྲལ་འདོད་ཀྱི་བློ་སྐྱེ་བར་བྱེད་པ་ལ་བསམ་པ་དགོས་རེད་བ། དེ་ནས་དེའི་རྒྱུ་མཚན་ལ་བརྟེན་ནས་དང་པོ་ཡིད་འོང་གི་དངོས་པོ་ཞིག་ལ་བསམ་པ་སྒྲུབ། བསམ་པ་ནས་སད་ནས་དེ་སྙིང་རྗེ། སྙིང་རྗེ་དེ་ད་བྱམས་སྙིང་རྗེ་གཉིས་ཀའི་གི་དགོས་པ་གི་དམིགས་ཡུལ་མཐར་ཐུག་པ་དེ་སུས་སྒྲུབ་ཐུབ་བོ་རེད། བྱང་ཆུབ་སེམས་ཀྱིས་སྒྲུབ་ཐུབ་བོ་རེད། དེ་དུས་བྱང་ཆུབ་སེམས་བསམ་བློ་བཏང་། ད་བྱང་ཆུབ་སེམས་དེ་ཕུ་ཤུགས་ཆེན་པོ་ཞིག་སླེབས་དུས་དེའི་གི་རང་སྣང་ལ་དེ་ནས་རང་ལུས་དེ་ཉིད་ད། དེ་ནས་ཡི་དམ་གྱི་ལྷ་ལ་བསྒོམ། ཡི་དམ་གྱི་ལྷ་ག་རེ་ཡིན་པ་དེ་ལ་ད་གང་སུ་ཡིན་ན་དེ་གལ་སྲིད་དེ་མིན་ན་དེ་ནས་ད་ལྟ་ཡེ་ཤེས་རབ་རྒྱས་ཁོང་རྣམ་པ་གི་ཆོས་ཚོགས་ནང་འདོན་དེ་ཡ་དེ་ཚོ་འདྲ་བོ་བཤད་ན་སྤྱན་རས་གཟིགས་ཡ་ཡིན་ད་ལེ། དེ་ནི་འཇིག་རྟེན་གསུམ་མགོན་གྱི་དགོངས་པ་དང་མཐུན་པ་ཆགས་ནས་དེ་ནི་སྤྱིར་སོ་སོའི་ཡི་དམ་གྱི་ལྷ་ག་རེ་ཡིན་པ་དེ་བསྒོམ། ཡིན་ནའི་སོ་སོ་ལ་ཡི་དམ་གྱི་ལྷ་ཟེར་བ་ཞིག་གལ་སྲིད་མེད་པ་ཡིན་ན། ཁོ་བོ་གི་ཡི་དམ་གྱི་ལྷ་འཕགས་པ་ཐུགས་རྗེ་ཆེན་པོ་གང་ཡང་རུང་བ་ཞིག་བསྒོམ་ན་འགྲིག་གི་རེད་ལབ་ད་ལེ། དེ་ཐུགས་རྗེ་ཆེན་པོ་ག་རེ་བསྒོམ་ན་འགྲིག་གི་རེད་མ་གཏོགས་པ་གི་ཐུགས་རྗེ་ཆེན་པོ་དེ་ནི་ཕྱག་སྟོང་སྤྱན་སྟོང་ལ་སོགས་པ་ད་འདི་བསྒོམ་ན་འགྲིག་དང་འདི་བསྒོམ་ན་མ་འགྲིག་ཟེར་བ་ཞིག་མེད་པ་རེད། ཚང་མ་བསྒོམ་ན་འགྲིག་གི་རེད། ཁོ་གང་ཡང་རུང་བ་ཞིག་བསྒོམ་དགོས་རེད། དེ་བཞིན་དུ་དེ་སྒོམ་ཡག་དེ་ཟེར། ད་དེ་སྒོམ་པའི་གནས་སྐབས་སུ་ལ་ང་ཚོས་ཤེས་དགོས་པ་ཞིག་ལ། ད་ད་ལྟ་ང་ཚོས་དེ་ནས་ལུས་ཡི་དམ་གྱི་ལྷ་དེ་སྒོམ་ཡག་ཟེར་བ་ལ། དེ་ནས་འདིའི་གི་ནང་ལོགས་ནས་དངོས་གྲུབ་མྱུར་བ་ཉིད་དུ་ཐོབ་ཡག་ཆེད་དུ་རེད་ད་ལེ། ང་ཚོས་དེ་ནས་དབང་ཞུ་བའི་གནས་སྐབས་སུ་ལ་བདག་བསྐྱེད་ཞིག་སྒོམ་དགོས་རེད། དབང་བཀའ་དབང་ཞུ་བའི་གནས་སྐབས་སུ་ད་ལྟ་ཨིན་ཅི་མིན་ཅི་བྱིན་འབེབས་ཟེར་ཡག་བདག་བསྐྱེད་སྒོམ་དགོས་རེད། དེའི་བདག་བསྐྱེད་དུ་སྒོམ་དགོས་པའི་རྒྱུ་མཚན་གང་ཟེར་ན་བྱིན་རླབས་ཞུགས་ཐུབ་ཀྱི་མ་རེད་ཟེར། ང་རང་གི་གཟུགས་པོ་དེ་གཙང་མ་ཞིག་མེད་པ་ཡིན་ན་ཕ་གི་གི་ཡི་དམ་གྱི་ལྷ་དེའི་བྱིན་རླབས་དེ་ཚུར་ཞུགས་ཐུབ་ཀྱི་མ་རེད། དེའི་རྒྱུ་མཚན་ལ་བརྟེན་ནས་རང་ལུས་ཐ་མལ་པ་དེ་གནས་བཅོས་ནས་ཡི་དམ་ལྷ་ཡི་སྐུ་ལ་སྒོམ་དགོས་རེད་ལབ་ནས་བླ་མས་ངོ་སྤྲད་ནས་དངོས་གནས་བྱས་ན་སྒོམ་དགོས་རེད། ད་དབང་ཞུ་མཁན་དེ་ཚོ་ག་ཚོད་སྒོམ་གྱི་ཡོད་མེད་ཧ་མ་གོ། ད་མང་ཆེ་བ་ཁ་ན་བདག་བསྐྱེད་སྒོམ་ཡག་ཡོད་པ་ཙམ་ཡོད་ཧ་གོ་མི་འདུག་ལེ། དེ་དེ་རེད་མ་གཏོགས་པ་ག་དེ་སྒོམ་དུ་དགོས་རེད། འདི་ཚོ་ལ་ཡང་དེ་རང་རེད། དེ་ཡིན་དུས་དེ་ནི་བྱིན་རླབས་འཇུག་ཡག་དང་མཆོག་དང་ཐུན་མོང་གི་དངོས་གྲུབ་ཐོབ་ཡག་གི་ཆེད་དུ་སྒོམ་ཡིན། དེ་ཁ་ཚ་ལུང་དང་བཅས་པ་ཟེར་ནས་ཡི་དམ་ལྷ་སྒོམ་དང་ཞེས་གསུངས་པ། ད་དེ་དགོས་དམིགས་གཅིག་གཙང་མ་འཇུག་ཡག་ཆེད་དུ། ད་ཡང་དགོས་དམིགས་གཅིག་ལ་གང་ནས་ཟེར་དུས་དེ་ནི་ང་ཚོས་ད་ལྟ་ཕུང་པོ་འདུ་བྱེད་ཆགས་ནས་དེ་ནི་དཀའ་ངལ་མང་པོ་ན་ཚ་དང་དེ་ཚོ་གི་མང་པོ་ཞིག་གི་དཀའ་ངལ་འཕྲད་དེ་ཆགས་ར། ད་དེ་དྭངས་མ་ལ་འགྱུར་ཡག་གི་ཆེད་དུ་རེད་བ། དེ་དྭངས་མ་ལ་འགྱུར་ཡག་ཆེད་དེའི་རྒྱུ་མཚན་ལ་བརྟེན་ནས་ཡི་དམ་གྱི་ལྷ་སྒོམ་ཡོང་པའི་གནས་སྐབས་སུ་ལ་དེ་ནི་བཤད་ནས་དེ་ནི་བསྡུས་བསྐྱེད་ཟེར་ནས་འདྲ་དེ་བསྐྱེད་བསྡུས་པ་དེ་ནི་ཕར་མཁྲེགས་པོ་འགྲོ་དེ་རྩ་བ་ཉིད་ནས་མ་སྒོམ་ལབ་དགོས་རོ། ད་དེ་སྒོམ་ན་དེ་ནོར་འཁྲུལ་རོ། དེ་སྒོམ་ཤོར་དུས་དེ་ནི་རྗེས་མ་འདྲེ་ལུས་ལ་འདྲེ་སྒོམ་འགྲོ་དུས་ཁྱད་མཚར་སྤྲང་མོ་གང་དུ་སླེབས། འདྲེ་ཁྱད་མཚར་གང་དུ་རེད། དེ་ནི་དཔེར་ན་ང་འདྲ་བོ་ཞིག་གིས་འཁོར་ལོ་བདེ་མཆོག་མཁྲེགས་པོ་ཞིག་སྒོམ་བསྡད་པ་ཡིན་ན། རྗེས་མ་ང་འདྲེ་ལུས་ལེན་འགྲོ་བའི་གནས་སྐབས་སུ་ལ་བཟོ་ལྟ་འཁོར་ལོ་བདེ་མཆོག་རེད་གསུངས་པའི་ཡི་དྭགས་ཞིག་འགྱུར་འགྲོ་ཟེར། ཡི་དྭགས་ཡིན་པ་གང་ཡིན་བཟོ་ལྟ་མང་ཆེ་འཁོར་ལོ་བདེ་མཆོག་འདྲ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 ་དེ་འདྲ་ཞིག་ཆགས་འགྲོ་གི་རེད་དེ། ད་ལྟ་ང་ཚོའི་ཁྲིད་ཡིག་ཚོའི་ནང་ལོགས་ནས་བསྐྱེད་རྫོགས་ཟུང་དུ་མ་འབྲེལ་ན་ལབ་བསྡད་འདྲ། དོན་དག་རྡོག་རྡོག་པོ་དེ་སྣང་སྟོང་ཟུང་འབྲེལ་སྒོམ་དགོས་རེད་དེ། དེ་དྭངས་མ་ང་ཚོའི་གཟུགས་པོ་དྭངས་མ་ལ་འགྱུར་ཡག་ཆེད་དུ་དྭངས་མ་ཞིག་སྒོམ་དགོས་ཀྱི་རེད་མ་གཏོགས། དེ་ནས་རྡོག་ཏུ་རྡོག་ཏུ་བཏང་ནས་འཕགས་པ་ཀླུ་སྒྲུབ་ཀྱི་སློབ་མ་ཞིག་གི་མགོ་ལ་བ་ལང་གི་དེ་ནས་རྭ་སྒོམ་བསྡད་པའི་སྐད་ཆ་ལ་བཤད་ཡོད་བ། དེ་འདྲའི་ཞིག་གི་རྡོག་ཏུ་རྡོག་ཏུ་མར་བཏང་བ་ཡིན་ན་ད་ཁོ་མཁྲེགས་དང་མཁྲེགས་དང་བཏང་རྡོག་ཏུ་རྡོག་ཏུ་བཏང་དེ་འདྲ་ཟེར་ནས་འགྲོ་འགྲོ་གི་རེད་བ། འོ་དེ་ཡིན་དུས་དེ་ནས་མཁྲེགས་པོ་དེ་སྒོམ་ཡག་མེད་པ་རེད། ད་ང་ཚོའི་གི་གཟུགས་པོ་དེ་སྣང་སྟོང་ཟུང་འཇུག་ཞིག་ཏུ་བསྐྱེད་རིམ་གྱི་ལྷ་དེ་ད་སྒོམ་ཡོང་པ་གནས་སྐབས་སུ་རང་ལུས་ལྷ་ལ་སྒོམ། ལྷ་དེ་ཡང་སྣང་སྟོང་ཟུང་དུ་འཇུག་པ་ཞིག་ལ་སྒོམ་ཡག་དེ་དེ་ནི་རྩ་བའི་གནད་འགག་འདྲ་བོ་དེ་ཡིན་པ་རེད། འོ་ཡ། དེ་འདྲ་ཞིག་སྒོམ་ནས་དེ་མཁྲེགས་པོ་དེ་སྒོམ་ཡག་མེད་པ་རེད། ད་ད་དུང་རྡོག་རྡོག་པོ་དེ་སྣང་སྟོང་ཟུང་དུ་འཇུག་པ་ཞིག་སྒོམ་དགོས་ཡ་དེ་བསམ་བློ་བཏང་དེ་ཅི། ད་ཡང་སྣང་སྟོང་ཟུང་དུ་འཇུག་པ་སྒོམ་དེ་འདི་གི་ཕྱི་ལོགས་ཀྱི་སྣང་ཆ་དེ་ཚོ་ལ་མཚན་བཟང་སོ་གཉིས་དཔེ་གཟིགས་བརྒྱད་ཅུ་གི་སྐད་ཆ་བཤད་སོང་ང་། ད་མདོར་ན་ཞི་དྲག་ཞི་ཆོས་ཞི་བ་དང་ཁྲོ་བོ་དང་ཆགས་པ་དང་ག་འདྲ་ཡིན་པ་དེ་གི་ཁོ་རང་གི་ཁྱད་ཆོས་ཡོངས་རྫོགས་དེ་གསལ་ལ་མ་འདྲེས་པ་སྒོམ་དགོས་རེད། ཡང་དེའི་ནང་ལོགས་ལ་མཚམས་མཚམས་ལ་དེ་ནས་ཆོས་དྲུག་དེ་ཚོའི་ནང་ལོགས་ནས་གཏོང་རག་གི་ནང་ལོགས་ལ་རྩ་གསུམ་འཁོར་ལོ་དྲུག་ལ་སོགས་པ་ཐམས་ཅད་སྒོམ་ཡག་གི་སྐད་ཆ་ཡོད་བ། དེ་འདྲ་རེད་མ་གཏོགས་པ་གི་ཡང་མི་ལ་བསམ་བློ་བཏང་ནས། གྲོད་ཁོག་ཁོག་པ་ནང་ལོགས་ལ་དེ་ནས་ནང་སྙིང་དང་སྐྱག་པ་དང་གཅིན་པ་དང་གཅིན་པ་དེ་ཚོ་སྒོམ་དུ་དགོས་པའི་སྐད་ཆ་གང་མ་རེད་བ། ཁོ་དེ་སྒོམ་དགོས་ཡག་གང་མ་རེད། འཇའ་ལུས་ཟེར་གོ། ད་དེ་ལ་སྣང་སྟོང་ཟུང་དུ་འཇུག་པ་ཟེར་དུས་གསལ་སྟོང་ཟུང་འཇུག་ད་འདི་གསལ་སྟོང་ཟུང་འཇུག་ཟེར་ནས་དཔེ་སྟབས་བདེ་བོ་འགྲོ་ཡག་རེད། ད་ཟུང་དུ་འཇུག་པ་ཟེར་ཡོང་པའི་གནས་སྐབས་སུ་ལ་ག་དེ་ནི་སྣང་བ་དངོས་པོ་ད་ག་རང་སྟོང་པ་ཡིན་པ། སྟོང་པ་དངོས་པོ་ད་ག་རང་སྣང་བ་ལ་ཚོར་ཤར་ཡོད་པ་དེ་འདྲའི་ཞིག་ལ་ཁོ་རང་བསམ་བློ་བཏང་དགོས་རེད། དེ་ཟུང་འཇུག་གི་སྐད་ཆ་རེད། ད་ད་ལྟ་གནས་སྐབས་སུ་ལ་དེ་ནི་དེ་གཞི་མ་གྲུབ་དང་དངོས་པོ་གང་ཡང་མ་གྲུབ་པ་དེ་འདྲའི་ཞིག་ལ་བསམ་བློ་བཏང་དགོས་རེད་བ། གཙོ་བོ་དེ་དེ་ནི་དངོས་པོ་གང་ཡང་མ་གྲུབ་པ་ཞིག་ལ་བསམ་བློ་གཏོང་བ། ད་ཡིན་ནའི་གསལ་པོ་གི་ཆ་ནས་བསམ་བློ་བཏང་དུས་དེ་ནི་ཆ་ཤས་རེ་རེ་ནས་བཟུང་སྟེ་ཡང་དཔེ་གསལ་པོ་གསལ་རྐྱང་ཞིག་ དེ་འདྲ་ཞིག་ཡིད་ལ་བཞག་དགོས་རེད་བ། དེ་ཡིད་ལ་བཞག་དེ་སྒོམ། ད་དེ་ཡང་བྱང་ཆུབ་ཀྱི་སེམས་ཀྱི་ཀུན་ནས་བསླངས་ནས་སྒོམ་ཡོང་སྒོམ་ཡོང་རེད། ད་བྱང་ཆུབ་སེམས་ཀྱི་ཀུན་ནས་བསླངས་ནས་སྒོམ། དེ་ཚར་དུས་དེ་ནས་རང་གི་དེ་ལྷ་ཡི་གི་ཐུགས་ཀ་དེ་ཉིད་ལ་བླ་མ་ཞིག་སྒོམ། བླ་མ་དེ་སྒོམ། བླ་མ་དེ་ཉིད་སྒོམ་ཡོད་པ་གནས་སྐབས་སུ་ལ་དེ་ལ་ཁ་ཤས་དེ་ནས་ངོ་བོ་རྩ་བ་བླ་མ་ལ་རྣམ་པ་རྡོ་རྗེ་འཆང་ཟེར་ང་ཚོས་ས་ཆེན་གྱི་སྔོན་འགྲོའི་ཁྲིད་ནང་ནས་སྒོམ་དེ་ཡ་དེ་རེད། ད་དེ་འདྲ་བཤད་ཡོད་རེད། ཁ་ཤས་ལ་དེ་བཤད་ཡོད་མ་རེད། དེ་ནས་བླ་མ་དེ་ཁོ་རང་ག་རེ་ཡོད་པ་དེ་ད་ག་རང་དུ་སྒོམ་ཤོག་ལབ་རེད་བ། དེ་ཡིན་ན་ཡང་དེ་ནས་དེ་འདྲ་བླ་མ་ག་རེ་ཡོད་པ་ད་ག་རང་སྒོམ་ཡ་དེ་ལ་ཡག་པོ་ཡོད་མ་རེད། སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་ཡིན་པ་ག་ཡིན་དགོས་པ་གང་ཞིག་ལ། དེ་ནས་དེ་འདྲ་བོ་བླ་མ་ག་རེ་ཡོད་པ་དེ་སྒོམ་བྱས་ན་ཡག་པོ་ཁྱོན་ནས་ཡོད་མ་རེད་གསུངས། འབྲི་གུང་རིག་འཛིན་ཆོས་གྲགས་ཀྱི་ཕལ་ཆེར་དེ་ནས་དགོངས་གཞི་གི་འགྲེལ་བ་ཡིན་ཟེར། གཅིག་ནང་ལོགས་ནས་བཀའ་མཚམས་རྣམ་གསུམ་ལ་བཀའ་བཀྱོན་ཞིག་གི་བཏང་། དུས་གསུམ་མཁྱེན་པ་སྤྲིན་སྔོན་པོ་ཟེར་དེ་དེ་ནས་དུད་འགྲོའི་ཚུར་པ་ནང་བཞིན་བྲིས་འདུག་ཟེར། བཀའ་བཀྱོན་ཞིག་གི་བཏང་ཟེར་འདུག་དེ་འདྲ་ཟེར་དེ་འགྲིག་མ་རེད་ཟེར་དེ་འདྲ་བཤད་དེ་ད་ལས། དེ་ནས་ང་ཚོ་དུས་རྒྱུན་ད་ལས་ས་ཆེན་གྱི་ཁྲིད་དེ་ཚོ་ནང་ལོགས་ནས་དེ་ནས་བླ་མ་སྐྱོན་མ་འདྲེས་པ་ཞིག་རྙེད་ཡ་དཀའ་ལས་ཁག་པོ་ཡོད་དེ། སྐྱོན་དེ་ཡོན་ཏན་དེ་རང་གི་རྒྱུད། བླ་མ་ཡོན་ཏན་དེ་རང་གི་རྒྱུད་དུ་འགོ་ལ་སྐྱོན་དེ་རང་ལ་མི་འགོ་བའི་ཆེད་དུ་རྣམ་པ་རྡོ་རྗེ་འཆང་ལ་སྒོམ་ཤོག་ཡ་དེ་ག་ཡག་པོ་ཡོད་རེད། དེ་འདྲ་འདྲ་བོ་ཞིག་བཤད་ད་ལས་དེ་རེད། དེ་རེད། དེ་ནས་ད་དེ་ནས་ཡང་ཀླ་ཀླ་ཆོས་འདྲ་བོ་ཡིན་ས་ཡོད་གཅིག་གིས་གཅིག་བྲིས་འདུག་དེ་ནས་བླ་མ་རྣམ་པ་ག་རེ་སྒོམ་དང་མ་སྒོམ་དེ་དད་པ་ལ་རག་ལས་པ་རེད། དད་མོས་མོས་གུས་ལ་རག་ལས་པ་རེད། ད་དེ་གང་ཡིན་ཟེར་དུས་ང་རང་གི་རྣམ་པ་རྡོ་རྗེ་འཆང་ལ་སྒོམ་དུས་མོས་གུས་ཆེ་བ་སྐྱེ་ཡོད་ན་རྣམ་པ་རྡོ་རྗེ་འཆང་ལ་སོགས་པ་ཡི་དམ་གྱི་ལྷ་ལ་བླ་མ་དེ་སྒོམ་གྱི་དགོས་རེད། ངོ་བོ་དང་རྩ་བ་བླ་མ་ཡིན་ཁར་བ། དེ་ནས་གལ་སྲིད་དེ་མ་མཛད་ནས་བླ་མ་དེ་ང་རང་གི་བླ་མ་ད་ག་རང་སྒོམ་ཤོག་དུས་རང་གི་རྒྱུད་ལ་དད་པ་དང་མོས་གུས་སྐྱེ་ཆེ་བ་ལྟ་ན། ད་ག་རང་སྒོམ་ཤོག་ཡ་མ་གཏོགས་པ་གི་དེ་ལ་རྣམ་པ་རྡོ་རྗེ་འཆང་ལ་སྒོམ་དགོས་ཡ་གི་སྐད་ཆ་སྐད་ཡོད་མ་རེད། དེ་ཡིན་དུས་དེ་ནི་བླ་མ་རྣམ་པ་གང་འདྲ་ཞིག་སྒོམ་དང་མི་སྒོམ་དེ་རང་གི་དད་མོས་ལ་རག་ལས་པ་རེད། ག་རེ་སྐྱེ་བ་དད་མོས་གང་སྐྱེ་གང་གི་སྐྱེ་བ་ལ་རག་ལས་པ་རེད་གསུངས་ན་ཁོང་གིས་དེ་འདྲ་ཞིག་བྲིས་འདུག་ད་དེ་བློ་འགྲོ་བ་ཞིག་འདུག་དེ་རེད། དེ་ང་རང་དད་པ་དང་མོས་གུས་དེ་ག་རེ་ལ་སྒོམ་དགོས་དུས་དད་པ་མོས་གུས་སྐྱེ་ཆེ་བ་ཡོད་ན་ད་ག་རང་སྒོམ་དགོས་དུས་ཏག་ཏག་འགྲིག་གོ་རེད། དེ་རེད། དེ་ཡང་འདིའི་གནས་སྐབས་སུ་ལ་སྙིང་གི་གཅིག་ལ་སྒོམ་དགོས་རེད། དེ་སྐོར་དུ་ཁ་སང་བཤད་སོང་ང་། ང་ཚོས་གི་ད་ལྟ་སྒོམ་དེ་ཚོ་མང་ཆེ་ལས་ཀ་དེ་དེ་ནས་དྲུག་པ་ཡིད་ཀྱི་རྣམ་ཤེས་ཟེར་འདུག་དྲུག་པ་ཡིད་ཀྱི་རྣམ་ཤེས་དེ་སྙིང་ལ་ཡོད་རེད་བ། དེ་ཁོ་རང་དེ་མཉམ་དུ་ཡོད་དགོས་དུས་ཏག་ཏག་འདྲེས་འགྲོ་གི་རེད་བ། དེ་འདྲའི་ཟིན་ནས་དེ་ནས་སྙིང་གི་དཀྱིལ་ལ་སྒོམ། ད་ཡང་སྙིང་གི་དཀྱིལ་ལ་སྒོམ་ཤོག་པ་གནས་སྐབས་སུ་ལ་དེ་ནས་སྐྱེ་དམན་གྱི་གྲོད་ཁོག་ནང་ལོགས་ལ་སྤུ་གུ་བསྡད་པ་ནང་བཞིན་མ་ཡིན་པ་གོ། དེའི་གནས་སྐབས་སུ་ལ་ཨ་མ་ཨ་མ་ཟེར་སྤུ་གུ་སྤུ་གུ་ཟེར་དེ་ནས་སང་ཉིན་མར་སྐྱེས་ཐ་དད་དུ་འགྲོ་ཡ་ཡོད་རེད་བ། དེ་འདྲ་སྐད་ཆ་མ་ཡིན་པ་ཟེར། དང་པོ་བླ་མ་དེ་ལ་སྒོམ། བླ་མ་དེ་ལ་སྒོམ་ནས་མོས་ཟེར་དུས་དེ་ནས་བླ་མ་གི་སྐུ་གསུང་ཐུགས་དེ་དང་རང་གི་ལུས་ངག་ཡིད་གསུམ་དེ་དབྱེར་མེད་ཆུ་ལ་ཆུ་བཞག་ནང་བཞིན་འགྱུར་སོང་བསམ་བློ་བཏང་དགོས་ད་ལས། ད་དབྱེར་མེད་ཆུ་ལ་ཆུ་བཞག་འགྱུར་སོང་གནས་སྐབས་སུ་ལ་ཁ་ཤས་ནི་ཡར་ཡག་ག་འགྱུར་འགྲོ་ལས། ཁ་ཤས་ནི་སྡུག་ག་འགྱུར་ནས། དཔེར་ན་ཞོ་འོ་མ་ནང་དུ་རུ་རྩི་རྒྱག་ཤོག་དུས་ཞོ་དེ་འགྱུར་ནས་མར་ཅིག་རུལ་ནས་མར་ཅིག་འགྱུར་འགྲོ་ཡ་ད། ཁ་ཤས་མང་པོ་ཆགས་འགྲོ་ཡ་ད། དཔེར་ན་ཅིག་གི་འོ་མ་ནང་ལོགས་ལ་ལེ་མོན་གྱི་དེ་ནས་ཟས་དེ་ཡག་གི་ཁུ་བ་དེ་བླུགས་ཁོ་དུས་ལམ་སང་རུལ་རུལ་འགྲོ་ཁོ་དེ། དེ་འདྲ་བཟང་ངན་མང་པོ་འགྱུར་ཡ་ཡོད་པ་ལ་འདི་དེ་མ་ཡིན་པ་ཟེར། དེ་ནས་མཁྲེགས་པོ་གྱུར་སོང་བ་མ་ཡིན་པ་ཟེར། བླ་མ་གི་སྐུ་གསུང་ཐུགས་དང་རང་གི་ལུས་ངག་ཡིད་གསུམ་དབྱེར་མེད་དུ་གྱུར་ཡོང་པ་གནས་སྐབས་སུ་ལ་དེ་ནས་སྣང་སྟོང་ཟུང་དུ་འཇུག་པ་ཟེར་ན་ཡང་འདྲ། སེམས་ཉིད་ཀྱི་ངོ་བོ་མངོན་དུ་གྱུར་པ་ལ་བསམ་བློ་བཏང་དགོས་ར། སེམས་ཉིད་ངོ་བོ་མངོན་དུ་གྱུར་པ་ལ་བསམ་བློ་བཏང་སྟེ། ད་དེའི་གི་བླ་མ་སྐུ་གསུང་ཐུགས་དེ་དབྱེར་མེད་དུ་གྱུར་ཡོང་པ་གནས་སྐབས་སུ་ལ་དེའི་གི་གནས་སྐབས་སུ་ངོ་ཤེས་ནས་བཞག་ཡ་དེ་ཕྱག་ཆེན་རེད་ད། ད་དེ་ཕྱག་ཆེན་རེད། ངོ་ཤེས་དབྱེར་མེད་དུ་གྱུར་ཚར་བའི་རྗེས་ཐོག་ལ་བླ་མ་སྐུ་གསུང་ཐུགས་དེ་དང་རང་གི་ལུས་ངག་ཡིད་གསུམ་དབྱེར་མེད་དུ་གྱུར་ཡོང་པ་གནས་སྐབས་སུ་ལ་གང་ལ་འགྱུར་འགྲོ་གི་ཟེར་ན་ཕྱག་རྒྱ་ཆེན་པོའི་ངོ་བོ་ལ་འགྱུར་འགྲོ་གི་རེད་དེ་ད། དེའི་གི་སྒོམ་ས་དེ་འདི་རེད། ད་ངས་དེ་བཤད་འདུག་དགོས་ཡ་རྒྱུ་མཚན་དེ་རེད། དེ་རིང་ང་ཚོ་བཤད་ཡ་དེ་བཞི་པ་ཕྱག་ཆེན་ཡིན་པ། ལྔ་ལྡན་གྱི་ཆོས་ནང་ལོགས་ནས་བཞི་པ་ཕྱག་ཆེན་ཡིན་པ། ཧོ་ད་སྒོམ་ས་དེ་དེ་རེད་མ་གཏོགས་དབྱེར་མེད་ཆུ་ལ་ཆུ་བཞག་འགྱུར་སོང་བསམ་བསམ་ད་ཕ་ཧ་ལམ་མོས་པ་ནས་ཟེར་ཏེ་རྒྱལ་ཁ་ཡག་པ་ཙམ་གྱིས་འགྲིག་གོ་མ་རེད། ཆུ་ལ་ཆུ་བཞག་དེ་འགྱུར་ཚར་བ། ཆུ་ལ་ཆུ་བཞག་འགྱུར་ཚར་བ་གནས་སྐབས་སུ་ལ་དེའི་གི་སེམས་ངོ་དེ་ཉིད་ལ་རང་གི་རིག་པས་རང་བལྟ་ཡོང་པ་གནས་སྐབས་སུ་ལ་དེ་ནི་སྣང་སྟོང་ཕྱག་རྒྱ་ཆེན་པོའི་ངོ་ལ་ད་འཇོག་སྟངས་དེ་ར་དེ་འདི་ནས་འཇོག་སྟངས་དཔེ་ཁ་གསལ་པོ་སྐོར་རྩ་འགྲེལ་གཉིས་ཀ་ལ་འདུག་དེ་རེད། བཞི་པ་ཕྱག་ཆེན་ནས་ད་འདི་རྩ་ཚིག་རོ། སེམས་ཉིད་མ་བཅོས་སྐྱེ་འགག་རྣམས་དང་བྲལ། ཟེར་ད་སེམས་ཉིད་ཟེར་དུས་འདི་ཐ་མལ་ཤེས་པ་ཟེར་ན་ཡང་འདྲ་སེམས་ཀྱི་ངོ་བོ་དེ་རེད་བ། དེ་སྐྱེ་རྒྱུ་མ་ཟེར་ཟེར་ད་ལྟ་ང་ཚོ་སྐྱེ་རྒྱུ་ཟེར་ནས་འཕྲོ་འགྲོ་གི་རེད། དེ་རེད། ཐེབས་རྒྱུ་ཟེར་ནས་འཕྲོ་འགྲོ་གི་རེད། དེ་མ་སྐྱེས། མ་སྐྱེས་འདི་དེ་མ་བཅོས་པ་ཟེར་མ་བཅོས་པ་ཟེར་དེ་ནི་སྐྱེ་འགག་རྣམས་དང་བྲལ་ཟེར་ཁོ་ངོ་བོ་དང་པོ་སྐྱེ་བ་བར་དུ་གནས་པ་ཐ་མར་འགག་པ་ཟེར་བ་ཞིག་འདི་ཟེར་བ་ཞིག་ཡོད་མ་རེད་ཟེར། གང་ཡིན་ཟེར་ན་དངོས་མེད་རེད་བ། དངོས་མེད་ལ་དང་པོ་སྐྱེ་ས་དང་བར་དུ་གནས་ས་དང་ཐ་མ་འགག་ས་ཡོད་མ་རེད། འདི་རེད། ད་འདིའི་གི་སྐོར་སྐྱེ་འགག་རྣམས་དང་བྲལ་ཟེར་བ་ཞིག་བཤད་ད་ལེ། ད་སེམས་ཉིད་མ་བཅོས་ཟེར་བ་བཤད་ད་ལེ། འདིའི་གི་མན་ངག་གི་ཚིག་གི་འགྲོ་སྟངས་འགྲོ་བ། ཐ་མལ་གྱི་ཤེས་པ་ཟེར། ཐ་མལ་ཤེས་པ་ཟེར་དུས། ཐ་མལ་ཤེས་པ་ཟེར་བ་གནས་སྐབས་སུ་ཁ་སྐད་ཀྱི་སྐྱོ་བ་འགྲོ་བ་ཞིག་ལ་གོ་འདུག་བ། དངོས་གནས་ཟེར་དུས་དེ་མ་རེད། ཁོ་རང་གི་རྒྱ་གར་གྱི་སྐད་དངོས་གནས་དེ་ཉིད་ལ་དེ་ནི་ང་ཚོས་ནི་ཏ་ཊ་སྟ་ལབ་འདུག་ལ་བོད་པས་ནི། དེ་ནས་ཁོ་ཚོས་ནི་པར་སྐར་ལྟ་ནས་ཁྱེད་ལག་པ་བརྡ་ལས་གང་ལྟར་དེར་ཐ་མལ་ལམ་རང་བཞིན་ཟེར་བ་ཞིག་ལ་འཇུག་གོ་རེད་དེ། རང་བཞིན་ཡང་སེམས་ཀྱི་རང་བཞིན་ཡང་ཁོ་རང་གི་གནས་སྟངས་ག་རེ་ཡིན་པ་དེ་མ་གཏོགས་པ་གཞན་དུ་མ་ཟད་ཟེར་བ་འཇུག་གོ་རེད། དེ་འདྲ་འཇུག་གོ་རེད་མ་གཏོགས་ཁ་ཤས་ཀྱིས་ཐ་མལ་ཟེར་དུས་དཔེ་མི་སྡུག་ག་ནང་བཞིན་ཞིག་གསུངས་འདུག་དེ་འདྲ་སྐད་ཆ་ཅང་མ་རེད། འདི་ནང་དེ་དེ་རེད། ཐ་མལ་དང་མ་བཅོས་ཟེར་ཡ་ནི་གཅིག་པ་གཅིག་རྐྱང་རེད་དེ་རེད། སེམས་ཉིད་དེ་ཡེ་གཞི་གྲུབ་པ་མ་བཅོས་དེ། ད་སེམས་ཉིད་མ་བཅོས། ད་སྐྱེ་འགག་རྣམས་དང་བྲལ་ཟེར་བ་ཞིག་འདུག་ད་འདི་དབུ་མ་ནང་ནས་བཤད་བསྡད་ཡ་དེ་རེད། ད་ནི་བདག་ལས་མ་ཡིན། གཞན་ལས་མ་ཡིན། གཉིས་ལས་མ་ཡིན། རྒྱུ་མེད་མིན། དངོས་པོ་གང་དང་གང་ལ་ཡང་སྐྱེ་བ་ནམ་ཡང་ཡོད་མ་ཡིན་ཟེར། དབུ་མ་རྩ་བ་ཤེས་རབ་ཀྱི་དམ་བཅའ་རེད། དབུ་མ་འཇུག་པ་གི་སེམས་བསྐྱེད་དྲུག་པོ་དམ་བཅའ་ཡང་དེ་རང་རེད། འོ་དེ་རེད། ད་དེ་སྐྱེ་བ་མེད་ན་གནས་པ་ཡོད་མ་རེད། གནས་པ་འགག་པ་ཅི་ག་ཡོད་མ་རེད། དེ་རེད། ཡོད་ནས་སྐྱེ་འགག་ནས་ཤི་དགོས་རེད་མ་གཏོགས་པ་མེད་པ་ཞིག་ལ་འགག་ཡག་དང་ཤི་ཡག་རྩ་བ་ནས་ཡོད་མ་རེད། དེ་རེད། འོ་དེ་དབུ་མ་འཇུག་པ་ནས་བཤད་དེ་དེ་རེད། ད་འདི་རེད། ད་ཡིན་ན་ཡང་སེམས་ཉིད་ཀྱི་ཁ་སང་བཤད་པ་ནང་བཞིན་སེམས་ཉིད་ཀྱི་ངོ་བོ་དེ་གསལ་སྟོང་ཟུང་འཇུག་རེད་བ། གསལ་སྟོང་ཟུང་འཇུག་དེ་མཉམ་དུ་བཤད་དགོས་དུས་གྲུབ་མཐའ་གཅོད་ཐུབ་པ་མ་རེད། དེ་ཐེ་ཚོམ་གཅོད་ཐུབ་པ་མ་རེད། མཉམ་དུ་བཤད་བཞག་ན། ད་བཀའ་བསྟན་བཅོས་དེ་ཚོའི་ནང་ནས་གཙོར་འདོན་ཟེར་ནས་བཤད་དུས་དེ་ནས་བཀའ་མཚན་ཉིད་བར་པ་རྒྱལ་ཡུམ་ཤེར་ཕྱིན་གྱི་ནང་ལོགས་ནས་འདི་གཙོར་འདོན་ཞིག་བཤད་རེད། སྐྱེ་འགག་རྣམས་དང་བྲལ། དེ་ནས་གཞུང་དབུ་མ་དེ་ཚོའི་ནང་ལོགས་ནས་འདི་གཙོར་འདོན་ཟེར་ནས་བཤད་པ་རེད། དེ་རེད། ཡིན་ནའི་སེམས་ཁོ་རང་གི་སྐྱེ་རྒྱུ་ཡོངས་རྫོགས་གཏན་ལ་ཕབ་ཐུབ་པ་རེད་ཟེར་ན་ཕབ་ཐུབ་པ་མ་རེད། ཁོ་རང་གི་ངོ་བོ་དེ་གསལ་སྟོང་ཟུང་འཇུག་རེད། གསལ་བ་ཕབ་ཐུབ་པ་མ་རེད། དེའི་སྟེང་དུ་རང་བཟོ་གདོད་ནས་ལྷན་ཅིག་སྐྱེས་པའི་དོན་ཟེར་འདི་དེ་ནས་ང་ཚོས་གཞན་སྟོང་ནས་གཅིག་ལབ་བསྡད་ད་ལས། དེ་ནས་བདེ་གཤེགས་སྙིང་པོ་དེ་རེད། རྒྱུད་བླ་མ་དང་སྙིང་པོའི་མདོ་དེ་ཚོའི་ནང་ནས་བཤད་བསྡད་ཡ་དེ་རེད། འདི་བཤད་གོ་རེད་དེ་རེད། ད་ཁོ་སེམས་ཉིད་ཁོ་ངོ་བོ་གསལ་སྟོང་ཟུང་འཇུག་རེད། ཁོ་དེ་འདྲ་བཤད་གོ་རེད། ད་གཙོ་ཆེ་ཆུང་ག་འདྲ་ཟེར་ནས་ཆགས་གོ་ཡོད་རེད་ལབ་པ་ཡིན་ན། ཐོག་མར་སྤྲོས་པ་གཅོད་པའི་གནས་སྐབས་སུ་ལ་ལྟ་བའི་སྤྲོས་པ་གཅོད་པའི་གནས་སྐབས་སུ་ལ་སྐྱེ་འགག་རྣམས་དང་བྲལ་ཡ་ཟེར་ཡ་འདི་རེད། གང་ཞེ་ན་ང་ཚོ་དངོས་འཛིན་གྱི་དེ་ནས་དངོས་པོའི་འཛིན་སྟངས་ཀྱི་ལྟ་བ་ལ་བརྟེན་ནས་ཁམས་གསུམ་འཁོར་བའི་གནས་སུ་འཁྱམས་ཡོང་ར། དེ་གི་དངོས་འཛིན་དང་མཐའ་དག་དེ་ལྡོག་དགོས་ར། དེ་ལྡོག་པར་ཟད་པ་ལ་ཐབས་ལམ་ཟབ་ཤོས་ཡག་ཤོས་དེ་སྐྱེ་འགག་རྣམས་དང་བྲལ་ཟེར་དེ་ཡང་དེའི་གི་དོན་དག་དེ་ཆགས་འདུག་རེད། ད་ཡིན་ན་ཡང་སྒོམ་པས་ཉམས་སུ་ལེན་ཡོང་པའི་གནས་སྐབས་སུ་ལ་དེ་གཅིག་པུ་གོ་ཆོད་གོ་མ་རེད། གང་ཡིན་ཟེར་དུས་སྒོམ་པས་ཉམས་སུ་ལེན་པའི་གནས་སྐབས་སུ་ལ་གཞི་སེམས་ཅན། ལམ་བྱང་ཆུབ་སེམས་དཔའ། འབྲས་བུ་སངས་རྒྱས་ཟེར་ནས་རིམ་པ་བཞིན་དུ་ཅིག་ཁོ་སྣང་བསྡད་ཡ་ཡོད་རེད་བ་ད། ཅེས་ག་ཚད་མ་དགོས་ག་ཚད་ཡོད་མ་རེད། ངོ་བོ་སྟོང་པ་ཉིད་ག་ཚད་མ་དགོས་ག་ཚད་ཡིན་པའི་དབང་དུ་བསམ་བློ་བཏང་ན་ཡང་ལམ་ཉམས་སུ་བླངས་ཡོང་པའི་གནས་སྐབས་སུ་ལ་ཉམས་སུ་ལེན་ས་ཞིག་ག་དགོས་རེད་ལ། ཉམས་སུ་བླངས་བསྡད་པ་དེ་གི་འབྲས་བུ་ཞིག་དང་དེ་དང་མཐུན་པའི་སྣང་བ་ཞིག་ག་100%ཐམ་པ་སྣང་ཡོང་རེད་ལ། ས་བཅུ་པ་མདོ་ལ་སོགས་པ་དེ་ཚོའི་ནང་ལོགས་དང་དེ་ནི་དབུ་མ་འཇུག་པ་ནང་ལོགས་ལ་བཤད་ཡོད་རེད། ས་གསུམ་པ་ལ་སྣང་བ་སླེབས་པའི་གནས་སྐབས་སུ་ལ་ཟངས་གྲི་འོད་ལྟ་བུ་འབྱུང་རེད་ཟེར་བཤད་ཡོད། སྣང་བ་ཡོད་པ་བཤད་ཡོད་རེད། དེ་བཤད་ཡོད་པ་དེ་དེ་ནི་དེ་གི་དག་པ་གི་སྣང་བ་འདྲ་མི་འདྲ་བཤད་ཡོད་རེད། དེ་ཡོངས་རྫོགས་དེ་ག་ནས་ཤར་རོགས་ཟེར་དུས་གསལ་ཆ་ནས་ཤར་རོགས་ཡོད་རེད། སེམས་ཉིད་གསལ་བའི་ངོ་བོ་ནས་ཤར་བའི་སྐོར་ཡོད་རེད། འོ་དེ་ཡིན་དུས་སྒོམ་པས་ཉམས་སུ་ལེན་པའི་གནས་སྐབས་སུ་ལ་གསལ་ཆ་གཙོ་འདོན་ཟེར་དགོས་རེད། དེའི་རྒྱུ་མཚན་ལ་བརྟེན་ནས་ས་ཆེན་དེ་ཚོ་ཁྲིད་ཡག་དེ་ཚོའི་ནང་ལོགས་ནས་གསལ་ཆ་གཙོ་འདོན་ཟེར་ནས་བཤད་ཀྱི་རེད་ལས། བཀའ་བརྒྱུད་པ་ཚོ་གཞན་སྟོང་རེད་གཞན་སྟོང་རེད་ལབ་བསྡད་ཡག་དེ་གསལ་ཆ་གཙོ་འདོན་ཟེར་ནས་བཤད་པ་རེད། དེ་མ་གཏོགས་དོན་དངོས་ཀྱི་སྟེང་དེ་ཉིད་ལ་དེ་ནས་སེམས་གསལ་ཆ་གཅིག་པོ་གི་དེ་ནས་བ་ཕྱུགས་ཀྱི་རྭ་ཡང་ན་འབྲོག་པ་གི་གཡག་རྭ་རྭ་གོ་འདྲ་བོ་དང་རྒྱ་གར་གྱི་མི་ཡི་སྣང་བ་ལ་རྡོ་རྗེ་ཟེར་ཡ་དང་མཁྲེགས་པོ་དྲང་མོ་ཞིག་སྣང་བ་རེད་བ། དེ་འདྲའི་ཞིག་གི་མཁྲེགས་པོ་སྐད་ཆ་ཞིག་གང་ཡང་མ་རེད། ཁོ་སེམས་གསལ་སྟོང་ཟུང་འཇུག་རེད་དེ་རེད། ཨ་ཡ་དེ་འདི་དེ་རང་བཟོ་གདོད་ནས་ལྷན་ཅིག་སྐྱེས་པའི་དེ་གསལ་སྟོང་ཟུང་འཇུག་གི་སེམས་དེ་ཟེར་དེ་དེ་རང་གི་སོང་རྒྱུ་རྐྱེན་ལ་མ་ལྟོས་པ་རེད་ལབ་ར། གདོད་ནས་ཡོད་རེད་ཟེར་དུས་དེ་ནི་རི་ཁ་བདེ་བར་གཤེགས་པའི་སྙིང་པོ་ནི་ཡེ་ནས་གནས་པའི་ཆོས་ཉིད་དོ་ལབ་གོ། དེ་པས་སྔོན་མ་ནས་བསྡད་དེ་ཡོད་རེད་ལབ་གོ། དེ་ལས་ལྷན་ཅིག་སྐྱེས་པའི་དོན་ཟེར་བ་དེ་ནི་དང་པོ་ནས་ཁོ་རང་ཟུང་དུ་འཇུག་པའི་བདག་ཉིད་མ་གཏོགས་པ་གི་གཞི་སེམས་ཅན་གྱི་གནས་སྐབས་སུ་ལ་མེད། ལམ་བྱང་ཆུབ་སེམས་དཔའི་གནས་སྐབས་སུ་ལ་སྦྱངས། འབྲས་བུ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གནས་སྐབས་སུ་ལ་ཐོབ་ཡོང་ཡག་ཞིག་གི་གནས་ཚུལ་ཞིག་མ་རེད་ལབ་རེད། ཁོ་རང་དང་པོ་ནས་ཡོད་དུ་ཡོད་རེད་ཟེར་ནས་ང་ཚོ་བཤད་ན་ཇོ་ནང་ནམ་ཚང་ལ་བཀའ་བརྒྱུད་བཤད་བྱེད་ཀྱི་རེད། ད་འདི་ཚོའི་སྐོར་དེ་ཚོ་ཐམས་ཅད། དེ་ནས་སྟོབས་བཅུ་མ་འདྲེས་པ་18ལ་སོགས་པ་སངས་རྒྱས་ཀྱི་གྲངས་མེད་ཀྱི་ཡོན་ཏན་ཡོངས་སུ་རྫོགས་པ་ཐམས་ཅད་ད་ལྟ་གྲ་མ་ཆག་ཟོར་མ་ཉམས་པ་ད་ལྟ་ང་རང་ལ་ཡོད་རེད་བཤད་རེད། དེ་ལྷན་ཅིག་སྐྱེས་པ་དང་པོ་ནས་ཡོད་དེ་རེད། འདི་རྩ་དུ་སྒྲུབ་རྒྱུ་གི་སྐད་ཆ་གང་མ་རེད། ད་དེ་བཤད་དེ་རེད་ལ། ལྷན་ཅིག་སྐྱེས་པའི་དོན་རྟོགས་བཏང་ཟེར། ད་འདི་གི་དེ་ནས་ད་དེ་རེད། ད་དེ་གསལ་སྟོང་ཟུང་འཇུག་རེད་བ། ད་དེ་གཉིས་ཀ་དེ་ག་རེ་བྱས་ཏེ་བློ་ཡུལ་ལས་འདས་པ་རེད་ལབ་རེད་དེ། བློ་ཡུལ་ལས་འདས་པ་རེད་ཟེར། སྟོང་པ་ལ་བསམ་བློ་བཏང་ན་ཡང་མ་རེད་ཟེར། མ་རེད་གི་དེ་སྟབས་བདེ་ཤོས་དེ་སྤྱོད་འཇུག་གི་ཚིག་ཞིག་ཡོད་བ། དོན་དམ་བློ་ཡི་སྤྱོད་ཡུལ་མིན་ཟེར། ང་ཚོའི་སེམས་ཀྱི་སྤྱོད་ཡུལ་ལས་འདས་པ་རེད་ཟེར། ཁོ་གཉིས་མེད་རེད་བ། ང་ཚོ་གཉིས་སྣང་རེད་བ། དོན་དམ་བློ་སྤྱོད། དེ་ནས་དོན་དམ་བློ་ཡི་སྤྱོད་ཡུལ་མིན། བློ་ནི་ཀུན་རྫོབ་ཡིན་པར་བརྗོད་ཟེར། ང་ཚོའི་གི་ད་ལྟ་གཉིས་སྣང་ཤེས་པ་ཤར་དེ་ཡོངས་སུ་རྫོགས་པ་ཀུན་རྫོབ་འཁྲུལ་སྣང་རེད་ལབ་པ། ཨེ་རེད། སྟོང་པ་བསམ་ན་འཁྲུལ་སྣང་རེད། མི་སྟོང་པ་བསམ་ན་འཁྲུལ་སྣང་རེད། ཚང་མ་འཁྲུལ་སྣང་རེད། དེ་དུས་ད་རེས་ད་ལྟ་སེམས་ཉིད་མ་སྐྱེས་སྐྱེ་འགག་རྣམས་དང་རང་བཟོ་གདོད་ནས་ལྷན་ཅིག་སྐྱེས་བསྡད་པ་དེ་དོན་དག་ཞིག་ཡོད་པ་དེ་བསམ་ཡུལ་ལས་འདས་པ་རེད་ལབ་རེད། བློ་གི་ཡུལ་ལས་འདས་པ་རེད། གང་ཞེ་ན་གཉིས་སྣང་གི་ཤེས་པ་གི་གཉིས་མེད་ཀྱི་དོན་མཐོང་མ་རེད། དེ་རེད། སྙིགས་མའི་གི་དེ་ཡིད་ལ་མ་ཤར་བ་ཞིག་འགྱུར་ཡ་ཡོད་མ་རེད་བ། བསམ་བརྗོད་ཀྱི་ཡུལ་ལས་འདས་པ་ཞིག་དོན་དག་ཆགས་བསྡད་ཡོད་རེད་ཟེར་ཏེ། ད་སྒོམ་པའི་གནས་སྐབས་སུ་དེ་ཁོ་རང་ངོ་བོ་རེད། གོང་མ་ཚིག་རྐང་གསུམ་དེ་ངོ་བོ་རེད་དེ་ལས་སྒོམ་སྟངས་རེད། མི་རྟོག་དོན་དམ་སྙིང་པོ་བསྒོམ་པར་ཟེར་ལ་རེད་ད། རྣམ་རྟོག་མེད་པའི་ངང་ལ་ཞོག་ཞོག་ལ་རེད་ད། ད་ལྟ་སེམས་ངོ་སྤྲད་སེམས་ངོ་སྤྲད་ཟེར་རྣམ་རྟོག་གི་ངོ་བོ་ལ་བལྟས་གཉིས་སྣང་ནུབ་སོང་བ་དེའི་ངོ་བོ་ལ་བཞག་ཞོག་ཟེར། དེ་ནི་དོན་དམ་པ་བདེན་པོ་རེད། སྙིང་པོའི་དོན་དག་དེ་རེད་ཟེར་ཚིག་རྐང་ཐ་མ་དེ་སྒོམ་རིམ་རེད་ད་ལས། འདི་ཚོའི་གི་ཚིག་དེ་ཚོ་དཔེ་ངོ་མཚར་པོ་སྤྲང་པོ་གང་དུ་བཤད་ད་ལས། ད་ང་ཚོ་ད་དུས་ཚོད་ཡོད་ན་ང་ཚོ་ད་ཡག་པོ་བཤད་ཆོག་གོ་རེད། ཡག་པོ་ཟེར་མི་དེ་ང་རང་ཞེ་དྲག་ད་འཇོན་པོ་མེད་དེ་ཨོ་ཙི་ཨོ་ཙི་རྒྱུས་ཡོད་འདི་ཚོ། ངས་ཁྱད་མཚར་སྤྲང་པོ་བཤད་དེ། ང་རང་བྲིས་བཞག་པ་མིང་ཐོག་ལ་བཞག་ནས་ད་དུང་འདི་འདྲ་འདུག་ག་ལ་བཤད་དེ་ཡ། ད་ངས་བཀའ་བརྒྱུད་བླ་མ་གོང་མ་གི་གསུང་མ་གཏོགས་ང་རང་གི་དེ་ཁྱོན་ནས་ཧ་ལམ་མེད། དངོས་གནས་མེད། དེ་གཅིག་ནས་དཔེ་ཆ་ཤོད་ཡོད་མ་རེད། དེ་ག་ས་ག་ནས་བཞག་ཡོད་རེད། དེ་ངས་ལབ་ཡོད་ཅེས་པ་སྟེ་ཟེར། ཚིག་གཅིག་ལ་ནུས་པ་ཆེ་ཆུང་ཡོད་རེད། བསམ་གྱིས་མི་ཁྱབ་པ་ཡོད་རེད། དེ་རེད། དགོངས་པ་ཟ་ཅེས་པ་སྟེ་ཟེར། ད་ང་ཚོ་ཐག་ཆོད་གོ་མ་རོ། དེ་ཟེར་ད་འདི་ད་ང་ཚོ་སྒོམ་རིམ་མ་འགྲོ། བྱང་ཆུབ་སེམས་གསལ་ཡི་དམ་ལྷ་སྒོམ། བླ་མ་སྙིང་ག་སྒོམ་ནས་སྐུ་གསུང་ཐུགས་དེ་ད་རང་གི་ལུས་ངག་ཡིད་གསུམ་དབྱེར་མེད་དུ་བཞག་ནས་སྒོམ་དགོས་རེད་ལབ་སོང་། ད་དེ་སྒོམ་ས་འདི་རེད། ཨོ། ཡང་བླ་མ་སྐུ་གསུང་ཐུགས་དང་རང་གི་ལུས་ངག་ཡིད་གསུམ་མཉམ་གཅིག་སྟབས་གཅིག་ཏུ་འདྲེས་ཡོང་པའི་གནས་སྐབས་སུ་ལ་འདི་ཆགས་ཀྱི་རེད་ད། དེ་ཅི། ཅེ་རེར་ཟེར་ད་ཅེ་རེར་སྣང་སྲིད་འཁོར་འདས་ཀྱི་ཟེར་ད། དེ་ནས་ད་ལྟ་དེ་ར། སེམས་གསལ་སྟོང་ཟུང་འཇུག་ཞིག་ཡོད་རེད་བ། སེམས་གསལ་སྟོང་ཟུང་འཇུག་ཡོད་བསྡད་པའི་ག་དེ་ནས་སེམས་སྟོང་པ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་འཁོར་འདས་ཐམས་ཅད་སྣང་རུང་བ་རེད། དེ་ནས་གང་ལ་སྟོང་པ་ཉིད་རུང་བ་དེ་ལ་ཐམས་ཅད་རུང་བ་ཡིན། གང་ལ་སྟོང་ཉིད་མི་རུང་བ་དེ་ལ་ཐམས་ཅད་རུང་བ་ཡིན་ཟེར་རེད། ད་རགས་པ་བརྟག་དཔྱད་ཟེར་དེ་ཀླུ་སྒྲུབ་ཀྱིས། སྟོང་ཉིད་ཡིན་པའི་རྒྱུ་མཚན་ལ་བརྟེན་ནས་སྣང་བ་རེད། ད་ལྟ་ང་ཚོས་མི་འགྲོ་འདུག་ཟེར་ཡག་དང་འདི་ཚོ་ཐམས་ཅད་ནམ་མཁའ་སྟོང་པ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ལག་པ་གཡུག་ཐུབ་པ་རེད། གལ་སྲིད་དེ་མ་ཡིན་པ་གཅིག་རེད་ན་གོ་འགག་འགྲོ་གི་རེད། དེ་རེད་ཀྱ། ད་རེད་དེ་ད་ད་ལྟ་འདིའི་ནང་ལོགས་ནས་ད་ལྟ་འདི་ནས་སྣང་སྲིད་འཁོར་འདས་ཀྱི་ཆོས་མ་ལུས་ཤིང་ལུས་པ་མེད་པ་གཅིག་ལབ་འདུག་བ། འདི་ཚོ་ཐམས་ཅད་གང་གང་ཟེར་ནས་ལབ་པ་རེད་ཟེར་ན་ད་སེམས་ཀྱི་གསལ་ཆ་ཡོད་རེད་བ། སེམས་ཀྱི་གསལ་ཆ། སེམས་ཀྱི་གསལ་ཆ་དེ་ལ་རང་ངོ་ཤེས་པའི་ཆ་དེ་ཉིད་ལ་མྱང་འདས་ལ། སེམས་གསལ་ཆ་རང་ངོ་ཤེས་པ་སོ་སོ་རང་རིག་པའི་ཡེ་ཤེས་རེད་བ། དེ་ལ་མྱང་འདས་ལབ་རེད། ཁོ་ཏོག་ཙམ་ཤེས་ནས་མི་ནི་ཡ་རིམ་པ་བཞིན་དུ་དེ་དག་པ་སྣང་བ་ཆེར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 ་ཐ་མ་དེ་ནས་ཆོས་ཀྱི་དབྱིངས་དེ་ནས་ཆོས་དབྱིངས་གཅིག་གི་ངོ་བོ་ལ་འགྱུར་འགྲོ་གི་རེད་བ། དེ་ད་རེད། ད་གསལ་ཆ་ཡིན་པ་གང་ཞིག་ལ་གསལ་ཆ་གི་རང་ངོ་མ་ཤེས་པ་དེ་ལ་འཁོར་བ་ལབ་རེད། འཁོར་བ་དེ་ཉིད་ལ་ཡང་ཁོ་ར་སྒྲིབ་པ་ཙམ་མཐུག་གི་དབང་དུ་བལྟས་ནས་དེ་ནས་མཐོ་རིས་དང་ངན་སོང་ཟེར་ཆགས་ར། སྒྲིབ་པ་མཐུག་པོ་ཆགས་འཁྲུལ་སྣང་ཆེན་པོ་ཆགས་ཏེ་ངན་སོང་། དེ་ལས་སྒྲིབ་པ་ཏོག་ཙམ་མཐུག་པོ་ཡིན་པ་གང་ཞིག་ལ་ཏོག་ཙམ་སྐྲག་པོ་འདུག་མཐོ་རིས་ཀྱི་སྣང་བ་འཁྲུལ་སྣང་ནས་བྱུང་སྟེ་དེ་འདྲ་ཟེར་ནས་ཡར་འགྲོ་གི་རེད། འོ་དེ་རེད། ཅེས་སྣང་སྲིད་འཁོར་འདས་ཀྱི་ཆོས་མ་ལུས་ཤིང་ལུས་པ་མེད་པ་ཟེར་དུས་རྩ་བ་ཉིད་ནས་མ་ལུས་པ་ཟེར་རེད། ད་ཡོངས་སུ་རྫོགས་པ་ཆེ་ཆུང་བཟང་ངན་གྱི་སྐད་ཆ་ཡོད་མ་རེད། ཡོངས་རྫོགས། དེ་ལུས་པ་མེད་ཐམས་ཅད། སོ་མ་ཉམས་མདོག་མ་འགྱུར་བ་ཟེར་དུས་དེའི་ཁ་ནས་ཁོ་རང་ག་རེ་ཡིན་པ་དེ་ག་རེད་མ་གཏོགས་དེ་ལ་ཉོར་འགྱུར་དགོས་ཧོ་མ་ད། ང་ཚོས་དེ་ནས་ནས་དེ་ཚོ་རྒན་པ་ལ་ཟ་ལོག་གི་མེད་བ། རྒན་པ་དེ་དུས་ཀྱི་སོ་ཚེ་ནས་འདི་བསམ་པ་དེ་ཕར་ཉམས་ནས་ནུས་པ་འདི་ཉམས་ནས་ཡུལ་བསྔོ་ནས་དུ་ང་ཚོ་ཟ། ད་དུང་དེ་གདོང་ནས་རྩམ་པ་ཟོས་ནས་ཟ་གི་འདུག་ཡོད། དེ་འདྲའི་འདྲ་འུ་ཚིག་དགོས་གི་མ་རེད་ཟེར། ཁོ་རང་ག་རེ་ཡིན་ན་ད་ཉོན་མོངས་ཞེ་སྡང་ཡིན་ན་ཞེ་སྡང་ཞུ། ཞེ་སྡང་ཞུ་ནས་ཡེ་ཤེས་ལ་འགྱུར་ལྡོག་དགོས་མ་རེད་ཟེར། དེ་ག་རང་རེད་ཟེར་ཁོ་རང་། དཔེར་ན་ད་ལྟ་ང་ཚོས་ཆུ་འཁྱག་འགྱུར་འགྲོ་དུས་ཡང་འཁྱག་གི་ངོ་བོ་དེ་ག་རང་མ་གཏོགས། ཆུ་ཁོ་ཡིན་ག་ར་དེ་ནང་བཞིན་དཔེར་ན་གསེར་གྱི་ལ་འདྲེ་འདྲ་བོ་ཞིག་བཟོས་ཤིག་ཡོད་ན་འདྲེ་འདྲ་བོ་བཟོ་ལྟ་ཡོད་བཞིན་པའི་གནས་སྐབས་སུ་ཁོ་རང་གསེར་རེད་བ། མ་གཏོགས་པ་གི་དེ་འདྲེ་འདྲ་བོ་དེ་ཕར་བསྒྱུར་ལྷ་འདྲ་བོ་བཟོ་ལྟ་བཟོ་དུས་གཞི་ནས་གསེར་ལ་འགྱུར་འགྲོ་གི་མ་རེད་བ། ཁོ་དང་པོ་གསེར་རྒྱུ་ཆ་ཁོ་རང་གསེར་རེད་བ། དེ་ནང་བཞིན་ལབ་རེད། ཐམས་ཅད་སོ་མ་ཉམས་ཟེར། གང་འགྱུར་བ་གང་ཡང་ཐེབས་དགོས་མ་རེད་ཟེར། མདོག་མ་འགྱུར་ཞིང་གཞན་དག་ལ་འགྱུར་བ་འགྱུར་དགོས་མ་རེད་ཟེར། མ་འགྱུར་བ་རང་བྱུང་ལྷན་ཅིག་སྐྱེས་པའི་ཡེ་ཤེས་ལས་མི་འདའ་ཞིང་ཟེར། དོན་དུ་ཆོས་ཐམས་ཅད་དེ་ནས་ང་ཚོས་ད་ལྟ་མདོ་ནང་དུ་བལྟས་ཚེ་དངོས་གནས་ཟེར་ན་སྣང་བ་སེམས་སུ་ཤེས་ས་དེ་མདོ་རེད་ཟེར་བཤད་བསྡད་ཀྱི་རེད་དེ། མདོ་ལས་གསང་སྔགས་དྲག་ག་འདུག་ད་ཆགས་སྡང་དེ་དངོས་གནས་གསང་སྔགས་དྲག་ག་འདུག་དེ་ནས་གང་ཡིན་ཟེར་ན་ད་ལྟ་དེ་ཅི་བཤད་ར། ད་ལྟ་སྣང་བ་སེམས་སུ་སྣང་བ་སེམས་ལས་སེམས་ལས་སྣང་བ་འཁྲུལ་སྟངས་དེ་བཤད་དེ། དང་པོ་སེམས་དེ་དེ་ནས་གཉིས་སྣང་ཞུགས་ནས་དེ་ནས་ཨ་འཐས་ཀྱི་དབང་གིས་ལུས་སུ་གྲུབ། ལུས་ལ་བརྟེན་ནས་དེ་ནས་སོའི་གི་འཁོར་འདས་དེ་ཚོ་འཁྲུལ་སྟངས་ཅིག་བཤད་ཡིན་པའི་གནས་སྐབས་སུ་དངོས་གནས་འཁྲུལ་པ་གི་བརྒྱུད་རིམ་ཞིབ་ཕྲ་བྱེད་དགོས་ན་གསང་སྔགས་ཆེ་བ་འདྲ་པོ་འདུག་གོ། དེ་རེད། དེ་འདྲའི་ཟེར་ནས་ཕར་ལངས་འདུག་ད་འདིའི་གནས་སྐབས་སུ་མདོག་མ་འགྱུར་བ་ཟེར་ཏེ་ད་རྨི་ལམ་ནང་བཞིན་རེད། རྨི་ལམ་གྱི་གནས་སྐབས་སུ་ལ་ཡང་རྟ་དང་དེ་ནས་ ཤིང་རྟ་ལ་སོགས་པ་ཐ་མལ་གྱི་དངོས་པོ་ཡིན་ནའང་འདྲ། འདྲེ་ལ་སོགས་པ་སྟག་ཡིན་ནའང་འདྲ། ལྷ་ལ་སོགས་པ་ཡ་ག་ཡིན་ནའང་འདྲ། གང་ལྟར་སེམས་ཀྱི་འཁྲུལ་སྣང་ཙམ་མ་གཏོགས་ཡོད་མ་རེད། འདིའི་གནས་སྐབས་སུ་ལ་ཐག་པ་སྒྲོ་ལ་འཁྲུལ་པའི་གནས་སྐབས་སུ་ལ་སྒྲོ་དང་འཁྲུལ་བཞིན་པའི་གནས་སྐབས་སུ་ཡིན་ནའང་འདྲ། སྒྲོ་དང་མ་འཁྲུལ་པའི་གནས་སྐབས་སུ་ཡིན་ནའང་འདྲ། གང་ལྟར་ཐག་པ་ལས་ལོགས་གཅིག་པ་ཡོད་མ་རེད་བ། འདིའི་གནས་སྐབས་སུ་ལ་སེམས་ཉིད་ཀྱི་གསལ་བའི་ངོ་བོ་དེ་ག་རང་མ་གཏོགས་པ་གི། དེ་ནས་ཏོག་ཙམ་ཐར་ནས་འཁྲུལ་པ་རང་ངོ་ཤེས་ནས་ཁོ་མྱང་འདས་ཀྱི་སྣང་བ་ཤར་ན་ཡང་འདྲ། རང་ངོ་རྩ་བ་ནས་མ་ཤེས་ནས་འཁོར་བའི་སྣང་བ་ཤར་ན་ཡང་འདྲ། དོན་དུ་ཐག་པ་ལ་སྒྲོ་དང་འཁྲུལ་ཚུལ་གྱི་རྒྱུ་ཐག་པ་ནང་བཞིན་ལྷན་ཅིག་སྐྱེས་པའི་ཡེ་ཤེས་སེམས་ངོ་དེ་མ་གཏོགས་ཡོད་མ་རེད་ལ། རང་བཟོ་ལྷན་ཅིག་སྐྱེས་པའི་ཡེ་ཤེས་ལས་མ་འདའ་ཞིང་། དེ་ལས་ལོག་པ་ཟེར། ད་རང་བཟོ་ལྷན་ཅིག་སྐྱེས་པའི་སེམས་དེ་ལས་ཚུར་ག་ལ་བཞག་དེ་ལས་ལོག་པ་ཕར་གཞན་དུ་ལོག་པའམ། དེའི་གོང་ནི་གཞན་མེད་དེ། དེ་ལས་སེམས་དེ་གི་ལོག་པའམ་དེའི་གི་གོང་ངམ་གཞན་དག་ལ་མེད་དེ། སྤང་བླང་མེད་པ་ཕྱག་རྒྱ་ཆེན་པོའི་དཀྱིལ་འཁོར་ཡིན། སྣང་སྲིད་འཁོར་འདས་ཀྱི་ཆོས་ཡོངས་སུ་རྫོགས་པ་ཐམས་ཅད་ཕྱག་རྒྱ་ཆེན་པོ་རང་བཞིན་མ་གཏོགས་པ་གི་ཕྱག་རྒྱ་ཆེན་པོ་ལས་འདས་སོང་བའི་ཆོས་ཅིག་འཁོར་འདས་ལ་སྲིད་གི་མ་རེད་ལ། གོང་ནས་ད་ཐེངས་ཅིར་སྣང་ཞིང་སྲིད་སྣང་སྲིད་འཁོར་འདས་ཆོས་མ་ལུས་ཤིང་ལུས་པ་མེད་པ་ལབ་སོང་། འོ་འདི་དོན་དག་རེད། དཀྱིལ་འཁོར་ཡིན་ཅིང་། སེམས་ཐམས་ཅད་དེ་བཤད། ད་དེ་ཉམས་སུ་ལེན་པའི་གནས་སྐབས་སུ་ལ་ཞིག་དང་ཅི་དང་མ་དེ་ཁ་ཚང་དེ་འཇོག་རེད། ད་ཡག་གི་རེད་ལབ་སོང་བ། འོ་འདི་རེད། ཉམས་སུ་ལེན་པ་ན་བླ་མ་སྐུ་གསུང་ཐུགས་དང་རང་གི་ལུས་ངག་ཡིད་གསུམ་དབྱེར་མེད་དུ་གྱུར་ནས། ཆ་ད་ཆུ་ནང་ཆུ་བཞག་པ་ནང་བཞིན་ཞིག་ད་བླ་མ་དཔལ་འབྱོར་གྱིས་སྦྱོར་སོང་བ། འོ་དབྱེར་མེད་དུ་གྱུར། དེ་ཆུ་ནང་ཆུ་བཞག་པ་དབྱེར་མེད་དུ་གྱུར་ནས་དེ་འཁོར་བ་དང་མྱ་ངན་ལས་འདས་པའི་ཆོས་ཐམས་ཅད་རང་གི་སེམས་སྣང་ཙམ་རེད། སྣང་བ་སེམས་སུ་ངོ་སྤྲོད་ཟེར་ཡ་དེ་རེད། རང་གི་སེམས་སྣང་འཁྲུལ་བ་ཙམ་མ་གཏོགས་རྩ་བ་ནས་མེད་རེད། སེམས་དུ་ཀུན་འབྱུང་གི་དེ་འདྲ་འདྲ་འདུག་སེམས་ཀྱི་སྤྲང་མོ་བཟོ་གི་ད་ལས་ང་ཚོའི་འགྲོ་འདུག་ཆུང་ཆུང་བ་དེ་ཚོ་དཔེ་སྤྲང་མོ་བཟོ་གི་འདུག་རོ། དེ་ནི་འོ་དེ་ཕ་ཡ་དེ་སེམས་ཉིད་དུ་འོ་དེ་ཅི་འཁོར་བ་དང་མྱ་ངན་འདས་པའི་ཆོས་ཐམས་ཅད་རང་གི་སེམས་ཡིན་ལ། ད་རང་སེམས་དུ་སྣང་བ་སེམས་སུ་ངོ་སྤྲོད་ཟེར་ཡ་རེད་ད། ད་དེ་ངོ་སྤྲོད་དེ་ནང་དེ་ནི་སྣང་བ་སེམས་སུ་ངོ་སྤྲོད། སེམས་སྟོང་པ་ལ་ངོ་སྤྲོད་ལ་ཡ་འོ་དེ་རེད་འདི། ད་སྣང་བ་འདི་དག་ཐམས་ཅད་སེམས་མ་གཏོགས་ཡོད་མ་རེད། རྨི་ལམ་གྱི་སྣང་བ་ཡོངས་རྫོགས་ཐམས་ཅད་རང་སེམས་མ་གཏོགས་མེད་པ་ནང་བཞིན་གྱི་འཁོར་འདས་ཀྱིས་བསྡུས་པའི་ཤེས་བྱ་གི་ཆོས་ཡོངས་རྫོགས་ཡོངས་རྫོགས་རང་སེམས་མ་གཏོགས་ཡོད་མ་རེད། ད་སེམས་ཁོ་རང་ལ་ཚུར་རྩད་བཅད་ཡོང་པ་དེ་ག་སོ་ད་ལྟ་ཕར་ཁ་སྐོར་ནས་བཤད་རེད་བ། ཕྱི་ལོགས་ཕར་ཁ་སྐོར། འཁོར་འདས་ཁ་སྐོར། ཤེས་བྱ་ཁ་སྐོར་བཤད་རེད། ད་ཡུལ་ཅན་གྱི་ཤེས་པ་ཚུར་ལ་ཁོ་རང་ལ་རང་གི་སེམས་ལ་བལྟ་ཡོང་པ་གནས་སྐབས་སུ་ལ་སེམས་ཉིད་གདོད་མ་ནས་སྐྱེ་བ་དང་འགག་པ་མེད་པ། སྟོང་ཉིད་རེད་ཟེར། སེམས་སྟོང་ཉིད་དུ་ངོ་སྤྲོད་དགོས་རེད། སེམས་ཉིད་གདོད་མ་ནས་ཟེར། ཡང་སེམས་སྟོང་ཉིད་ཟེར་ཡ་དེ་འདི་ག་རེ་ཟེར་ཏེ་སངས་རྒྱས་ཀྱིས་བཤད་ཡོང་དུས་སྟོང་ཉིད་ལ་སྦྱོར། དེ་མ་ཡིན་པ་རང་གི་གཉེན་པོ་སྒོམ་དུས་སྟོང་ཉིད་དུ་སྦྱོར། རང་གི་དོན་དམ་པར་བདེན་པ་རྟོགས་ཡོང་པ་གནས་སྐབས་སུ་ལ་སེམས་ངོ་རྟོགས་ཡོང་དུས་སྟོང་ཉིད་སྦྱོར་སོང་། དེ་སྐད་ཆ་མ་རེད་ད། ཁོ་རང་དེ་རེད། སྟོང་པ་རེད། ཁོ་རང་སྟོང་པ་རེད། དེའི་སྐད་ཆ་བཤད། སེམས་ཉིད་གདོད་མ་ནས་སྐྱེ་བ་དང་མེད་པ། སྐྱེ་བ་མེད་ན་འགག་པ་མེད་རེད་ལས། དེ་དང་འགག་པ་མེད་པ་ནམ་མཁའ་གཅེར་ལྟ་བུ་གནས་པ་རེད། ནམ་མཁའ་གཅེར་ལྟ་བུ། ད་འདི་ནམ་མཁའ་གཅེར་ལྟ་བུ་གནས་པ་ཟེར་ཏེ་དེ་ལབ་པ་རེད། དེ་ནི་ལྷག་པར་དུ་དེ་ནི་ས་ཆེན་གྱི་ཁྲིད་ཚོའི་ནང་ལ་དུས་རྒྱུན་འོད་གསལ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 ་ཟེར་ལུང་པ་དགུ་བཤད་ཀྱི་རེད་བ། འོ་ལུང་པ་བཤད་བྱས་པ་གནས་སྐབས་སུ་ཡིན་ནའི་ཉི་ཟླ་འོད་ལྟ་བུ་ནི་མ་ཡིན་ནོ་ལབ་རེད་བ། ད་དེ་བཤད་ཤོག་དེ་ནས་རྗེ་བཙུན་མི་ལ་རས་པའི་རྣམ་ཐར་དེའི་ནང་ལོགས་ནས་དེ་ནས་ལབ་ནས་དེ་ནས་ནམ་མཁའ་གཡའ་དག་པ་ལ་ཉི་ཟླ་འོད་ཤར་བ་ལྟ་བུའི་གསལ་བ་ལབ་ནས་བཤད་ད་ལས། དེའི་གནས་སྐབས་སུ་ལ་གང་རེད་དགོས་ཟེར་དུས་དེ་ནས་ནག་འཐོམ་འཐོམ་ཞིག་ནི་མ་ཡིན་པ། ང་ཚོས་མིག་བཙུམ་ནས་ནག་ཆ་མེད་བསྡད་བསྡད་པ་འདྲ་བོ་ནི་མ་ཡིན་པ། དེ་ནས་ཡང་ཉི་ཟླ་གི་འོད་ལྟ་བུ་གི་གསལ་པོ་ཞིག་ནི་མེད་པ། དེ་ནས་གསལ་པོ་གི་ཆ་ནི་ཡོད་པ་ལ་དེའི་གནས་སྐབས་སུ་ལ་དཔེར་ན། ཤར་ཕྱོགས་ནས་དེ་ནམ་མཁའ་གཡའ་དག་པའི་གནས་སྐབས་སུ་ཤར་ཕྱོགས་ནས་ཉི་མ་འོད་ཤར་དུས་དེའི་གི་བར་སྣང་གི་ནམ་མཁའ་ལ་བལྟས་པ་ནང་བཞིན་རེད། ཡིན་ནའི་ང་ཚོའི་ནམ་མཁའ་ཟེར་དུས་སྔོན་པོ་ཞིག་ཤར་འགྲོ་དུས་ཁ་དོག་སྔོན་པོ་ཞིག་དེ་ཡང་མ་རེད་ད། དེ་འོད་དེ་མ་རེད། དེའི་གི་ཁ་དོག་དེ་མ་རེད། ང་ཚོས་དེའི་གི་བར་སྣང་སྟོང་པ་དེ་ལ་ནམ་མཁའ་ཟེར་དུས་ཐོགས་རེག་དང་བྲལ་བ་ལབ་ར། དེ་སྟོང་པ་སྟོང་པ་དེ་ལ་ལྟ་དུས་ད་མིག་བཙུམ་པ་ནང་བཞིན་མ་ད་མི་མཐོང་བ་དེ་གཅིག་པ་གཅིག་རྐྱང་རེད། ཡིན་ནའི་མིག་བཙུམ་པ་ནང་བཞིན་གྱི་ནག་པོ་ནག་ཆམ་ཆམ་དེ་མ་རེད་བ། དེའི་རྒྱུ་མཚན་ལ་བརྟེན་ནས་འོད་གསལ་བ་ལབ་རེད། ད་ཉི་ཟླ་འོད་ནང་བཞིན་མིག་ལ་རྒྱག་ཡང་ཤེས་ཡོད་མ་རེད་བ། དེའི་གནས་སྐབས་སུ་ནི་ནམ་མཁའ་ལྟ་བུ་ལབ་དེ་ཟེར་རེད། འོ་ད་དེ་གཅེར་ལྟ་བུ་ལྟ་བུར་གནས་པ་དེའི་ངང་དུ། ད་བཞག་གི་རེད་ཟེར་དེ་ལྟ་བུ་དེའི་ངང་དུ། སྟོང་པ་དང་མི་སྟོང་པ་ལ་སོགས་པ་ཟེར་སྟོང་པའི་བསམ་མནོ་ཡང་མ་བཏང་། མི་སྟོང་པའི་བསམ་མནོ་ཡང་མ་བཏང་ལ་སོགས་པ་བཟང་ངན་གྱི་རྣམ་པར་རྟོག་པ་གང་ཡང་ཡིད་ལ་མི་བྱེད་ནས་བཞག་གི་རེད་ཟེར། ད་འདི་འཇོག་ཐབས་རེད། ད་འདི་རྒྱན་ལས་རེད། ད་ལས་བླ་མ་སྐུ་གསུང་ཐུགས་དེ་དང་རང་གི་ལུས་ངག་ཡིད་གསུམ་དབྱེར་མེད་དུ་བསྲེས། དབྱེར་མེད་དུ་བསྲེས་ཚར་བའི་རྗེས་ཐོག་ལ་འཁོར་འདས་སྣང་སྲིད་ཀྱི་ཆོས་འདི་དག་ཐམས་ཅད་རང་གི་སེམས་སྣང་ཙམ་མ་གཏོགས་སེམས་ལས་ལོགས་སུ་མེད་པ་ཧ་གོ། སེམས་ཁོ་རང་གི་ངོ་བོ་དེ་སྐྱེ་འགག་གནས་གསུམ་སྤྲོས་པའི་མཐའ་ཐམས་ཅད་བྲལ་བ་ཡིན་པ་ཧ་གོ་ནས་སྟོང་མི་སྟོང་ལ་སོགས་པ་གི་བསམ་མནོ་འདྲ་ཅན་བསམ་མནོ་རྩ་བ་ཉིད་ནས་མ་བཏང་བ། གལ་སྲིད་དེའི་བསམ་མནོ་བཏང་ན་ད་ལྟ་གི་ཡང་རྩ་ཚིག་དེ་ནང་དེ་ནས་ལབ་སོང་བ། དེ་ནས་སེམས་ཉིད་མ་བཅོས་ལབ་སོང་བ། བཅོས་ཤོག་རེད། དེ་གལ་སྲིད་དེ་འདྲའི་ཞིག་གི་སྟོང་མི་སྟོང་བསམ་ན་སེམས་བཅོས་ཤོག་རེད། བཅོས་ཤོག་ན་ཐ་མལ་ཤེས་པ་འགྱུར་གོ། ཐ་མལ་ཤེས་པ་ཟེར་ཡ་དེ་ལ་མ་བཅོས་པའི་དོན་དག་རེད། རང་བཞིན་དུ་གནས་པ་ག་རེ་ཡིན་པ་དེ་མ་གཏོགས་དེ་ལས་གཞན་དུ་གྱུར་པ་བཅོས་བསྒྱུར་མ་མཛད་པའི་དོན་དག་རེད། དེ་ལ་གནས་ཀྱི་ཡོད་མ་རེད། དེ་ལ་རང་གི་རྟོག་པ་རྣམ་པར་རྟོག་པ་གང་ཡང་ཡིད་ལ་མི་བྱེད་པ་ཟེར་ནས་བཞག་དགོས་རེད། བཟང་པོ་དང་ངན་པ་གང་ལྟར་བཟང་ངན་ག་རེ་ཡིན་ན་འཁོར་བའི་གནས་སྐབས་སུ་ལ་བཟང་ངན་ཡོད་རེད། ཀུན་རྫོབ་བདེན་པའི་ངོ་སྐལ་ནས་བསམ་བློ་བཏང་བ་ཡིན་ན་བཟང་ངན་ཡོད་རེད། དོན་དམ་བདེན་པའི་ངོ་སྐལ་ནས་བསམ་བློ་བཏང་བ་ན་རྨི་ལམ་གྱི་སྣང་བ་དང་གཅིག་པ་གཅིག་རྐྱང་རེད། གཉིད་སད་པའི་གནས་སྐབས་སུ་ལ། གཉིད་པའི་གནས་སྐབས་སུ་ལ་རྨི་ལམ་བཟང་ངན་གྱི་ཚོར་བ་བདེ་སྡུག་ཡོད་རེད། གཉིད་སད་པའི་གནས་སྐབས་སུ་ལ་བཟང་ངན་ག་རེ་ཡིན་ན་སྟོང་པ་སྟོང་རྐྱང་རེད་མ་གཏོགས་རྨི་ལམ་བཟང་པོ་ཡོད་པ་ཞིག་ལ་ངན་པ་མེད་པ་ཞིག་ལ་ངན་པ་ཡོད་པ་ཞིག་ལ་བཟང་པོ་མེད་པ་དེ་འདྲ་གང་ཡང་མ་རེད་ཁོ། དེ་ནང་བཞིན་ཞིག་ནི་རྣམ་རྟོག་བཟང་ངན་གྱི་རྣམ་པར་རྟོག་པ་གང་ཡང་མེད་པའི་སྒོ་ནས་ཡིད་ལ་འཇོག་དགོས་རེད་ལ་རྟོག་པ་དེ། དེ་ཅི། ད་འདིའི་ནང་ནས་ལུང་ཁ་ཤས་དྲངས་ཡོད། ལུང་ཁ་ཤས་དེ་བླ་མ་གི་ཚིག་མིང་དུ་བྲིས་ཡོད། གང་བྲིས་ཟེར་གཞན་དག་དེ་ཚོའི་ནང་ལ་བླ་མ་དེ་དེ་ནས་ཚིག་དེ་ཚོ་ཚུར་བསྒྲིགས་ཡོང་པ་དེ་ག་ས་བར་ཐག་ནས་བལྟས་ཚེ་འདི་ནས་11གི་ནང་ལ་ངས་བཏང་བཞག་པ་ཡིན། བླ་མ་མིང་མང་པོ་བྲིས་འདུག་གི་འདུག་ཡིག་ཚོགས་མང་དུ་འགྲོ་ཟེར་ནས་མ་གཏོགས་ཕན་ཐོགས་མི་འདུག་དེ་བཞག་པ་ཡིན། འདི་གང་ཚོགས་བཞག་པ་ཡིན། འདི་ཚོ་ཚང་མ་བཞག་པ་ཡིན། གང་ཟེར་ནས་བཞག་པ་ཡིན་ཟེར་འདི་ཚོ་གནད་འགག་དྲང་མོ་རེད་བ། ཁོང་རྣམ་པ་བླ་མ་གོང་མ་དེ་ཚོ་གི་མིང་ཡོད་པ་ཡིན་ན་ཨོ་དེ་ད་100%ཐམ་པ་རེད་འདུག་བསམ་པ་གི། དེ་ནི་ཚིག་བརྗོད་བྱེད་ཀྱི་ཚིག་གཅིག་བརྗོད་བྱེད་ཀྱི་དོན་དག་གཅིག་པ་ཡིན་ན་ཡང་ནི། དེ་ནི་ཡིད་ཆེས་སྐྱེ་ཆེ་ཆུང་ཡོད་རེད། ངའི་ཚིག་ཡིན་པ་ནང་བཞིན་བརྗོད་ན་མི་གི་ཡིད་ཆེས་ཀྱི་མ་རེད། འགྲོ་མགོན་འཇིག་རྟེན་གསུམ་མགོན་གྱི་ཚིག་ཡིན་པ་དེ་ཡིན་པ་ནང་བཞིན་ཁོང་གི་མིང་དུ་བྲིས་བཞག་པ་ཡིན་ན་ནུས་པ་ཐེབས་པ་ཡོད་རེད། དེའི་རྒྱུ་མཚན་དེ་ནི་ངས་རེ་རེ་བཞིན་དུ་བྲིས་ཡིན། དེ་འཇོག་པ་དེ། དེ་བརྗོད་དེ་ད་རྗེ་འབྲི་གུང་པ་གི་འདི་སེམས་ཀྱི་ངོ་སྤྲོད་ཡག་པོ་དྲང་མོ་ཞིག་གདའ་ལེ། དེ་ནས་རྗེ་འབྲི་གུང་པ་གི་འདི་འདྲ་ལབ་པ་རེད། དེ་ནས་སེམས་ཀྱི་ངོ་སྤྲོད་ཁོང་རྐང་པོང་ག་ཤེད་ཁྱེད་ནི་ངས་ཐོབ་སོང་ལ། དེ་ལྟ་འབྲི་གུང་པས་རང་གི་རིག་པ་ལ་རེད། ང་རང་གི་སེམས་ལ་རེད། རིག་པ་ཟེར་ཡ་ད་ཧ་ལ་གོ་བདེ་ཞིག་དེ་རེད་ལེ། ཧ་ལ་གོ་བདེ་ཞིག་ད་ལྟ་འདི་རྙིང་མ་རྣམས་ཚང་གི་བཤད་པ་ནི་མ་གི་སེམས་ལ་དེ་ནས་ཁ་རྩེ་མྱོང་མཁན་གྱི་མི་ཞིག་ཡིན་ན་སེམས་ལ་ཁྱད་མཚར་དྲང་མོ་རོ། སེམས་ལ་ཁྱད་མཚར་དྲང་མོ་ཡོད་རེད་ཟེར་ཡ་གང་རེད་ཟེར་ཏེ་དེ་འདྲ་ཟེར་བསྡད་ཤོག་དེ་ད་ལྟ་ཡང་ང་རང་བསམ་ཚུལ་རོ། ད་ང་རང་བསམ་ཚུལ། སེམས་ལ་གཉིད་འདྲ་བོ་ཆགས་ནས། མཚམས་མཚམས་སེམས་ལ་གཉིད་འདྲ་བོ་ཆགས་ནས། སེམས་ལ་གཉིད་འདྲ་བོ་ཆགས་ཟེར་ཡ་དེ་སེམས་གཅིག་ཏུ་གནས་ཡོད་རེད་ད། ཏག་ཏག་གནས་བསྡད་ཡོད་རེད། གནས་བསྡད་པ་འདྲ་ཆགས། གཅིག་དེ་གཅིག་ཧ་གོ་བསྡད་མཁན་འདྲ་བོ་ཆགས། གཉིད་འདྲ་བོ་ཞིག་ཆགས་ནས་གཅིག་ཧ་གོ་བསྡད་མཁན་ཞིག་ལ་གཅིག་དེ་ཧ་གོ་རྒྱུ་གནས་བསྡད་པ་འདྲ་བོ་གཉིད་ཆགས་བསྡད་མཁན་དང་། དེ་ལ་རྙིང་མ་རྣམས་ཚང་གི་སེམས་རིག་ཤན་འབྱེད་ཞིག་དེ་ལབ་བསྡད་ཀྱི་འདུག་ལེ། སེམས་སེམས་བྱུང་། སེམས་མ་རེད་ད། གཅིག་དེ་གནས་བསྡད་མཁན་དེ་གཉིས་ལ་སེམས་ལབ། དེ་ཧ་གོ་བསྡད་ཡ་དེ་ལ་རིག་པ་ལབ་བསྡད་ཀྱི་འདུག་བ། དོན་དག་རྡོག་རྡོག་རིག་པ་ཧ་གོ་བསྡད་ཡ་དེ་གི་དེ་སེམས་དེ་དེ་ཡིན་ཟེར་རོ། ཡིན་གྱི་འོ་དེ་སེམས་ཁོ་རང་གི་ངོ་བོ་དེ་དེ་ཡིན་ཟེར་ར་ཧ་གོ་བསྡད། འདི་ག་ཚོད་རང་གི་རིག་པ་རིག་རིག་ཏུ་རྟོགས་པ་ཟེར་དེ་དེ་ལ་ལབ་བསྡད། རང་གི་རིག་པ་ཟེར་ཅིག་ཧ་གོ་བསྡད་ཡ་འདྲ་ཧྲིག་ཧྲིག་འདྲ་བོ་ནི་ཡོད་པ་ཞིག་ལ། འདི་ཞིག་གསལ་བོ་གི་ངོས་འཛིན་ཟེར་ཡ་ནི་གང་ཡང་མེད་པ། མུ་མཐུད་ནས་མར་ཧྲིག་གེ་རྒྱུན་གྱི་སྐྱེ་བོ་ནས་ཡོང་ཡ་ཡོད་པ་དེའི་སྐད་ཆ་རེད། རིག་རིག་ཟེར་དུས་ཧ་གོ་བ། ཏོར་ཏོར་པོ་ཟེར་བའི་གནས་སྐབས་སུ་ལ་ཅིག་གསལ་པོ་རང་མེད་པ་ལ་རྒྱུན་མཐུད་ནས་འགྲོ་ཡ་ཡོད་པ་དེ་འདྲ་ཞིག་གི་དོན་དག་རེད་ཤག་དེ་རེད། འདི་ལ་བལྟས་ལ་ཟེར་ཚུལ་ལྟ། ད་ཡིན་གྱི་འོ་ཁོ་རང་ལྟ་གི་འདི་དྲན་པ་དང་མི་བརྗེད་པ་དང་དྲན་པ་དང་རིག་པ་འདི་ཚོ་ཐམས་ཅད་དོན་དག་གཅིག་གི་སྟེང་ནས་འབབ་དགོས་རེད། དེ་རེད། དོན་དག་གཅིག་གི་སྟེང་ནས་འབབ། དོན་དག་དེ་ཧ་གོ་བསྡད་མཁན་དེ་རེད། ད་ཚོ་ནང་ལ་བལྟས་ཡོང་ན། ང་རང་གི་སེམས་ངོ་བཙལ་ཨེ་ཤེས་བལྟས་ནས་དང་པོ་ངོ་སྤྲོད་ཤོད། དེ་ནས་སེམས་ངོ་སྐྱོང་འོ་ཤེས་ལྟ་བུ་གནས་སྐབས་སུ་ཧ་གོ་བསྡད་ཅིག་དེ་དེ་ལ་ལབ་རེད། དེ་ལ་བལྟས་ཚེ་ཅིག་ག་རེ་ཟེར་དགོས་རེད། ཚོད་ཅིག་མ་འཇམ་ཤུག་ཤུག་འདྲ་མ་ཡིན་པ་ཚུལ་ཅིག་འབུར་འབུར་ལངས་བསྡད་པ་འདྲ་བོ་ཞིག་གི་ཚོར་སྣང་རེ་ཡོད་ར། དངོས་གནས་དེ་མ་རེད་བ། དེ་རེད། དེ་ཅིག་གི་རེད་བ། དེའི་སྐད་ཆ་རེད། ཏོ་རོ་མ་ལྟ་ལ་བལྟས་ལ་ཟེར། ད་ཕར་མ་ལྟ་ཟེར། ཚུར་ལྟ་ཟེར། ཚུར་ལྟ་བུ་གནས་སྐབས་སུ་ལ་ག་རེ་ལྟ། དེ་ནི་སེམས་ཀྱི་གནས་ཆ་འདྲ་བོ་ཞིག་ལ་ཕར་ལྟ་མ་གཏོགས་ན་ཧ་གོ་མཁན་ཁོ་རང་གི་ངོ་ལ་ཚུར་ལྟོས་ལབ་རེད་དེ། ཧ་གོ་མཁན་ཁོ་རང་གི་ངོ་ལ་ཡང་དེ་ལྟ་ཟེར་བྱས་ནས་ཕར་མ་ལྟ་ཟེར། སེམས་ཚོད་དེ། See my mind. This talk. Okay. དེ་ཚོ་ཚུར་བལྟས་ཤིག་བལྟས་ལ་སོ་དེ། ད་བལྟས་པའི་དུས་སུ་སོ་ད་སེམས་ངོ་ཚུར་བལྟ་འདི་མཐོང་ཡག་གང་ཡང་རྙེད་གི་མ་རེད་བ་ད། སེམས་ལ་ཁ་དོག་ནི་ཡོད་མ་རེད། དབྱིབས་ནི་ཡོད་མ་རེད། བཟོ་ལྟ་ནི་ཡོད་མ་རེད། འདི་ནས་བྱུང་ནི་ཡོད་མ་རེད། འདི་ན་གནས་ནི་ཡོད་མ་རེད། འདི་ནས་སོང་ནི་ཡོད་མ་རེད། ད་གང་མཐོང་དགོས་རེད། བལྟས་པའི་དུས་སུ་ཕར་མ་ལྟ་ཟེར། དེ་ངས་ད་བར་དུ་ལ་ཕར་ལྟ་མྱོང་ཡོད་མ་རེད་བ། ད་ཚུར་ལྟ་ཟེར། འདི་ཚོ་ཀུན་འབྱུང་གི་ཚིག་དེ་འདི་བལྟས་ཟེར་མྱོང་བ་འདི་ལས། མ་གཏོགས་དེ་ནས་འདི་གི་ངོ་སྤྲོད་པས་ལྟ་སྟངས་ཡག་པོ་དྲང་མོ་ཞིག་ཀམ་ཚང་ད་ཟེར་ནས་འདྲ་དེ་རེད། དགྱེས་རྡོར་གི་དགྱེས་པ་རྡོ་རྗེའི་ཚིག་དབང་བཞི་པ་དེ་ལས་བ་རེད། ཧ་ལས་ཡག་ཞིག་གི་ངོ་སྤྲོད་དྲང་མོ་ཞིག་འདུག་གོ་དེ་རེད། དེ་ནས་དེའི་ནང་ལོགས་ནས་སྐུ་འདྲ་དང་ལག་པ་བརྡབས་ནས་ངོ་སྤྲོད་ཟེར་ཏེ་དེ་100%ཐམ་པ་དེ་མར་པས་ལབ་བསྡད་ཟེར་རེད། ད་ཚིག་འགྲོ་སྟངས་དེ་ཚོ་རྒྱ་གར་ནས་བསྒྱུར་སྐྱོང་འདྲ་ར་ཤེས་མི་འདུག་དོན་དག་ནི་གཅིག་པ་ཡིན་གྱི་རེད་བ། ངོ་སྤྲོད་ཡག་པོ་ཞིག་ཡོད་རེད། ད་ལྟ་ང་ཚོས་ད་ལྟ་དགྱེས་པ་རྡོ་རྗེ་ཤུགས་དབང་ནང་དུ་ཡིན་གཅིག་མིན་གཉིས་དེ་རྒྱག་བསྡད་ཀྱི་རེད། ཚིག་དབང་རྒྱས་པ་ཞིག་ཡོད་རེད། དེ་རེད། ད་ངས་དེ་ཡག་པོ་ལྟ་ས་དེ་རྗེས་མ་དེ་འདྲ་བལྟ་དེ་ཏི་ཤྲཱི་རས་པ་བཀའ་འབུམ་ནང་ལོགས་ལ་དེ་ད། མང་ཉུང་རེད་མ་གཏོགས་པ་ཁོང་གི་སྐུ་འདྲ་མ་བཞག་ནས་ངས་ད་ལྟ་ཅིག་ལབ་འདོད་ཀྱི། འཇམ་པའི་དབྱངས་ལབ་འདོད། རྒྱ་ནག་གི་རི་བོ་གཅིག་གཅིག་ལ་ཡོད་པ་དེ་ཁྲ་ཝང་ཝང་ཤར་སོང་བ་གཅིག་རེད། དེ་ཚ་བོ་སྐྱིད་སྡུག་ལ་ཡང་ངས་སྤྱན་རས་གཟིགས་ལབ་འདུག་མ། རྒྱ་གར་གྱི་གཅིག་གཅིག་ལ་ཡོད་པ་དེ་ཤར་སོང་ང་ཟེར་གཅིག་རེད། དེ་ནས་སྔ་མའི་གི་རིག་པ་དེ་གཉིས་དང་ཕྱི་མའི་གི་རིག་པ་གཉིས་པོ་དེ་གཅིག་ཡང་མ་རེད། ཐ་དད་ཡང་མ་རེད་གསུང་གི་འདུག་ད་དེ་འདྲ་ཞིག་ལྷ་ལ་བཅར་ནས་བཤད་བཞག་པ་ཞིག་འདུག་དེ་ཚོ་ཐམས་ཅད་ངོ་སྤྲོད་དོ། དེ་ཚོ་འདྲ་བོ་འདྲ་རྒྱས་དུས་མ་གཏོགས་ཁོ་ཚོ་ད་ངས་དྲན་སོང་། ངས་མ་བཀའ་བརྒྱུད་པའི་འདི་འདྲ་ཟེར་ངོ་སྤྲོད་བྱས་དེ་ས་རེད་ཨ། དྲན་སོང་། དེ་སྐད་རེད་པ་ལས་རྐང་འབམ་དེ་ངས་ཅོག་ར་ལ་བསྡད་བསྡད་ཁོ་ནས་མཐོང་མྱོང་དེ་ཡིན་ནའི་ད་དེ་ཚོ་ཐམས་ཅད་ཅག་ཧ་གོ་མ་རེད། ཅེ་དོ་སྣང་ང་ཅག་ཡོད་མ་རེད། རྗེས་མ་ཅིག་དཔེ་འདི་ཤོད་དགོས་དུས་དུ་ཚིག་རེ་རེ་བཞིན་དེ་ཐ་ན་འདྲི་འདྲ་ཟེར་འདྲ་ཡིན་ཆོག་ལ་བསམ་མནོ་མ་བཏང་ནས་སང་ཉིན་ཡང་ཀོབ་འདོར་དགོས་རེད་བ། དེ་རེད། ཨོ་དེ་ཚུལ་དེ། བལྟས་པའི་དུས་སུ་གང་ཡང་མ་མཐོང་བ་ཟེར། ཕར་མ་བལྟས། ཚུར་སེམས་ནས་བལྟས། སེམས་ཀྱིས་ལྟ་དུས་ཡང་ཧ་གོ་འདུག་ཟེར། ཁོ་རང་ངོ་བོ་ལ་ཚུར་བལྟས་ཏེ་མ་མཐོང་བ་དེ་ལ་དེ་ཁོ་ན་ཉིད་མཐོང་བ་ལབ་རེད་ཟེར་དེ་རེད། གང་ཡང་མ་མཐོང་བ་དེ་ཁོ་ན་ཉིད་མཐོང་བའོ་ཟེར། མ་མཐོང་བ་ཉིད་དེ་མཐོང་བ་ཤིན་ཏུ་ཟབ་པ་མདོ་ལས་གསུངས་ཟེར་བཤད་ཡོད། མདོ་མཚན་ཉིད་ཐེག་པ་ད་ག་ཚོད་ནང་ལོགས་ནས་བཤད་ཡོད་དེ། སེམས་ངོ་ཚུར་ལྟ་དུས་གང་ཡང་མ་མཐོང་བ་དེ་ལས་ལབ་རེད་ཟེར། ཡང་ན་ཚུལ་མིན་མ་རེད་ད། གཉིད་ཁུག་བསྡད་པ་དེ་བོ་དེ་མ་རེད་ད། ང་ཚོས་ད་ཅི་ནམ་མཁའ་གཡའ་དག་པ་ལ་ལབ་བསྡད་ཡ་དེ་རོ། དེ་དང་དང་འོ་ཞེས་པས་དེའི་ངང་ལ་ཅི་ཡང་ཡིད་ལ་མི་བྱེད་པ་ཟེར། དེ་ག་རང་དུ་གནས་བཅུག་དེ་ནས་དེ་ཕ་དེ་ནས་དེ་ཡར་མ་བཅུག་ད་ག་རང་བཞག་ཟེར། ཡིད་ལ་མ་དེ་ད་ཡིད་ལ་གང་ཡང་ཡིད་ལ་མ་བྱེད་ནས་བཞག་ཟེར། ཅི་ཡང་ཡིད་ལ་མི་བྱེད་པར་བཞག་ཟེར། རྣམ་པར་རྟོག་པ་མཐོ་དམན་གྱི་སེམས་རྣམ་པར་གཡེངས་ན་ཟེར། དེ་ནས་གལ་སྲིད་རྣམ་རྟོག་གི་སེམས་འདྲ་མི་འདྲ་གཡེངས་ནས་མཚམས་མཚམས་ཡང་རྣམ་རྟོག་འདྲ་མི་འདྲ་སྐྱེས་ནས་དེའི་སྟེང་ནས་གནས་མི་ཐུབ་པ་འདྲ་བོ་དང་མཚམས་མཚམས་གསལ་པོ་མེད་པ་དེ་འདྲ་ཆགས་ཀྱི་ད་ལས། ས་ཆ་དེ་མེད་ན་ཡང་ཡག་པོ་ཡིན་ས་མ་རེད་འོ། དེའི་ངང་ལ་དེ་ནས་རྣམ་རྟོག་མཐོ་དམན་གྱི་སེམས་རྣམ་པར་གཡེངས་ཚེ། འདི་དཀོན་མཆོག་གི་དཔེ་ཟབ་དོན་ཟབ་མོ་གནད་འགག་རེད་འདུག་ད་ངས་འདི་མ་གཏོགས་མཐོང་མྱོང་མེད། འགྲོ་འཆག་ཉལ་འདུག་གང་སྤྱོད་ལམ་སྦྱོར་ནས་ལབ་ད་ལས། སྤྱོད་ལམ་སྦྱོར་ནས་ཞེས་ད་དེ་འདྲ་ཞིག་ལྟ་ཡག་དེ་སྒོམ་རྒྱབ་པའི་གནས་སྐབས་སུ་ལ་རང་གི་སེམས་ཉིད་ཀྱི་ངོ་བོ་ལ་ཚོར་དུས་ཞེས། དེ་མ་མཐོང་བ་དེའི་གང་ངང་ལ་བཞག་ཤོག་ཟེར། ཡིན་ནའི་མཚམས་མཚམས་མུ་མཐུད་ནས་གནས་མ་ཐུབ་པ་བར་ཆད་ཡོང་རེད། རྣམ་རྟོག་འཕྲོ་ཡག་འདྲ་བོ་དང་རིག་པ་མ་གསལ་བ་ཡོང་རེད། དེའི་གནས་སྐབས་སུ་ལ་གང་རེད་ཟེར་ན། ད་ལྟ་སྔོན་མ་བསྡད་སྟངས་དེ་སྦྱོར་ཤོག་ཟེར། བསྡད་སྟངས་དེ་སྦྱོར་ཤོག་ཟེར། བསྡད་དུ་ཡོད་ན་ལངས་ཤོག་ཟེར། གལ་སྲིད་བསྡད་རྡོ་རྗེ་སྐྱིལ་ཀྲུང་བཅས་དུ་ཡོད་ན་བསམ་གཏན་གྱི་ཆོས་ལྔ་ནང་བཞིན་བསྡད་སྟངས་དེ་སྦྱོར་ཤོག་ཟེར། ཡང་ན་ལག་པ་མཉམ་བཞག་བཟོས་དུ་ཡོད་ན་ལག་པ་དེ་པུས་མོ་སྟེང་ལ་བཞག་ཡག་ག་ས་ནས་ས་གནོན་བྱེད་ཤོག་ཟེར། ཡང་ན་ས་གནོན་བྱས་དུ་ཡོད་ན་མཉམ་བཞག་ལྟ་བུ་ཚུར་སྦྱོར་ཤོག་ཟེར། དེ་ལ་སྤྱོད་ལམ་སྦྱོར་འདི་ཟེར། འོ་དེ་འགྱུར་བ་བཏང་། གཟུགས་པོ་འགྱུར་བ་བཏང་དགོས་རེད། གཟུགས་པོ་འགྱུར་བ་བཏང་ཤོག་ཏུ་དཀོན་མཆོག་མཁྱེན་ཅིག་འགྱུར་བ་ཐེབས་ཀྱི་འདུག་ཧ་ལས་ཡག་རེད། དེ་རེད། འགྲོ་འཆག་ཉལ་འདུག་གམ་ལབ་ད་ལས། འགྲོ་དུས་རྐང་པ་བཙུགས་འགྲོ་ཡག་རེད་ལས། འཆག་དུས་ཐུང་ཐུང་འགྲོ་ཡག་རེད་ལས། ང་ཚོ་འཆམ་འཆམ་འགྲོ་ཡག་དེ་རེད་ལས། ཉལ་ཡག་ནི་ཉལ་ཡག་རེད། འདུག་ཡག་ནི་བསྡད་ལས་བསྡད་ཡག་རེད། དེ་གང་གང་སྤྱོད་ལམ་དེ་ག་རེ་དགོས་དེ་སྦྱོར་ནས་སྒོམ་པས་རྒྱུན་ཆད་མེད་པའི་དགེ་སྦྱོར་ཁོང་གི་རྒྱུན་དེ་སྦྱོར་ཐུབ་ཀྱི་རེད། ཧ་ལས་ཡག་འགྱུར་མེད་ཀྱི་འདྲེ་ཚེ་ལྟ་སྟངས་སྦྱོར་ཡོང་གི་གནས་སྐབས་སུ་ལ་སེམས་ཀྱི་ཚོར་སྣང་ཁོ་རང་སྐྱེ་བ་བརྗེས་པ་ནང་བཞིན་འགྱུར་ད་ལས། ད་སོ་སོ་བྱས་ན་མེད་དཔེ་ཆ་བྱེད་དུས་ཀྱང་དེ་འོ་མ་རེད། མེད་ཡག་བསྟན་དེ་མ་བསྟན་མེད་དེ་ཇུས་གཏོགས་གང་ཡོད་བསམ་བསམ་རོ་ཡོད། ད་ས་འདི་བདེ་ཐང་དུ་སོང་ག་དེ་འདྲ་གང་བྱེད་ཀྱི་རེད་བསམ་བསམ་རོ་དཔེ་ཆ་བཤད་འདི་འདི་ཡོད་རེད། ཡིན་ནའི་དངོས་སུ་ད་ཁྱེད་ཉམས་སུ་ལེན་ཤེས་འདི་ད་བསྡད་ཤོག་པ་གནས་སྐབས་སུ་ལ་ཧོན་འཐོར་ཡག་རེད། དེ་རེད། ང་ཡ་མཚམས་འདི་ད་བསྡད་ཤོག་དུས་ཁྱེད་སེང་འགྲོ་མེད་འགྲོ་ད་ཡག་པོ་ད་ཧ་གོ་མ་སོང་ད། ཧ་འདྲ་མོ་འོ་ཆ་བ་གནས་སྐབས་སུ་ལ་ཡང་ན་སིང་སིང་འདྲ་སིང་མགོ་རེ་གཡུག་གཡུག་བ་འདྲ་སེ་ཡང་ན་ཅིག་ཏོག་ཙམ་བསྡད་སྟངས་མགྱོགས་ཤོག་པ་གནས་སྐབས་སུ་ལ། དུ་ཡང་ལུས་གསར་པ་ཐོབ་པ་ནང་བཞིན་འགྱུར་འགྲོ་ད་ལས། ཁོ་ག་རེ་ཡིན་ན་འགྱུར་ད་ལས། འདི་འགྲོ་འཆག་ཉལ་འདུག་ག་སྤྱོད་ལམ་སྦྱོར་ནས་ཟེར་ཡ་འདི། དེ་ག་ཚེ་རིང་མི་གདའོ། མི་ལ་རས་པ་ཁོ་ཚོ་ཡང་གནས་དེ་ཚོ་ལ་དེ་ནི། རི་དྭགས་རྨས་མ་རྒྱུག་རྒྱུག་ཟེར་རྒྱུག་དེ་འདུག་བསྡད་ས་ཅིག་བསྡད་བསྡད་གི་མི་འདུག་བ། འདུག་སྤྱོད་ལམ་སྦྱོར་དེ་ཡིན་ཟེར། དེ་འདྲ་སྐྱོ་བ་དོག་གོ། ཨ་ཡ་དེ་ཡིན་དེ་འགྲོ་འཆག་ག་དག་སྤྱོད་ལམ་སྦྱོར་ནས་སྒོམ་པས་ད་དེ་སྒོམ་ག་ནས་དེ་ལ་རྒྱུན་ཆད་མེད་པའི་དགེ་སྦྱོར་དེ་ལ་ལབ་ཟེར། དེ་ཧ་གོ་བ་ཙམ་གྱིས་འགྲིག་གོ་ར། ད་གོ་དེ་ནི་སླེབས་འདུག་དེ་དང་དགེ་སྦྱོར་དེ་ནི་རྣམ་རྟོག་མེད་པའི་ངོ་བོ། ཅི་ཡང་ཡིད་ལ་མི་བྱ་བ་ལབ་ར། དེ་ནི་བལྟས་པའི་དུས་སུ་གང་ཡང་མ་མཐོང་བ་དེ་ཁོ་ནས་མཐོང་བ་ཞིག་དེའི་ངང་ལ་ཅི་ཡང་ཡིད་ལ་མི་བྱེད་པའི་བཞག་ལབ་དུས་དེ་རྣམ་རྟོག་མེད་རེད། གང་ཡང་ཡིད་ལ་མ་འཕྲོས་ན་དེ་རྣམ་རྟོག་ཡོད་མ་རེད། རྣམ་རྟོག་མེད་པའི་ངོ་བོ་རེད། ལྷུན་གྱིས་གྲུབ་པ་རང་བཞིན་རེད་ཟེར་དུས་དེ་སེམས་ཉིད་ཀྱི་ངོ་བོ་ཁོ་རང་ད་ག་རང་རེད་བ། གསར་དུ་བཟོས་མ་རེད། སྒོམ་ནས་ང་ཚོའི་ཕུང་པོ་ཤ་ཁྲག་འདི་ནས་ཐམས་ཅད་ལྷ་ཡི་ངོ་བོ་ལ་བསྒྱུར་བ་ནང་བཞིན་འདྲ་བོ་དང་། དེ་ནས་འདྲ་མི་འདྲ་གཉིས་དུ་སྦྱོར་ནས་ཁྱེད་ལ་ཡར་བཟོ་ཡག་ཨ་ད་བཏང་ན་གོ། གཏུམ་མོ་སྒོམ་པ་གནས་སྐབས་སུ་སོ་སོའི་ལུས་ལ་དྲོད་མེད་དེ་དྲོད་སྐྱེ་ཡག་གི་ཆེད་དུ་དེ་ནས་གཏུམ་མོ་གང་སེང་མ་ནས་ཅིག་ད་ལྟ་སོ་ལ་འགོག་པར་ཟེར། ཁོ་རང་རང་བཞིན་གྱིས་ཆགས་དོགས་རེད་ཟེར། དེ་ལྷུན་གྱིས་གྲུབ་པ་རང་བཞིན་དེ་འོང་བ་ཡིན་པས་ཟེར། དེ་རྒྱུན་ཆད་མེད་པར་བསྐྱངས་ཟེར། རྒྱུན་རྩ་བ་ཉིད་ནས་ཆད་མ་བཅུག་པ་ཟེར་ནས་དེ་ཡག་པོ་ཅང་ཅིག་ལབ་རེད། ད་ས་ཆེན་དེ་གནད་འགག་དྲང་མོ་རེད། དེ་ནས་ཁོང་ད་ཡིན་གྱི་འོ་དེ་འབྲི་གུང་པ་གི་ཆོས་བརྒྱུད་རེད། དེ་བཀའ་གནང་མཁན་དེ་བླ་མ་ཡེ་ཤེས་རབ་རྒྱས་རེད་བསམ་ནས་དེ་ངས་འབྲི་གུང་པ་དེ་ཚོའི་གསུང་དེ་ཚོ་ཧོ་ད་པ་ད་ཟེར་ཚུད་ནས་དཀའ་ལས་བརྒྱབ་ནས་ཁོ་དེ་ཐོབ་ནས་དེ་ངས་ཁོ་ཡོང་བ་ཡིན། འདི་ཚོ་དཔེ་གནད་འགག་ཆེན་པོ་རེད་འདུག་ས་དེ། འབྲི་གུང་རིག་འཛིན་ཆོས་གྲགས་ཀྱིས་ཟེར། དངོས་གནས་ཟེར་ན་འདི་བཅུ་གཅིག་སྒྲིག་མཁན་སྟབས་བདེ་བོ་སྒྲིག་ཡག་ཡོད་དེ། ཡིན་ན་བླ་མ་མཚན་ལྡན་ཅན་མིན་ནི་བཅུག་ཡིན། ད་འགག་རྩ་ལ་ད་མ་བཅུག་ན་ཁྱོན་ནས་འགྲིག་གི་མི་འདུག་བསམ་ནས། འབྲི་གུང་རིག་འཛིན་ཆོས་གྲགས་ཀྱི་གཏེར་རྙིང་བསྟན་པའི་ཡང་སྙིང་ནང་ལོགས་ལ་ཡོད་རེད། གཏེར་རྙིང་འདྲ། འབྲི་གུང་རིག་འཛིན་ཆོས་གྲགས་ཀྱིས་ཐ་མལ་གྱི་ཤེས་པ་མ་ཡེངས་པ་ལ་སྒོམ་ཟེར་རེད་ཟེར། ཕྱག་རྒྱ་ཆེན་པོ་སྒོམ་སྒོམ་ཟེར་བསྡད་ཡ་དེ། གཞན་དག་ལྷ་དང་ཀླུ་དང་འདྲེ་དང་གཅིག་བཅུག་ནས་སྒོམ་བསྡད་ཡ་ཅག་འོ་མ་རེད། ཐ་མལ་གྱི་ཤེས་པ་ཁོ་རང་མ་ཡེངས་པར་སྐྱོང་འདོད་པ་དེ་ལ་སྒོམ་ལབ་རེད་ཟེར་དང་། ཕྱག་རྒྱ་ཆེན་པོ་སྒོམ་ཟེར་དེ་ཐ་མལ་གྱི་ཤེས་པ་ཟེར་ཡ་དེ་བཅས་བཅོས་མ་བྱས་པ་ཡིན་སོང་ཨ། བཅས་བཅོས་མ་བྱས་པ་དེའི་སྟེང་ལ་བཞག་ནས་དེ་ལས་གཞན་དུ་ཡེངས་མ་བཅུག་པ་དེ་ལ་ང་ཚོས་ཡེངས་མེད་ཀྱི་དྲན་པ་ལབ་ག་དྲན་པ། རིག་པ། དྲན་པ་འོ་དེ་ལ་སྒོམ་ལབ་རེད་ཟེར། ད་དང་པོ་དེ་ཤེས་པ་ར། ཐ་མལ་གྱི་ཤེས་པ་མ་ཡེངས་པ་ལ་སྒོམ་གྱི་གཞི་ཅན། ཕྱག་རྒྱ་ཆེན་པོའི་སྒོམ་ཟེར་ཡ་དེ། བཅས་བཅོས་མ་བྱས་པར་རང་གི་ཐ་མལ་གྱི་ཤེས་པ་ཚོ་ནང་ལ་ཁ་གསོ་ནས་བལྟས་ཡོང་བ། དེ་ལ་ཡང་དེ་ནས་བལྟས་པ་ཙམ་དེ་བལྟས་པ་ཙམ་དེ་མཐོང་བ་ཙམ་དང་རིག་པ་ཙམ་དེ་དེ་ནས་ཡེངས་མ་བཅུག་པ། དེ་ལ་ཕྱག་རྒྱ་ཆེན་པོའི་སྒོམ་ཟེར་བཀའ་བརྒྱུད་གོང་མ་རྣམས་ཀྱིས་དེ་ལ་བཤད་ཀྱི་རེད་ཟེར་ད། ཨ་ཡ། ཐ་མལ་གྱི་ཤེས་པ་ནི་སེམས་ཀྱི་རང་བཞིན་ཟེར། ད་ཐ་མལ་གྱི་ཤེས་པ་ཟེར་ཡ་དེ་ང་ཚོ་མི་སྡུག་ག་འདྲ་བོ་དང་དེ་ཚོ་གོ་ཡ་ཡོད་མ་རེད། སེམས་ཀྱི་གནས་སྟངས་གཤིས་ལུགས་ག་རེ་ཡིན་པ་བསྒྱུར་བཅོས་མ་བཏང་བ་དེ་ལ་ལབ་རེད་ལ་ཡིན་པ། དེ་རེད། སེམས་ཐ་མལ་གྱི་ཤེས་པ་ནི་སེམས་ཀྱི་རང་བཞིན་སམ་བབ་ཀྱི་གནས་ལུགས་ཅི་འདུག་དེ་ག་ཡིན་ཟེར། སེམས་ཁོ་རང་གི་གནས་ལུགས་གཤིས་ཀ་གང་ཡིན་པ་དེ་བསྒྱུར་བཅོས་བྱས་མ་བཞག་པ་དེའི་གི་མིང་རེད་ཟེར། མ་གཏོགས་ཡང་ང་ཚོ་ད་ལྟ་འཕྲོ་ནས་འཇོག་འགྲོ་རོགས། འདི་འདྲ་ཞིག་བཅོས་བཞག་པ་ཡོད་མ་རེད། དེའི་དོན་དག་ཡིན་ཟེར། ད་འདི་དཔེ་རིག་འཛིན་ཆོས་གྲགས་ཀྱིས་ཡག་པོ་བཤད་དེ་ལས། དེ་ནས་ཕྱག་རྒྱ་ཆེན་པོ་སྒོམ་ཟེར་ཡ་དེ་གང་ཟེར་ན་ཐ་མལ་གྱི་ཤེས་པ་མ་ཡེངས་པ་ཙམ་གྱིས་བཞག་པ་དེ་རེད། གཞན་དག་སྒོམ་ཡ་གལ་ཡག་མ་རེད། སྟོང་པ་དང་མི་སྟོང་པ་ལ་སོགས་པ་ཅི་ཟེར་ཡ་ཡོད་མ་རེད། དེ་རེད། ཐ་མལ་གྱི་ཤེས་པ་ཁོ་རང་གང་རེད་ཟེར་དུས་སེམས་ཉིད་ངོ་བོ་མ་བཅོས་པ་དེ་རེད། དེ་སྟེང་ན་ཡ་གལ་གལ་ལ་གལ་དགོས་མ་རེད་ད། ཁོ་ཚོ་ཉམས་མྱོང་ཤེས་ཡོན་ཡོད་པ་དེ་ནི་ཉམས་མྱོང་ཡོད་ར། ཐ་མལ་གྱི་ཤེས་པ་ནི་སེམས་ཀྱི་རང་གཤིས་སམ་བབ་ཀྱི་གནས་ལུགས་ཅི་འདུག་དེ་ག་ཡིན་ཟེར་ཏེ། དེ་མ་གཏོགས་གཞན་དག་ཡོད་མ་ར་ཡིན་ཏེ། དེ་ལ་སྤང་བླང་དགག་སྒྲུབ་བཅས་བཅོས་ཟེར་ན་ཟེར། མ་བཅོས་པ་དེ་ཐ་མལ་ཤེས་པ་ཡིན་ན་སྤངས་ན་བཅོས་ར། བླངས་ན་བཅོས་ར། ཕར་དགག་ན་བཅོས་ར། ཚུར་སྒྲུབ་ན་བཅོས་ར། ཚང་མ་བཅོས་རེད་ཟེར། དེ་ལ་སྤང་བླང་དགག་སྒྲུབ་བཅས་བཅོས་ཟེར་ན་ཐ་མལ་གྱི་ཤེས་པའི་གཤིས་བབས་སུ་མི་འགྲོ་བ་ཟེར་རོ། ཅེས་བཅོས་ནས་སྟོང་པ་མ་ཡིན་པ་ལ་སྟོང་པ་བཟོས། དེ་ནས་གཟུགས་མ་ཡིན་པ་ལ་གཟུགས་བསྒྱུར། ཡང་ན་གཟུགས་དེ་སྟོང་པ་ལ་བསྒྱུར་བ་ན་གི་ཚུལ་དེ་ཆགས་ཀྱི་མ་རེད། སེམས་ཁོ་རང་གི་གནས་ལུགས་ཅི་འདུག་རང་བཞིན་ག་རེ་ཡིན་པ་དེའི་ངོ་ལ་ཡ་རེད་ཟེར་འགྱུར་ཟེར་རོ་ཟེར། ཡིན་ཏེ་ཟེར། དམ་བཅས་དེ་ཟེར་ན་འཇུག་གི་མ་རེད་ཟེར། རྒྱུ་མཚན་གོ་ཟེར་རོ། དེས་ན་སེམས་ཀྱི་རང་བབ་ཅི་འདུག་ཟེར། སེམས་ཁོ་རང་གི་རང་སྣང་ཅི་འདུག་པ་ག་རེ་འདུག་པ་དེ་རང་བབ་ཅི་འདུག་ཅི་སྣང་ཟེར། འདི་ཅི་འདུག་ཟེར་ཡ་དེ་གནས་སྟངས་རེད། ཅི་སྣང་ཟེར་ཡ་དེ་ཁོ་རང་རྣམ་རྟོག་ཀྱང་སྣང་འཕྲོ་ནས་འཕྲོ་བཅུག་འཕྲོ་བཅུག་པ་དེའི་གི་ངོ་བོ་ལ་ལྟོས་ཤོག་དེའི་གི་རང་ངོ་ཤེས་པ་དེ་མ་བརྗེད། ད་ག་རང་ཕྱག་རྒྱ་ཆེན་པོའི་སྒོམ་ཡིན། མ་གཏོགས་རྣམ་རྟོག་མ་འཕྲོ་ནས་བསྡད་བསྡད་པ་དེ་སྒོམ་ཡིན་པ་ཞིག་ལ། རྣམ་རྟོག་འཕྲོ་བསྡད་པ་དེ་སྒོམ་ཡིན་པ་ཞིག་མིན་པ་ཞིག་ཡོད་མ་རེད་ལབ། ད་ལས་དེ་ནས་དེ་ཚོ་ཐམས་ཅད་བྱང་ཚར་བ་ལ་ཡང་ཧམ་པ་ཆེ་བོ་ཅན་ཞིག་ཡོད་རོགས། ཨོ་དཀོན་མཆོག་གི་ཁོང་བླ་མ་ཡག་པོ་རེད། བྱང་ཚར་བ་བརྩོན་འགྲུས་དྲག་པོ་རེད། དེས་ན་ནི་སྒོམ་མ་མོ་ཅི་མ་ནི་ཅིག་ཟེར་ཡ་དེས་ན་ནི་དཔེ་ཡག་པོ་གང་ད་ལས། དེ་ང་ཁྱིམ་པ་དང་རྒྱུས་ཞེ་དྲག་རང་དང་མེད། དཀར་གཙང་གི་ས་ཆེན་དེ་ཚོ་མང་པོ་ཞིག་ཨོ་ཟེར་མེད་ད། ས་ཆེན་ད་གཟའ་མགོ་ནས་ཞོར་ཐེངས་མ་གཅིག་ཡིན་ན་གཉིས་གཅིག་ཞུས།